ད་ང་ཚོ་དང་པོ་ཐོག་མ་དེ་ལ་ང་ཚོ་དེ་རིང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་འདི་འདྲ་བྱས་ནས་ད་རེས་བོད་དོན་གོ་རྟོགས་ཀྱི་གཏམ་གླེང་གི་ལས་རིམ་དེ་ལ་འདི་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ལས་ཀྱི་སྣེ་མོ་མང་པོ་ཞིག་ཕེབས་ཤག་དེ་ག་ནང་བཞིན་གྱི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་གང་མང་ཞིག་ཕེབས་ཤག་ཚང་མ་ལོག་ལ་ངེད་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་གྱི་ཚབ་ཞུས་ནས་ཚང་མ་ལོག་ལ་ཐུགས་རྗེ་གནང་ཟེར་ལ་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་དེ་རིང་གི་གཏམ་གླེང་གི་ལས་རིམ་འདི་མ་དངོས་སུ་ཅིག་དབུ་འཛུགས་མ་ཞུས་སྔོན་ལ་ངས་གཏམ་གླེང་འདི་བྱེད་དགོས་ཡ་རྒྱུ་མཚན་དང་དགོས་པ་གི་ཐོག་ལ་དེ་ངོ་སྤྲོད་བིག་ཅིག་ཞུས་ན་རེད་བསམ་སོང་། འདི་འདི་འདྲའི་ཆགས་བསྡད་ཤག་ང་ཚོའི་གི་སྤྱིར་བཏང་ནམ་རྒྱུན་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་ཟླ་བ་གཅིག་ནང་ལོགས་ལ་ཉུང་མཐའ་ལ་ཐེངས་མ་གཉིས་ལ་ང་ཚོའི་གི་བོད་དོན་གོ་རྟོགས་ཀྱི་གཏམ་གླེང་གི་ལས་རིམ་ལ་ནི་འདི་གི་བརྗོད་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོའི་གི་ག་ཞུ་དགོས་རེད། བོད་ཀྱི་ཐོག་ལ་བོད་མཁས་པ་རེད། ཨ་ནི་ནང་བཞིན་བོད་ཀྱི་ལོ་རྒྱུས་སྨྲ་བ་རེད། དེ་ག་ནང་བཞིན་ཨ་ནི་ཉམས་ཞིབ་པ་དེ་འདྲས་གང་མང་ཅིག་ད་འདིའི་ནང་ལོགས་ལ་བོད་པ་ཡིན་ན་འགྲིག་གི་རེད། ཡང་ང་ཚོ་བོད་པ་མ་ཡིན་པའི་ཡང་དེ་འདྲས་ཀྱི་མི་ཡང་མཁས་དབང་དེ་འདྲ་མང་པོ་འདུག་དེ་འདྲས་ཡིན་ན་ང་ཚོ་གི་མགྲོན་ཤོག་ཕུལ་བྱས་ན་འདི་འདྲས་བྱས་ནས་ལས་རིམ་འདི་བསྐྱངས་ནས་འགྲོ་བསྡད་ཡོད་ཟེར་ན་ཞུ་ཡ་ཡིན། དེ་རིང་དམིགས་བསལ་ང་ཚོའི་གི་ལས་རིམ་ལ་གཏམ་གླེང་བ་ཨ་ནི་ཆབ་སྲིད་བཙོན་ཟུར་རྒན་འཇིགས་མེད་ལགས་དེ་ཕེབས་བསྡད་ཡོད། འདི་ཚེ་སོང་ཙང་ང་ཚོས་འདི་ཅིག་ག་ལ་གལ་ཆེ་དོན་ཆེན་བརྩིས་བྱས་ནས་ཨ་ནི་སྲི་ཞུ་བ་ལས་བྱེད་ཚང་མ་ལ་ཅིག་འདི་འདྲས་བྱས་ནས་ང་ཚོ་ནམ་རྒྱུན་ནས་ང་ཚོའི་གཏམ་བཤད་འདི་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་ཚོགས་ཁང་ཆུང་ཆུང་ཅིག་ཡོད་རེད། འདི་ནང་ལོགས་ལ་ཏིག་འདི་འདྲས་བྱས་ནས་ལས་རིམ་བསྐྱངས་ནས་འགྲོ་བསྡད་ཡོད་རེད། དེ་རིང་ཡང་དམིགས་བསལ་ང་ཚོ་དེ་གཏམ་གླེང་བ་དེ་ང་ཚོ་ཆབ་སྲིད་བཙོན་པ་ཅིག་ཡིན་དུས་ཙམ་པ་བོད་ནང་ལོགས་ལ་དངོས་གནས་ཀྱི་དཀའ་སྡུག་ད་ཅིག་བོད་མི་དེ་ཚོ་རེད། ཨ་ནི་ཆབ་སྲིད་བཙོན་པ་དངོས་གནས་ཀྱི་ཁ་ཡོད་ལ་ཕ་གི་དཀའ་སྡུག་དང་དེ་ནས་མང་པོ་ཞིག་མྱངས་འགྲོ་དུས་ཙམ་པ་འདི་ཚོ་ཚང་མ་ཡང་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཚང་མ་གི་མཁྱེན་རྟོགས་བྱུང་ན་ཡང་ནམ་རྒྱུན་གྱི་ང་ཚོ་ལས་ཀ་བྱེད་སྟངས་རེད། ཅིག་གང་ཅིའི་ཐོག་ལ་ཕལ་ཆེར་ཁྱད་པར་ཤུགས་ཆེན་པོ་ཞིག་བཟོ་གི་རེད་བསམ་བྱས་ནས་ང་ཚོ་ཡི་ད་ལན་འདི་ལ་ཨ་ནི་ཁོང་དྲུང་ཆེ་ལགས་རེད། ཨ་ནི་ཁོང་བཀའ་བློན་ལ་ཨ་ནི་ཡར་ཞུས་ནས་ཨ་ནི་བཀའ་དྲུང་ཡིག་ཚང་ལ་འདི་འདྲས་བྱས་ནས་མ་ག་ལབ་དགོས་རེད། བཀའ་འཁྲོལ་ཐོབ་སྐྱོར་ཞིག་རེད། ཨ་ནི་འདི་འདྲའི་ཆ་དེ་ཡོད་ཟེར་ན་ཞུ་ཡ་ཡིན། ད་ངེད་ཀྱི་དུས་ཚོད་མང་པོ་བཀག་མ་འོ་ད་ནས་ངེད་ཀྱི་དེ་རིང་གཏམ་གླེང་རྒན་འཇིགས་མེད་ལགས་ཀྱི་ཐོག་ལ་ངོ་སྤྲོད་ཐུང་ཐུང་ཞུ་དགོས་བསམ་སོང་། རྒན་འཇིགས་མེད་ལགས་ཡིན་ན་ཐོག་མ་ཁ་སང་སྐྱེས་ཡུལ་དེ་ད་ལྟ་མདོ་སྨད་ཨ་མདོ་ཕྱོགས་ལ་རེད་ཤག་ཨ་མདོ་མགོ་ལོག་འདི་ནས་2008ལོ་ལ་རྒན་ལགས་ཅིག་རྒན་ལགས་ཀྱི་ཕྱག་རོགས་རེད། ད་ལྟ་དོན་གྲུབ་དབང་ཆེན་ལགས་མཉམ་དུ་ཨ་ནི་བོད་ནང་གི་བོད་མི་ཚོ་ལ་བཅར་འདྲི་བྱས་པའི་ཐོག་ནས་ཨ་ནི་དངོས་བྱུང་གློག་བརྙན་འདི་བརྗོད་གཞི་འདི་འཇིགས་བྲལ་ལབ་ཞིག་འདུག་འདིའི་ཐོག་ལ་དངོས་བྱུང་གློག་ཐུང་ཐུང་ཅིག་བཟོས་ཤག་འདིའི་གི་དོན་གཉེར་བྱས་ནས་ཨ་ནི་2008ཀྱི་ཟླ་བ་3པའི་ཚེས་23ཉིན་ལ་ཨ་ནི་དེ་ད་ག་ལབ་དགོས་རེད། ཕའི་ས་གནས་ཀྱི་རྒྱ་མི་དམག་མི་གིས་འཇུ་བཟུང་བྱས་བྱས་ནས་ཨ་ནི་འདི་ནས་བྱས་ནས་ཨ་ནི་ལོ་འདི་གི་སྤྱི་ཟླ་10པའི་ཚེས་15བར་དུ་རྒན་ལགས་བཀག་ཉར་དེ་འདྲ་བྱས་ཤག་འདིའི་བརྒྱུད་རིམ་ནང་ལོགས་ལ་ཅིག་ཁྱོན་བསྡོམས་ཨ་ནི་ཟླ་བ་6དང་ཉི་མ་22ཅིག་ད་ག་ལབ་དགོས་རེད། བཀག་ཉར་བྱས་ནས་འདིའི་ནང་ལོགས་ལ་ཅིག་དཀའ་སྡུག་མང་པོ་ཞེ་པོ་ཅིག་ད་སྡུག་སྦྱོང་བཏང་ཡ་རེད། མནར་སྦྱོང་བཏང་ཡ་མང་པོ་ཞེ་པོ་ད་ངས་འདི་ཚོ་ཞིབ་ཚགས་དེ་ཞུ་མ་དགོས་ཤིག་རྒན་ལགས་ཀྱིས་ག་ལེ་ག་ལེ་ཕལ་ཆེར་མ་ཞུ་བསམ་གྱི་འདུག་དེ་འདྲའི་བྱས་ནས་ཅིག་བྱུང་ཤག་འདིའི་རྗེས་ལ་ཨ་ནི་ཕྱིས་སུ་2009ལོ་ལ་ཡང་བོད་ཟླ་2པའི་ཚེས་16ཉིན་ལ་ཡང་འགོ་ནས་སླར་ཡང་རྒན་ལགས་ཡང་ཅིག་འཇུ་བཟུང་བྱས་ཤག་ད་འཇུ་བཟུང་བྱས་གཙོ་བོ་ཁོང་ཚོ་གི་དོན་རྐྱེན་འདྲ་བོ་དེ་ག་རེ་ཟེར་ཅིག་ཉེས་འཛུགས་བྱས་འདྲ་བོ་དེ་ཚོ་རྒྱལ་ཁབ་གསང་བ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་ད་རྒྱལ་ཁབ་ལ་དེ་བོད་ནང་ལོགས་ལ་ར་བོད་རྒྱལ་ཁབ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་བྱས་ནས་ཨ་ནི་ཕྱི་ལོགས་ལ་ཁྱབ་སྤེལ་བཏང་ཟེར་ནས་དེ་འདྲས་བྱས་ནས་ཡང་འགོ་ནས་སླར་ཡང་ཅིག་འཇུ་བཟུང་བྱས་ཤག་ཨ་ནི་འདི་ནས་2012ལོ་ལ་ཡང་སྤྱི་ཟླ་9པའི་ཚེས་22ལོར་ཡང་འགོ་ནས་སླར་ཡང་ཅིག་ཡང་ད་ལྟ་བསང་ཆུ་རྫོང་གི་ཉེན་རྟོག་པས་ཡང་འཛིན་བཟུང་འགོ་ནས་ཅིག་བྱས་ཤག་དེ་དུས་སྐབས་སུ་ལ་ཉེས་འཛུགས་ཀྱི་གཙོ་བོ་འདྲ་བོ་དེ་བོད་ས་ཡོངས་རྫོགས་ལ་ཨ་ནི་མེ་སྲེག་གི་དོན་རྐྱེན་བྱུང་ཡ་དེ་ཨ་ནི་རྒན་ལགས་ཁོང་ཚོ་གིས་ད་ག་ལ་བཀོད་འདོམས་བྱས་པ་རེད་ཟེར་ལ་དེ་འདྲས་ཀྱི་ཡང་ཅིག་ག་ལ་བར་ད་ག་ལ་བར་རྒྱུ་མཚན་ལ་དྲངས་བྱས་ཡང་འགོ་ནས་ཅིག་འཇུ་བཟུང་བྱས་ཤག་ཨ་ནི་མཐའ་མ་འདི་ལ་ད་རྒན་ལགས་2014ཟླ་བ་5པའི་ཚེས་18ཉིན་ལ་ཨ་ནི་རྒན་ལགས་ཕ་ནས་ཅིག་ད་བོད་ནང་ལ་བྲོས་བྱོལ་བྱུང་བྱས་འདི་བཙན་བྱོལ་ལ་གཞི་ནས་ཅིག་ཡོང་ཐུབ་པ་རེད་བྱུང་ཤག་ད་འདི་བརྒྱུད་རིམ་ངེད་ཀྱིས་དཔེ་ཆུང་ཆུང་ཐུང་ཐུང་ཞུས་བཞག་ཡོད། འདི་གཙོ་བོ་འདིའི་ནང་ལོགས་དཔེ་ཞེ་པོ་འདི་རེད་ཤག་ག་ལ་དཀའ་སྡུག་མང་པོ་ཞེ་པོ་མྱངས། ད་འདི་ཞིབ་ཚགས་འདི་རྒན་ལགས་ཀྱིས་མ་འདི་གནང་གི་རེད་ཞུ་ཡ་ཡིན། ཨ་ནི་གཏམ་གླེང་གི་ད་དུས་ཚིགས་འདི་ངས་བིག་ཅིག་ཞུས་ན་ཨ་ནི་རྒན་ལགས་ཀྱིས་གཏམ་བཤད་གནང་ཡ་འདི་ཅིག་སྐར་ཆ་50ཅིག་གནང་གི་རེད། འདིའི་རྗེས་ལ་ཨ་ནི་རྣམ་པ་ཚོ་ནས་དྲི་བ་དྲིས་ལན་ཡོད་ན་སྐར་མ་20བཞག་ཡོད། ཨ་ནི་འདི་འདྲས་འགྲོ་ཅིང་། ཨ་ནི་ད་ངེད་ཀྱི་དུས་ཚོད་མང་པོ་བཀག་མ་འོ་ཐོག་ནས་དེ་རིང་གི་གཏམ་གླེང་རྒན་འཇིགས་མེད་ལགས་ནས་དེ་རིང་གཏམ་བཤད་ཀྱི་བརྗོད་གཞི་ཐོག་ལ་མ་དབུ་འཛུགས་གནང་རོགས་གནང་ཟེར་ལ་ཞུ་ཡ་ཡིན་གྱི་ལགས། ལགས་སོ། ཐུགས་རྗེ་གནང་། ཐོག་མར་སྤྱི་ནོར་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས་ད་འདིར་ཕེབས་པ་ནས་རང་གཞུང་གི་དྲུང་ཆེ་རྣམ་པ་དང་དེ་ནས་ལས་བྱེད་སྤྱི་འཐུས་མང་པོ་ཞིག་ཕེབས་འདུག་དེ་དུས་དམིགས་བསལ་ང་དེ་རིང་གཏམ་བཤད་ཀྱི་ཅིག་གཏམ་བཤད་བྱེད་ཡག་གི་ཕྱིར་ན་ཅིག་བསམ་བློ་འདྲ་བོ་ར་ དམིགས་བསལ་ཀུན་སློང་རོ་ར་ད་བཟུང་མེད། དེ་རིང་འདི་ངས་ག་རེ་རོ་ཅིག་ཀུན་སློང་བཟུང་ཡོང་ཟེར་ན། རྣམ་པ་ཚོ་ཚང་མ་ང་རང་ངོས་ནས་ཧ་ཅང་གི་བརྩི་བཀུར་ཞུ་དགོས་ས་གི་ལས་བྱེད་མཛད་གཙོ་རྣམ་པ་ཡིན་ན་ར་རེད། ལས་བྱེད་རྣམ་པ་ཡིན་ན་ར་རེད། རྒན་གཞོན་སུ་དང་སུ་ཡིན་ན་རང་གཞུང་གི་ལས་བྱེད་ཚོའི་ཆ་ནས་སེམས་ཀྱི་ནང་ནས་གུས་བརྩི་གུས་འདུད་བྱེད་ས་གི་མི་སྣ་ཏག་ཏག་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ད་ང་རང་བོད་ན་ཡོད་དུས་དང་ལས་ཀ་ལས་ནོ་ཟེར་དགོས་ན་ར་ད་ཅིག་རང་གི་བོད་པ་ཟིག་ཡིན་པའི་ཕྲག་ལ་བབས་པའི་འོས་འགན་འགན་འཁྲི་ཅུང་ཙམ་ཟིག་སྲི་ཞུ་ཅུང་ཙམ་ཟིག་སྒྲུབ་པ་དེ་ཚོ་ཅིག་རྣམ་པ་ཚོ་ལས་བསྡོམས་ཀྱི་ཚུལ་དུ་ཅིག་སྙན་སེང་ཟིག་ཕུལ་ཡག་རྩིས་འགྲོ་རྒྱབ་ཡས་བྱུང་བ་ཡིན། དེ་རིང་གཏམ་བཤད་གྲ་དེ་འདྲའི་རྩ་བ་རང་ནས་མིན། དེ་དུས་རྣམ་པ་ཚོ་ཅིག་གཏམ་བཤད་བྱས་ནས་ཅིག་དམིགས་བསལ་གྱི་ང་ཁ་ནང་ན་ལོན་གཏོང་ཡ་དང་དེ་འདྲའི་རྩ་བ་རང་ནས་ཡོད་མ་རེད། དེ་དུས་ད་རང་ང་རང་གི་ངོས་ནས་རྣམ་པ་ཚོ་ད་གུས་ཞབས་དང་ལྡན་པའི་སྒོ་ནས་འཚམས་འདྲི་ར་ཞུ་བདེ་ལེགས་ཞུ་ཡིན། ད་གི་ད་ལྟ་གོང་ནས་མདོ་འཛིན་པ་གིས་གསུངས་པ་ནང་བཞིན་རེད། ང་རང་ཡིན་ན་སྐྱེས་ས་དེ་མདོ་སྨད་མགོ་ལོག་ག་ཤི་སེར་རྟ་གི་ལྷོ་མཐའ་གི་ད་འབྲོག་ཁྱིམ་དཀྱུས་མ་ཟིག་ནས་འཚར་ལོངས་བྱུང་བ་རེད། ད་འཚར་ལོངས་ཀྱི་བརྒྱུད་རིམ་དེ་ཡིན་ན་རྒྱ་ནག་དམར་གཞུང་གི་ཧ་ཅང་གི་དམ་དྲག་གི་སྒོ་ནས་ད་ང་ཚོ་མདོ་སྨད་མགོ་ལོག་ག་ཤི་སེར་རྟ་ཁེར་རོ་མ་རེད། བོད་ས་ཡོངས་རྫོགས་དམ་དྲག་བྱེད་ཀྱི་གནས་སྐབས་ཟིག་ང་རང་དེ་སྐྱེས་རེད། དེ་ནས་ད་ང་རང་གི་སྐྱེས་ད་འཚར་ལོངས་ཀྱི་བརྒྱུད་རིམ་ཟེར་དགོས་ན་ཆོག་གི། དེ་ནས་ད་ཅིག་རྒྱ་ནག་དམར་པོའི་གདུག་རྩུབ་ཁོ་ནའི་འོག་ནས་ཁྱིམ་ཚང་ནང་མི་ཡིན་ན་དེ་འདྲའི་གི་ཅིག་ད་ཕ་དང་པཱ་ལགས་དང་ཨ་མ། དེ་ནས་ཨ་ཁུ་དང་ཨ་ཞང་། དེ་ཚོ་ཚང་མ་དཀའ་སྡུག་གང་མང་གི་འོག་ནས་ཡོང་ནས་དེ་འདྲའི་ཁྱིམ་ཚང་ནང་མི་ཟིག་ནས་ང་སྐྱེས་རེད། ང་རང་ཡིན་ན་དེ་ད་ཅིག་དྲ་ངོ་ག་ཟིན་པ་ནས་ཙང་ནས་རྒྱ་ནག་ལ་ཞེན་ནས་འདར་ནས་སྒོ་ནས་དེ་འདྲའི་གི་གནས་སྐབས་ཟིག་ནས་འཚར་ལོངས་བྱུང་བས་ད་ལོ་རབས་80་པའི་ཅིག་གུ་ཡངས་གི་ད་ཅིག་དུས་ཚོད་ཅུང་ཙམ་ཟིག་ཡོད་བར་དུ་ད་དེ་འདྲའི་བྱས་ནས་ཡོང་བ་རེད། ད་གུ་ཡངས་གི་དེ་ཅིག་དེ་དུས་ཚོད་ཅུང་ཙམ་གི་ད་སིམ་རིག་གི་ཉི་མ་ལྟ་བུ་དེ་ཚོ་ཡོད་ནས་སྐབས་འདི་ད་རང་ཉིད་ཡིན་ན་ཆུང་ཆུང་སྐབས་ནས་ད་ཅིག་གཟན་ཤམ་གོན་པ་ལ་དགའ་བོ་འགྲོ་ཡོད། དེ་ནས་ཅིག་ནང་མི་དེ་ཚོ་ན་ཕ་མ་དེ་ཚོ་དེ་ཅིག་ད་ཅིག་དགའ་བོ་བྱེད་གི་འདུག་དེ་ནས་ད་ཡང་གཞན་པ་གི་ཨ་ཞང་དེ་ཚོ་དེ་ཅིག་ད་གཟན་ཤམ་གོན་པ་ཁོ་ན་མ་རེད། དེ་ཅིག་གྲྭ་པ་ཟིག་བྱས་ན་དེ་བརྒྱུད་རིམ་དཀའ་ལས་ཁག་པོ་མང་ཡོད་རེད། དེ་ནས་གཟབ་གཟབ་བྱས་ཟིག་ལོ་གཅིག་དང་གཉིས་ཟིག་དེ་འདྲའི་ཁོང་ཚོས་དེ་ཚོ་བཀག་སོང་། རྗེས་ནས་ཨ་ཞང་གི་བཀའ་འཁྲོལ་ཐོབ་ནས་ད་གྲྭ་པ་བྱས། གྲྭ་པ་བྱས་ནས་ང་ཚོ་ཕ་ཡུལ་ནས་དེ་ཚོ་ད་དེ་ནས་ད་ཨ་མདོ་བཀྲ་ཤིས་སྒོ་མང་ད་བླ་བྲང་བཀྲ་ཤིས་འཁྱིལ་ང་སློབ་གཉེར་བྱེད་གི་ཡོང་བ་ཡིན། བླ་བྲང་དགོན་པ་དེ་དེ་རེད། ད་འདི་ནས་ང་རང་ད་དགོན་པ་འདི་ནས་ལོ་ཕལ་ཆེར་20 30་དེ་འདྲ་ཟིག་ད་2012་བ་ཚེ་ང་རང་འདི་ནས་བསྡད་ཡིན། དེ་བྱས་ནས་ད་དེའི་ཞོར་ར་སློབ་གཉེར་གྱི་ཞོར་དུ་ལོ་རབས་90་པའི་ནང་ནས་ཅིག་ད་བོད་དོན་གྱི་ལས་ཀའི་ཕྱོགས་ལ་འགོ་འགྲོ་ཙམ། ད་ལས་ཀ་ཞེ་པོ་བྱེད་ཐུབ་གོ་མ་རེད། ད་དེ་སྐབས་ད་ཅིག་རང་རང་གི་ད་ཅིག་ཡི་གེ་སྦྱར་ཡ་དང་ཡི་གེ་གསབ་ཡ། ད་དེ་ཚོ་ད་རོགས་པ་ཁ་ཤས་དང་མཉམ་དུ་དེ་བྱས་ནས་དེ་ག་ལོ་ར་ལོ་ཆུང་ཆུང་རེད། འོ་དེ་བྱས་ནས་ད་ག་ད་དེ་མུ་མཐུད་ནས་ཅིག་ད་ལས་ཀ་བྱེད་ཡ་འགྲོ། ད་མུ་མཐུད་ནས་མ་བཏང་ང་ལས་ཀ་ཅིག་ལོ་རེ་ལོ་རེ་ད་ང་ཚོ་ཅིག་བསམ་བློ་གི་ཆ་ཅིག་ད་ཅིག་ཡར་རྒྱས་འགྲོ། དེ་ནས་ཅིག་མཐུན་རྐྱེན་ད་ཅིག་ཡང་ཅིག་བརྡ་འཕྲིན་ད་དེ་ཚོ་ལོ་རེ་བཞིན་གི་ཡར་རྒྱས་འགྲོ་སོང་གི་སོང་གི་སོང་གི་ད་2000་ཐམ་པ་ནས་ད་དུས་རབས་21་པ་གི་འགོ་དེ་ཐོན་རེད། དུས་རབས་21་པ་གི་ད་སྐབས་དེ་ནས་ད་ང་ཚོ་ཡང་ཅིག་འཕྲུལ་ཆས་ཟེར་དགོས་ན་གློག་ཀླད་གི་ཡང་རྩིས་འཕྲུལ་གི་ད་འདི་ཕྱོགས་འདི་ནས་དེ་དང་མཐུན་རྐྱེན་འགྲོ་སྦྱར་ནས་ཡང་ཅིག་ཡི་གེ་ཅིག་གཏག་ཡ་ཡིན་ན་ར་རེད། ཅིག་བརྙན་འཁོར་སྤྲད་ད་དེ་ཚོ་ཚང་མ་གི་ལས་ཀ་སྟེང་ནས་ལས་ན་ཡིན་ན་རེད། ད་དེ་ཚོ་ཚང་མ་ཅིག་རང་རང་གི་བ་ཚོད་ཐུབ་ཚོད་འགྲོ་ཅིག་བྱས་ནས་2006་ཟིག་བ་ཚད་ཡོང་བ་རེད། ད་2006་གི་ལོ་དེ་ད་ངའི་རོགས་པ་དོན་གྲུབ་དབང་ཆེན་ད་ང་གཉིས་ངོ་ཤེས། ངོ་ཤེས་ནས་ང་ཚོའི་ལས་ཀ་དེ་བྱེད་ཡག་གི་དེ་འགོ་ཐོག་མར་དེ་བརྩམས་ཡིན། དེ་ནས་ད་2007་གི་ལོ་དེ་ལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཨ་རིའི་གསེར་གྱི་རྟགས་མ་དེ་ཕུལ་དུས་སྐབས་རེད། ང་ཚོ་དེ་ནས་ད་ཅིག་བླ་བྲང་ས་ཆ་ནས་ན་དེའི་སྐབས་དེ་ལ་ད་ངའི་འགོ་ཅིག་སྣེ་ཁྲིད་དང་ནེར་དུ་མོ་བཞག་གི་མེད། བླ་བྲང་ས་ཆ་ནས་ན་དེའི་སྐབས་དེ་ལ་ད་བོད་ཕྱི་ནང་གཉིས་ཆ་གི་ཕལ་ཆེར་བྱུང་མ་མྱོང་བ་གི་དེ་འདྲའི་གི་ཅིག་དེའི་ཉི་མ་དེ་ལ་མཛད་སྒོ་ཤུགས་ཆེན་པོ་ཟིག་གནང་བ་རེད། ཆོས་ཕྱོགས་ཀྱི་ཡིན་ན་ཉིན་གང་བོ་ད་དགོན་པ་གི་མང་ཇ་དང་དེ་ནས་གྲྭ་ཚང་སོ་སོ་གི་ཞབས་བརྟན་རུབ་ཡ། དེ་ནས་ལྷ་ཁང་གསེར་ཁང་སོ་སོའི་ནང་སྟོང་མཆོད་ཕུལ་ཡ། ད་མཆོད་མཇལ་འགྲོ་ཡ་གི་ད་དུས་ཚོད་གཉིས་གསུམ་ཟིག་བ་ཚད་ད་ ད་ནངས་མོ་ནམ་ལངས་ནས་དེ་ཉི་མ་དེ་ད་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་རེད། དེ་རྗེས་ནས་ད་ཅིག་འཛིན་གྲྭ་འཛིན་གྲྭ་གི་ཐུགས་སྤྲོ་འདྲ་བོ་ཡིན་བྱས་ནས་ད་སོ་སོ་སོང་། དེའི་ནུབ་མོ་མཚན་གྱི་དུས་ཚོད་10་པ་ནས་ང་ཚོས་གྲ་སྒྲིག་འགྲོ་ཤེས་ཡོན་གྱི་ད་ཅིག་དེ་གོ་སྒྲིག་བྱས་ནས་ཅིག་ཡོད་མ་རེད། མི་མང་གི་ངོས་ནས་གྲྭ་མང་གི་ངོས་ནས་དུས་ཚོད་10་པ་ལ་ང་ཚོས་ད་དེ་ཤོག་སྦག་ཟེར་གི་ར་དེ་ནམ་མཁའ་རྒྱག་ཡ་བཟོ་ནོ་དེ། ཨོ་དེ་རྒྱག་ཡ་གི་རྩིས་རྒྱབ། དེ་ཡིན་དུས་ད་ང་ཚོ་དུས་ཚོད་10་ནས་བརྒྱབ་ན་དུས་ཚོད་12་ཡར་མར་ང་ཚོ་བོད་ནང་གི་དུས་ཚོད་12་ཡར་མར་དེ་ལ་ཨ་རིའི་གསེར་གྱི་གཟེངས་རྟགས་དེ་ཕུལ་ཡ་གི་དུས་ཚོད་གཏན་འཁེལ་འདུག་དེ་ནས་ང་ཚོས་ཐད་གཏོང་གི་བི་ཨོ་སང་བལྟས་ན་ཕལ་ཆེར་ད་ཏག་ཏག་དུས་ཚོད་2་ཙམ་ང་ཚོ་ད་ཅིག་ཤོག་སྦག་རྒྱག་ཡ་གི་ཕལ་ཆེར་ད་ཅིག་འདང་ས་རེད་ཟེར། ད་མང་མང་གི་ད་ཅིག་གྲ་སྒྲིག་ཡིན་ནོ་ཧ་ལས་པ་རེད། རྒྱ་ནག་གི་འཛིན་གྲྭ་གཉིས་དང་ད་ཅིག་ཚོགས་པ་ཁ་ཤས་ཟིག་གི་འདི་ཤོག་སྦག་དེ་མ་ནི་བང་གར་ཐང་ཟེར་ས་དེ་ནས་ཉེན་རྟོག་པས་འཕྲོག་སོང་བ་རེད་མ་གཏོགས་ཕལ་ཆེར་ལག་འགྲམ་འགྲོ་ཆུང་བའི་དགོན་པའི་ནང་སླེབས་དོ་ནི་གནས་སྐོར་དུང་ཟེར་རེད། དེ་ཅིག་ང་ཚོ་དེ་ཉི་མ་དེ་ང་ཚོ་གྲ་སྒྲིག་ཨང་གསར་བྱས་དེ་ནས་ད་འཛིན་གྲྭ་འཛིན་གྲྭ་ཚོགས་པ་ཚོགས་པ་ཕ་ཡུལ་གཅིག་པ་དེ་ཚོ་ཚང་མ་མཉམ་འཛོམས་ད་རུབ་རུབ་རུབ་འགྲོ་བྱས་ནས་ད་ཐུགས་སྤྲོ་འགྲོ་བཏང་ད་ཟ་གི་ཁ་ལག་འགྲོ་ཅིག་མཉམ་དུ་ཟ་གི་སོང་། དེ་ཅིག་དེ་སྐབས་དེ་ལ་ད་གཅིག་གི་ཆ་ཁ་པར་བཏང་ནས་ད་ང་ཚོའི་སྒོ་ན་ཉེན་རྟོག་པ་འདུག་ཁྱེད་རང་ཚོའི་སྒོ་ན་ཉེན་རྟོག་པ་འདུག་ཨེ་ཟེར་ད་ཅིག་ཁ་པར་ནང་ནས་དེ་ཅིག་འབྲེལ་བ་དེ་བྱས་སོང་། དེ་ནས་ང་ཚོའི་སྒོ་བཙུགས་པ་དེ་ད་ང་ཚོའི་སྒོ་ན་ཉེན་རྟོག་པ་འདི་རླངས་འཁོར་གཉིས་བཞག་འདུག་ད་ང་ཚོ་དེ་ནས་མགྱོགས་པོ་ཡར་ཡོང་དགོས་འདུག་ད་ང་ཚོ་ལྷོད་ལྷོད་བྱས་མི་འདུག་ཟེར་ད་དེ་ནས་ཁ་པར་ནང་བརྡ་བཏང་སོང་། དེ་ནས་ང་ཚོ་ཡར་ཡོང་དེ་བྱས། དེ་ནས་ཡར་ལམ་ད་དེ་བླ་བྲང་ས་ཆ་གི་ཟ་ཁང་ཟིག་ཡོད། འབྲོག་ཁྱིམ་ཚང་གི་སྒེར་གྱི་ཟ་ཁང་ཟིག་ད་སང་ནང་སོང་། ད་ང་ཚོ་ཅིག་ཁ་འགྲོ་ཚང་ནས་ཁྱེད་རང་གི་ནང་ཁྱེད་ཟ་ཁང་ནང་གི་དེ་ཉེན་རྟོག་པ་དེ་ནས་སླེབས་སོང་། དེ་རང་འཛིན་གྲྭ་སླེབས་སོང་། ཨ་ཁུ་ད་ག་རེ་ན་ཧ་གོ་མ་སོང་། དུས་ཚོད་10་ཐམ་པའི་ཐང་ཟ་ཁང་སྒོ་རྒྱོབ་མི་གཅིག་རང་ཡོང་མི་ཆོག་ཟེར་དེ་འདྲ་ཞིག་བརྡ་བཏང་སོང་། ད་ག་རེ་ཡིན་ན་ཟེར་གི། འོ་དེ་མོ་ཟེར་ནས་ད་ཚང་མ་གོ་འདུག་ཟ་ཁང་ཚང་མ་གི་དེ་མོ་བཤད་གི་འདུག་ཟེར། དེ་ནས་ད་ཡར་ཡོང་ནས་ད་འགྲིག་མི་འདུག་ཟེར། ད་ཚང་མ་གི་སྟེང་ནས་མ་གོ་ཅིག་ཀྲུའུ་ཡི་སྟེང་ནས་ད་དེ་ཅིག་སྣེ་ལེན་ནས་ཅིག་འགན་འཛིན་སྟེང་ནས་མ་རེད། ཚང་མ་གི་སྟེང་ནས་མ་གྲོས་བསམ་པ་གཅིག་མཐུན་གི་དུས་ཚོད་8་གི་སྟེང་ཟེར། ད་ང་ཚོས་ཤོག་བུ་རྒྱག་རྒྱུ་མ་གཏོགས་ཟེར་མ་ད་ཡོད་ས་མ་རེད། ཉིད་དུས་ཚོད་10་ཐམ་པའི་སྟེང་དེ་དམག་གི་ནང་འགྱེལ་ན་གང་ལྟར་ང་ཚོ་དམ་དྲག་ཟེར་ནོ་100%་རེད་ཟེར། དེ་ད་ང་ཚོ་གློ་བདེ་གློ་བར་ལ་མ་བྱས་ནས། ད་འདི་རྒྱ་ནག་གི་དྲག་ཆས་པུའུ་གི་སྒོ་ཡོང་ད་རེས་ང་ཚོས་ད་ཤོག་བུ་དེ་བརྒྱབ་རེད། ཤོག་བུ་དེ་བརྒྱབ་དུས་ད་ང་ཚོས་དང་པོ་འཆར་ད་མི་རེ་རེ་གི་བསམ་བློའི་ནང་ང་ཚོ་འཆར་གཞི་སྒྲིག་ནོ་ད་དུས་ཚོད་2་ཟིག་ད་ཕལ་ཆེར་ཤོག་བུ་རྒྱག་རྒྱུ་ཡོད་ཀྱི་རེད་བསམ་རེད། ད་དེའི་སྐབས་དེ་ལ་ད་དངོས་གནས་བསམ་ཡུལ་ལས་འདས་པ་ཟིག་ད་ང་ཚོ་བོད་ནས་ཡོང་ནི་ཟིག་ན་ཤེས་གི་རེད། ད་ཅིག་རྐང་གསུམ་འཁོར་ལོ་དེ་འདྲ་ཆེན་པོ་ལམ་ཐོག་ན་ཅིག་ཟིག་དེ་འདྲའི་ཅ་ག་ཁྱེར་ཁྱེར་དེ་འདྲ་བཟོ་ནི། འཛིན་གྲྭ་ཁ་ཤས་ཀྱིས་དེ་འདྲའི་དེ་འདྲའི་སྐད་དེ་ཁྱེར་འོང་དུས་གང་རེ་གང་རེ་བྲེལ་ལས་སླེབས་སོང་། ད་དེ་ཅི་དེ་བ་གི་དུས་ཚོད་ཅིག་ལ་རྒྱག་ཡག་གི་ཕྱིར་ན་བ་གི་དུས་ཚོད་ཀྱི་ཡོང་གི་མི་འདུག་ད་དེ་འདྲ་ཟེར། དེའི་སྐབས་དེ་ལ་ཡང་ང་ཚོ་མི་ཧ་ཅང་འཛོམས་བསྡད་ཡོད། ག་ཚོད་ཟེར་ན་རྔ་བ་འདི་གི་རྔ་བ་སྒོ་མང་གི་ཨ་ལགས་ཧ་ར་ཨ་ལགས་ཟེར། ཨ་ལགས་འཇམ་པོ་ཟེར་སོ། དེ་སང་གི་བླ་བྲང་དགོན་པའི་ནང་ན་རྟ་མགྲིན་ལྷ་ཁང་ཟིག་བཞེངས་པ་རེད། དེའི་ཉི་མ་དེ་ལ་དེའི་མཛད་སྒོ་འཁེལ་འདུག་རེད། དེ་ནས་རྔ་བ་གི་ཕྱོགས་ནས་ཧ་ཅང་གི་མི་མང་བོ་གྲྭ་བ་དང་གྲོང་བ་ཧ་ལས་པ་མང་བོ་སླེབས་འདུག་དེ་ནས་ང་ཚོ་བླ་བྲང་དགོན་པའི་ནང་གི་ད་ཅིག་རིན་པོ་ཆེ་རྒན་པ་ཨ་ལགས་ཆོམ་གེ་ཚང་ཟེར་གི་ད་སང་དེའི་སྐབས་དེ་ལ་གྲོངས་ཡོད་འདུག་དེའི་གདུང་རྒྱ་ཡག་གི་ཡང་དེའི་ལྷ་སྡེ་མི་སྡེ་ཧང་སང་བ་མང་པོ་ཟིག་བླ་བྲང་སླེབས་འདུག་ད་མི་ཚོགས་དོག་ད་དེ་འཛོམས་འཛོམས་ཡོད་གོ་དེ་འདྲའི་སྐབས་ཟིག་རེད། དེ་ད་ང་ཚོ་སོང་ནས་ད་ཝུ་ཀྲང་པུའུ་ཟེར་དགོས་ན་རྒྱ་གི་དྲག་ཆས་པུའུ་སྒོ་ནས་ད་དེ་ཤོག་བུ་དེ་ཅིག་བརྒྱབ་དུས་ད་དང་པོ་ཚང་མ་ཅིག་འཚབ་འདུག་གི་ཅིག་དེ་མེ་ཆ་འདྲ་བོ་ཅིག་བརྒྱབ་པའི་དེ་ཅིག་རང་གི་ཡ་ན་དེ་མེ་ཆ་འདྲ་བོ་ཅིག་བརྒྱབ་པའི་དེ་ཤོག་སྦག་ཟེར་དགོས་ན་དེ་རྣམ་པ་རྒྱག་ག་དེ་ཅིག་བརྒྱབ་པའི་དེ་ནི་མེ་ཆ་དེ་བཀར་གི་མི་འདུག་དེ་མཚམས་སུ་གཅིག་གིས་བརྒྱབ་སོང་། དེ་ཀི་ཟིག་བརྒྱབ་ནས་དེ་ནས་ལྷ་རྒྱལ་ལོ་ཟེར་གི་ད་དེ་ཤོག་བུ་དེ་བརྒྱབ་སོང་། དེ་འདྲ་ཚང་མ་ལྷོད་འགྲོ་ཟེར་བ་ཚང་མ་བརྒྱབ་དེ་འདྲའི་འདྲ་བོ་ཅིག་བྱས་ཏེ་ཉེན་རྟོག་པ་ར་ཁ་ཤས་སླེབས་སོང་། ད་ཉེན་རྟོག་སླེབས་ན་ཞེ་དྲག་གནད་དོན་ཅིག་མི་འདུག་ད་གྲྭ་བ་ཚང་མ་ལ་སྒོ་བླ་བྲང་དགོན་པའི་གྲྭ་བ་ད་རྒན་པ་ཁ་ཤས་རེ་སླེབས་ཡོད་ན་མེད་ན་མི་ཤེས། དེ་མ་ད་གྲྭ་མང་ཚང་མ་སླེབས་འདུག་དེ་ནས་ད་འདི་ནས་ཕྱོགས་ཡོངས་ཀྱི་གྲྭ་བ་མང་བོ་སླེབས་འདུག་དེ་ནས་ད་གྲོང་བ་དེ་འདྲའི་མང་པོ་མི་སྐྱ་དེ་འདྲའི་མང་པོ་སླེབས་འདུག་དེ་བྱས་དུས་ད་མི་ཉེན་རྟོག་པ་གཅིག་གཉིས་ཟིག་གི་ད་ལག་ཁེལ་འགྲོ་བ་རེ་ཆགས་མི་འདུག་དེ་མོ་བྱས་ནས་ད་ང་ཚོ་ཤོག་བུ་བརྒྱབ་པས། འདི་དུས་དུས་ཚོད་8་ནས་9་10་ད་ཕལ་ཆེར་གཅིག་ཚུགས། ད་12་མ་ཟིན་ཙམ་དེ་འདྲ་ཟིག་ག་ད་ད་རུང་ཚར་གི་ད་མི་འདུག་དེའི་སྐབས་ད་མེ་གསོད་རུ་ཁག་དམག་མི་ད་དེ་ཚོ་ཚང་མ་ཡོང་ནས། འོ་དེ་ནས་ང་ཚོ་ད་ཅིག་གདོང་ཐུག་ཤུགས་ཆེན་པོ་བརྒྱབ་དེ་འདྲ་བྱས། ད་ལྟ་ཅིག་ཡང་ཅིག་ང་ཚོ་བོད་ནང་གི་ཅིག་ལས་འགུལ་དམིགས་བསལ་བ་འདྲ་ཟིག་ཡིན་པའི་ཆ་ནས་ངས་ཅིག་དེ་ནས་ཅིག་རྒྱས་པ་འདྲ་བོ་ཟིག་དགོས་ན་ཅིག་བཤད་ཡིན། དུས་ཚོད་ད་དེ་ཟིག་ཡོད་གི། དེ་བྱས་ནས་ད་མེ་གསོད་རུ་ཁག་ལ་སོགས་སླེབས་རེད། ང་ཚོ་མེ་གསོད་རུ་ཁག་གི་ཁྱིམ་བདག་བརྒྱབ། དེ་ནས་མི་མང་དང་མེ་གསོད་རུ་ཁག་གཉིས་གདོང་ཐུག་བརྒྱབ། དེ་རྒྱུ་མ་འགྲོ་མི་མང་གི་འཕྲོག་ནས་ཆུ་ཁྱིམ་བདག་རྒྱག་ཆེན་པོ་དྲན་ཏེ་ཨ་ནང་སྐད་ཅོག་ཆེན་པོ་ཟིག་དེའི་ནང་ཟིག་གཡུག་སོང་ཟིག་དེ་ནས་ཅང་མེ་གསོད་རུ་ཁག་ག་ཅང་བྱེད་ཐུབ་མ་སོང་། ད་དེ་འདྲ་བྱས་ནས་ཡག་པོ་ཟིག་ཤོག་བུ་རྒྱག་ག་དེ་ཧ་ཅང་གི་ལམ་འགྲོ་ང་ཚོ་རྒྱུག་འོ་དེ་འདྲ་བྱས་ནས་ད་གཙོ་བོ་དེ་ཉི་མ་གི་ལས་འགུལ་དེ་འདྲ་ཟིག་བྱུང་བ་རེད། དེའི་རྗེས་ནས་ད་ང་ཚོ་གསེར་གྱི་རྟགས་མ་གི་མཛད་སྒོ་གི་གློག་བརྙན་འདྲ་བོ་ཟིག་དགོས་ན་ར་ང་ཚོ་གློག་ཀླད་ནང་ས་ར་དེ་བི་ཨོ་གི་དེ་ཐད་ཀར་གི་རྒྱང་སྲིང་དེ་ང་ཚོ་གློག་ཀླད་ནང་ས་ར་ཕབ་ལེན་བྱས། དེ་ནས་ད་ལྟ་ཅིག་ངས་དེ་གློག་བརྙན་དུ་ཐབས་ཆག་ད་ བཙན་པོ་བྱས་ནས་འགྲིག་གོ། ད་འདི་ག་ཐུག་སོང་ཙང་རྒྱ་ཡིག་ཤེས་ནི་མ་རེད། དབྱིན་ཇི་ཀ་བ་ཀ་བ་རེད། དེ་ད་ཨ་ཐུག་སོང་དེ་ཅིག་ཚང་མ་ཅིག་འགྲིག་འགྲོ་རྒྱུ་འདྲ་ཟེར་བ་ག་ཡ་དེ་བྱས་ནས་བརྙན་འགྲོ་སྒྲིག་སྦྱོར་དེ་ཚོ་བྱས། དེ་ནས་ཡང་དེའི་མགོ་དེ་ང་ཚོས་དེ་ཤོག་བུ་རྒྱག་གོ་ནི་དང་སྔ་མ་ན་རྒྱ་དེ་དམག་གི་དྲག་ནང་ཡོད་གོ་ནི་དེ་ཚོ་བརྙན་དུ་ཁ་གཉིས་མགོ་ལྔ་ཉ་བཞག་ཨོ་དེ་བྱས་ནས་དེ་ད་ང་ཚོ་དེ་ང་རང་གི་ན་རྒྱབ་ཁུག་གང་ཡོད། དོན་གྲུབ་དབང་ཆེན་ན་དེ་ཚོ་སྤྲད་ཡིན། དེ་དོན་གྲུབ་དབང་ཆེན་རོགས་པ་ཟིག་ཡོད། དེ་ཅིག་སྤྲད་ཡིན། དེ་ནས་ང་རང་གི་ཁུག་མ་རྒྱབ་ཁུག་དེ་མོ་ཟིག་གི་ཕལ་ཆེར་གང་ལ་ཟིག་ཡོད། དེ་བཟུང་ནས་ད་ང་རྨ་ཆེན་བརྒྱུད་ནས་ད་རང་མགོ་ལོག་ས་ཆ་དེ་ཁམས་ཕྱོགས་དེ་འཇིགས་སྒྲོལ་གློག་བརྙན་གི་དེ་ལས་ཀ་འགོ་བརྩམས། འདི་གི་གནས་སྟངས་རོ་དེ་འདྲ་ཟེར། དེ་འདྲ་མི་ཡིད་ཆེས་བྱེད་ས་མི་བྱེད་ས་དེ་མ་ནི་རི་ལ་དེ་ཚོར་སྤྲད་ཡོད། དེ་བྱེད་གི་བྱེད་གི་ད་དེ་འདྲ་བྱས་ནས་འཇིགས་སྒྲོལ་གློག་བརྙན་གི་ལས་ཀ་གི་དང་དང་པོ་ཧ་ར་འགྲོ་སྟངས་འགྲོ་རྣམ་པ་དེ་འདྲ་ཟིག་རེད། དེ་ནས་དོན་གྲུབ་དབང་ཆེན་མཚོ་སྔོན་ས་སོང་བ་རེད། ང་རྨ་ཆུ་བརྒྱུད་མགོ་ལོག་ས་ནས་ཧ་ར་དེ་ནས་ཁམས་ཕྱོགས་ཧ་ར་འགྲོ་བ་དེ་འདྲ་ཟིག་རེད། འོ་དེ་མོ་ཟིག་བྱས་ནས་ཤེས་ཡོན་གྱི་ཆ་ནས་ང་རང་གི་ལས་ཀ་དེ་ཅིག་ལོ་རབས་90་བའི་ནང་ནས་འགོ་བརྩམས། ད་ལྟ་གོང་ནས་བཤད་ཡ་དེ་རེད། དེ་མོ་ཟིག་བྱས་ནས་ཅིག་ལས་ཀ་འགྲོ་འགོ་རྩོམ་སྟངས་འགྲོ་དེ་འདྲ་ཞིག་རེད། དེ་བྱས་ནས་ད་2008་གི་ཟླ་བ་4་པའི་ཟླ་བ་3་པའི་ཚེས་14་15་ཉིན་ཡར་ལངས་བྱས་རེད། 14་ཉི་མ་དེ་ང་མཉམ་ཞུགས་བྱས། དེ་མིན་ཡང་ང་ཆུ་བྱ་བ་ཟིག་གི་དོན་གྲུབ་དབང་ཆེན་གྱི་བྱ་བ་ཟིག་གི་དབང་གིས་ང་ཟི་ལིང་ཟ་འགྲོ་དགོས་འདུག་དེ་ནས་ནུབ་མོ་མཚན་དེ་ཡོང་བ་དེ་ཕྱི་ཉིན་15འི་ཉི་མ་དེ་ལ་ང་ཚོ་རྒྱ་ནག་གཞུང་གི་དམག་མི་དང་ཧ་ཅང་གདོང་ཐུག་ཛ་དྲག་རྒྱག་ནི་ཉི་མ་དེ་ཡོད། ང་དེ་ཉི་མ་ཡར་ལངས་གི་རྒྱབ་ན་ཡོད། དེ་ཅིག་དེ་ཀླུ་ཆུ་བ་དན་རྒྱ་མཚོ་ཟེར་བཟོ་རེད། ད་དེ་ཅན་པོ་དེ་ད་ཤི་ཁིར་གེ་ཤི་གི་ད་ནས་ཅིག་མྱི་བློ་ཁོག་ཅན་དེ་འདྲ་ཟིག་ཡིན། དེ་རེ་ནོ་ཁོ་ཟིག་ཐོབ་པ་ཅིག་ད་ག་ནས་ས་ར་བླ་བྲང་སྐོར་ལམ་ནས་ས་ར་སླེབས་སོང་། གྲྭ་པ་ཁ་ཤས་ཁྲིད་ནས། དེ་ནས་ང་ཚོ་ཐེངས་དང་པོ་འགྲོ་འགོ་དེ་མ་རག་གཞུང་བ་རྒྱུག་ནས་ཅན་པོ་རྒྱབ་ན་ཡིན། འོ་དེ་འདྲ་བྱས་ནས་ཉིན་དང་པོ་ཉི་མ་ད་རྣམ་པ་ཚོས་མཁྱེན་མཁྱེན་པ་རེད། ཉིས་སྟོང་ན་ནིང་དེ་བླ་བྲང་ནས་མྱི་བདུན་ཟིག་ཡར་ཡོང་ནས་ནང་གི་ད་དགེ་འདུན་དང་འདི་གི་འཇང་སྦྱིན་པ་ཅན་པོ་འདི་ཚོ་ཚང་མ་རེད། སྣེ་ཁྲིད་ཡས་འདི་ཚོ་ཡར་བྲོས་ཡོང་བས་ད་འདི་མྱི་བདུན་ཟིག་སླེབས་འོང་ནི་རེད། ད་དེ་ཉིན་14་ཉི་མ་ཡོད་ནི་མཉམ་ཞུགས་ཆེན་མོ་ནང་ད་ཕལ་ཆེར་ང་ད་ཁར་ཁེར་མེད་དུ་འཇིགས་མེད་ད་སྨན་རྩིས་ཁང་ནང་ནང་དེ་ཚོ་མ་གཏོགས་ད་ཕལ་ཆེར་འདི་སླེབས་མེད་ནི་དེ་འདྲ་ཟིག་རེད། ཨོ་དེ་འདྲ་ཟིག་བྱས་ནས་ད་ཉི་ད་གི་ད་ཅིག་ང་ཚོ་བོད་ས་ཡོངས་རྫོགས་རེད། དེ་ནས་ད་དེ་བྱས་ནས་ཧ་ར་ད་འདི་ནས་བླ་བྲང་ནས་ཧ་ར་རྔ་བ་བརྒྱུད་དེ། དེ་ནས་ཧ་ར་གསེར་རྟ་བརྒྱུད། དེ་ནས་ཧ་ར་ཁམས་ཕྱོགས་ཧ་ར་ད་ཆུ་གི་རླབས་འགྲོ་འགྲོ་དེ་ཡི་ཧ་ར་བབས་སོང་ནས་དེ་འདྲ་ཟིག་རེད། དེ་ནས་ད་ཅིག་ཕྱི་ལོགས་ནས་ར་མང་བོ་ཟིག་འབྲེལ་བ་བྱེད་གི་འདུག་ནང་ལོགས་ཀ་ར་འབྲེལ་བ་མང་བོ་བྱེད་གི་འདུག་ད་དེ་རང་རང་གི་འབྲེལ་བ་བྱེད་ནོ་རང་ཧ་ར་བཤད་ས་ཡོད་ས་ཚང་མ་བླ་བྲང་གི་གནས་སྟངས་འགྲོ་གསལ་བཤད་བྱེད། དེར་བྱས་ནས་ད་རྒྱ་མི་ར་ཙིག་ཙིག་ཁ་པར་ནང་ལ་ད་ཏོག་ཅིག་གན་ཟིག་བྱས་དོགས་པ་འགྲོ་བཟོས་ནས་ད་ང་ཚོ་རྗེས་འདེད་འགྲོ་བྱས། དེ་འདྲ་བྱས་ནས་ཟླ་བ་3་པའི་ཚེས་23་གི་ཉི་མ་དེ་ང་འཛིན་བཟུང་མགོ་ལོག་ལྷ་བཟོ་ཟེར་རྒྱུ་ད་སང་གི་ཟིག་རེད། ཞབས་རིམ་དུ་གཏོང་གི་སོང་ནས་དེ་འདྲ་ཟིན་སོང་། དེའི་སྐབས་དེ་ལ་ཁ་པར་ད་རྒྱ་ནག་གི་གཞུང་ཤེས་ཡོན་གྱི་ཆ་ནས་ཅིག་ཚན་རིག་དང་བརྡ་འཕྲིན་གྱི་སྟེང་ལ་ཞེ་དྲག་ཞེ་དྲག་ཡོད་ས་མ་རེད། དེའི་ནང་ནས་བསང་ཆུ་རྫོང་གི་བརྡ་འཕྲིན་གྱི་ལག་རྩལ་རྩ་བ་རང་ནས་རྗེས་ལུས་རེད། ད་ང་ཚོ་ད་ལྟ་ཅིག་ཁ་པར་རྒྱབ་བསྡད་བཞག་དེ་སྐབས་ལ་ད་ཁ་པར་བརྡ་རྟགས་མེད་ནི་ཟིག་གི་བར་འཚང་ཁ་རྒྱབ་ཡོང་བས་ད་ཁ་པར་ཨང་གྲངས་ཡོད་མ་རེད། ཨང་གྲངས་མི་ཤེས་ནི་ཟིག་གི་ད་འཚང་ཁ་རྒྱབ་ཡིན་འཚང་ཁ་རྒྱབ་ཡོང་གི་རེད། དེ་གི་ད་ཁ་པར་ཐང་བཞག་བཏང་ཡིན་བཞག་བཏང་ད་ཡོང་ཡ་གཅིག་ཡང་ཡོང་གི་མི་འདུག་བར་ཚིག་ད་ང་ནང་ཁ་པར་སྐད་ཆ་བཤད་མ་བཤད་ད་ཁ་པར་ཨང་གྲངས་མེད་ཟིག་ཡོང་ཡ་ད་དེའི་བར་འཛུལ་ཡི་དེ། སྐབས་སྐབས་སུ་རྒྱ་སྐད་བཤད་ནོ་སོ་མཚམས་བཞག་ཧར་ཀ་སར་ཀ་གཉིས་ཀའི་སྐད་ཆ་མ་བཤད་ད་བཞག་དེ་རྒྱ་སྐད་ཁྲག་གི་ཁྲག་སོ་གོ་གི་དེ་མོ་ཟིག་ད་འཚང་ཁ་རྒྱབ་ཡི་ནང་འཛུལ་ཡོང་གི་འདུག་ད་དེ་ད་100%ཐམ་པ་ད་ལྐོག་ཉན་བྱེད་དགོས་ནོ་ད་ཤེས་གི་འདུག་དེ་འདྲ་ཟིག་རེད། དེ་ཉིན་ང་ཚེས་པ་23་གི་ཉི་མ་འཛིན་ནི་ཉི་མ་དང་ཛ་དྲག་འགྲོ་རེད་ཡ། ཧ་ཅང་ཛ་དྲག་རེད། ངས་ཚེ་རོགས་པ་ཟེར་ད་ལ་ཕལ་ཆེར་དེ་རིང་ད་ང་ཟིན་གི་རེད། ཁྱེད་ཆོ་སྔོན་ནས་སོང་ཟེར་ནི་འདྲ་དེ་མ་ཟེར། ད་ང་ཆོ་འགྲོ་གི་འགྱོ་ཟེར། ད་འགྲོ་གི་འགྱོ་རྒྱུ་མ་རེད། ངས་ཁང་ནང་ད་སོ་བདག་ཟིག་བྱས་ཞོག་ཕལ་ཆེར་ཟིན་གྱི་རེད། དེ་ཉི་མ་ཁོང་ཆ་ཚང་མ་དེ་ཡར་ལངས་ན་མཉམ་ཞུགས་བྱེད་ཏག་ཏག་ད་ཁྱེད་ཆོ་གི་ཆོ་མཉམ་དུ་སོང་ན་མང་ང་ཟིག་སོང་གཏོང་གི་རེད། ང་རྗེས་ལུས་རྗེས་གི་འདུག་རྒྱུ་ཟེར། དེ་ནས་ང་དེ་རྗེས་གི་བསྡད་དེ། མགོ་ལོག་ལྷ་བཟོ་ཚང་གི་ཐབ་ཚང་ནང་སོང་། དེ་ད་བསང་ཆུ་རྫོང་གི་གསར་འགྱུར་ནང་ད་ཅིག་ཕྱི་ལོགས་གི་ལོག་ཤོད་པ་གི་ད་ཅིག་སྣེ་ཁྲིད་ནས་ད་འདི་ཟིག་ན་མ་གི་རྙོག་དྲ་མང་བཟོ་བ་གི་ཟིག་ད་གསར་འགྱུར་ཟིན་མ་བཞག་འདུག་དེ་ཅིག་ཉན་ཐུང་བྱས་ཏེ་སྐར་མ་5་6་མ་འགོར། ད་དེ་ད་དམག་གི་ར་གང་བོ་དམག་མི་གང་སོང་། དམག་མི་དང་ཉེན་རྟོག་པ་གང་སོང་། ད་ང་ཟིན་དུས་སྐབས་དེ་ཀན་སུའུ་ཞིང་ཆེན་དང་ཀན་ལྷོ་བོད་རང་སྐྱོང་ཁུལ་བསང་ཆུ་རྫོང་གི་རོགས་འདེགས་ཨི་ད་དེ་འདྲ་བཟུང་ནི་ཟིག་རེད། དེ་ནས་དམག་མི་སོ་300་ཡོད་གི་ཟེར་གོ་གི་བཞུགས་ནས། ད་ཉེན་རྟོག་པ་60་ཟིག་གོ་གི་ཟེར་གོ་གི། དེ་ད་རྗེས་ནས་ང་ཚོས་རྩད་གཅོད་བྱས་དུས་སྐབས་དེ་ལ་ད་རང་ར་དཔེ་ཆེན་པོ་རེད། ད་གང་སོང་ནི་མ་གཏོགས་ཆེན་པོ་ཟིག་ཤེས་མ་སོང་། དེའི་སྐབས་དེ་ལ་ད་ཐེངས་དང་པོ་ད་སེམས་ཁར་ཙིག་ཚབ་ཁ་ར་འདུག་ད་ཙིག་ཚ་གི་ཚ་ག་འགྲོ་ཆགས་སོང་། ད་ང་ད་ཡིན་ནོ་རྒྱ་ཞིག་ཡར་བསམ། དེ་ནས་ཁ་པར་ཟིག་དེ་དེང་སང་ནང་ག་རྡོ་མོ་པར་ཟིག་གོ་ཁ་དེ་ཡི་ད་ཅང་པོ་དེ་མོ་ཟིག་ད་དེ་དུས་ད་མ་གཏོགས་ཡོད་མ་རེད། དེ་འདྲ་ཟིག་ང་ལག་ན་ཡོད། དེ་ནས་འདི་རྔ་བ་གི་གླུ་བ་ཟིག་ཅིག་གཞས་ཟིག་དེ་མོ་ཟིག་ཡང་ཆི་ཟེར་ནས་འགྲོ་འདོད་བསམ་པ་ཡོད་རེད། རྒྱ་གར་རྡོ་རྗེ་གདན་རྒྱལ་བ་ཡིད་བཞིན་ནོར་བུ་མཇལ་འདོད་བསམ་པ་ཡོད་རེད་ཟེར་གཞས་ཟིག་ནོ་དེ་མོ་ཟིག་ངས་འབོད་བརྡ་གི་བཏང་བཞག་བཞག་དེ་རིམ་པ་ངའི་ཁ་པར་ནང་ཁ་པར་བཟུང་གི་འདུག་ངས་སྒོ་བརྒྱབ་བཞག་སྒོ་བརྒྱབ་བཞག་དེ་ཡིན་ན་དམག་མི་ཟིག་གིས་ངའི་ཁ་པར་འདི་ཁ་པར་སྒོ་བརྒྱབ་བཞག་བརྒྱབ་བཞག་ད་འདི་མོ་ནུབ་ལྭ་ནག་པོ་གོན་ནོ་ཟིག་གི་ ཁ་པར་དེ་ཁ་པར་དེ་ཅིག་ཡར་དེ་མར་དེ་དེ་འདྲ་བྱེད་འདུག་དེ་ངས་ད་འོ་ད་ང་ཁ་པར་དེ་རེད་བསམ། སྒོ་བརྒྱབ་སོང་། དེ་ནས་ང་ས་ར་ཡོང་བས་དེ་ནས་མགོ་ལོག་ལྷ་བཟོ་དེ་ཚོ་ཁ་རྩོད་སྒྲུབ་བརྒྱབ་དེ་བྱས་ད། དེ་ནས་ང་ར་ཡར་ལངས་དེ་ཆོ་ཉེན་རྟོག་པ་ཆོ་དེ་བོད་པ་ཤ་ཤ་ད་དེ་མ་ཅི་ཁྲིམས་དེ་ཅིག་ཁྱེད་རང་སུ་བ་གི་ཙེ་མི་མང་ང་ཅིག་བདེ་འཇགས་ར་དེ་མོ་ཞུ་ལྟ་ཅི་ཟེར་གོ་ན་རང་ཐུབ་ཚོད་ཡིན་དེ་ལྟ་ཀྱོ་མ་ཁྱེད་རང་ཚོ་སྔོག་ཆོག་ཡག་གི་ཡི་གེ་ཡོད་ཡོད་ཟེར། ད་ཅིག་ང་རང་ཚིག་གི་ཚ་གི་ཚིག་གི་ཆག་གོ་ན་ཡིན་ཀྱོ་ད་ལྟ་ཅིག་མ་ར་འབབ་ཅིག་ཆེད་དུ་འགྲོ་ཡིན་དེ་མོ་ཅང་བློ་ཁོག་ཡོད་ནི་གི་ད་མ་རེད། དེ་ཚོ་ཅིག་དེ་ཆོ་ཅིག་ཉེན་རྟོག་པ་དེ་ཚོ་ཁ་རྩོད་སྒྲུབ་ཅིག་རྒྱབ་ཧར་དེ་ཟེར་དེ་ཅི་དེ་ང་ར་ཐ་སོང་འགྲོ་བབས་སོང་། ད་ནི་ད་ཤེས་ར་ཡོང་བ་ད་དེ་དེ་ཅི་ཚང་མ་ཁ་པར་ཐང་ཆོག་ཟེར། དེ་ནི། འོ་དེ་འདི་ཕྲག་ཁ་ཐོག་དེ་ཚེམ་ཕྲན་ཆེན་པོ་དེ་བཞག་ཆོག་རྒྱལ་ཁབ་ཀྱི་ཚང་མ་སྒོ་བ་ཟེར་གི་སྒོ་ཤོག་ཟེར་གི། དེ་ནས་སྒོ་སོང་དེ་དེ་པར་ཟིག་ལྟ་གི་པར་ཟིག་ལྟ་གི་ད་མི་རིགས་ཀྱི་ཕྱིར་ལོག་ནོ་གི། དེ་ནས་རྗེས་ནས་ཕྱིར་འཛུལ་ཡོང་དེ་ཁ་པར་ཚང་མ་ཐང་ཤོག་ཟེར་གི། དེ་འདི་ངའི་ཁ་པར་ས་ར་ཐང་ཆོག་ཟེར་ར་ཁ་པར་སྒོ་ཕྱེ་ཐང་མ་རེ་བཞག་དང་ད་དེ་མཚམས་ཁང་ང་དང་ངའི་ཁ་པར་ཐང་ལྷག་པར་ད་དེ་ཁ་པར་སླེབས་སོང་། ད་དེ་ད་གཅིག་དེ་འོ་འདིར་འདིར་འདིར་ཟེར་འདི་སུའི་ཁ་པར་རེད། འདི་ངའི་ཁ་པར་རེད་ཟེར། ཉེན་རྟོག་པ་དང་ང་གཉིས་ཁ་པར་དང་རྩོད་དྲིས་འདྲ་ཟིག་བྱས་ཅིག་བཟུང་བས་གང་ལྟར་ངའི་ལག་ལྷུང་ཐལ། ངའི་ལག་ཡོང་བའང་ཁོང་གཅིག་ལག་གཉིས་གསུམ་དུ་བཟུང་བས་མེ་མདའ་གི་གཞུག་ནི་རེད། ད་རང་འདི་མེ་མདའ་གི་སྐབས་ཀྱི་གཞུག་ད་དུ་མོ་དེ་བྱས་ནས་བརྡུངས་ནས་མགོ་ཁུག་མ་ནོག་གོ་ནས་དེ་ཉིན་འདི་ཁང་ནང་འདི་ཆང་གི་མོ་ཊ་ནང་ཁྲིད་ལས་འགྲོ་སོང་། ད་དེའི་སྐབས་དེ་ལ་ད་གཞུག་ནས་ང་ཚོ་བཤད་དེ་དེའི་འཁོར་བ་དེ་དགོན་པའི་ནང་མ་རེད། གྲོང་པ་གི་ནང་རེད། གྲོང་པ་ནང་དེ་གྲོང་པ་གི་ཁང་པ་རེ་རེ་གི་སྟེང་དམག་མི་ཁ་ཤས་ཟིན། གྲོང་པ་གི་མི་གཅིག་དགོན་པ་གི་མ་བཞག་ད་ཡར་ནང་ལ་ཟམ་སོ་ཟམ་གི་སྟེང་སོགས་དེ་མེ་མདའ་ཆེན་པོ་བུ་ཆེན་ཆེན་པོ་དེ་མོ་ཟིག་བཟོ་བཞག་དེ་བྱས་སོང་ཟིག་ད་དེ་ང་ཚོ་དགའ་ནས་ད་ང་ད་ཅིག་ཧྲིལ་བོ་ཅིག་བ་གི་ལག་ཆ་ཡོད་ནས་དེ་འདྲའི་རུ་ཁག་འདྲ་ལེན་བསམ་བསམ་ཟིག་ད་བྱས་ནས་ཁོ་རང་སུ་སོང་བ་རེད། འོ་དེ་འདྲ་བྱས་ནས་ད་ཧྲིལ་བོ་ཟིག་བརྡུང་སོང་། ད་བརྡུང་རྒྱུ་བརྡུང་བ་རེད། དེ་བྱས་ནས། དེ་ནས་བསང་ཆུ་རྫོང་གི་ད་འདི་ཉི་མ་གཟའ་ལྔ་དྲུག་ཟིག་བཞག་སོང་། དེའི་སྐབས་དེ་ལ་ཏོག་ཙམ་གྲོངས་སོང་ནོ། ང་ཚོ་ཡང་ངའི་མིང་རིག་ད་ཨ་ཁུ་བླ་བྲང་གི་ཨ་ཁུ་འཇིགས་མེད་མགོ་རིལ་ཟེར་གོ་ནོ། དེ་ད་ང་ཉོ་ད་ད་ཕྱིར་བླ་བྲང་ཐང་དང་པོ་འཛིན་དེ་ཨ་ཁུ་འཇིགས་མེད་མགོ་རིལ་བཟུང་ནས་ཉི་མ་ཕྱིའི་ཉི་མ་ད་ང་ཟིན་སོང་། དེ་བྱས་ནས་ད་ང་ཚོ་བཙོན་ཁང་ནང་འགྲོ་རེད། ཕྱི་ཉིན་ང་དེ་ལག་ལྕགས་བརྒྱབ་ནས་སྒོ་ཁྲིད་སོང་། དེའི་སྐབས་དེ་ལ་ད་འདི་ནས་ཡར་ད་ཅིག་རྒྱ་ལ་ཟེར་དགོས་ན་ར་ད་གང་ལྟར་དེ་མོ་ཟིག་གི་ལྭ་བ་གསུམ་བསྒྲིགས་བཞག་ང་དེ་ནས་གཅིག་བླངས་ནས་གོན་གྱི་བརྗེ་བོ་བརྒྱབ་ཟེར། དེ་གོན་གྱི་བརྗེ་བོ་བརྒྱབ་དེ་ངས་གཟན་ཤམ་གོན་འདུག་ན་ར་ད་གོན་གྱི་བརྗེ་བོ་བརྒྱབ་དེ་སྐབས་ད་ཁེམ་ཚར་ད་ན་ད་རུང་དམག་གཉིས་ད་ཡོད་སར་བསམ་ད་ཨ་ཁུ་འཇིགས་མེད་མགོ་རིལ་ཁྲིད་དང་ད། དེ་ནས་རྒན་རྒྱ་གི་སངས་རྒྱས་ཟེར་གྱི་ཚོ་གཟུགས་པོ་ཆུང་ཆུང་ཆ་ཚོ་དེ་ཁྲིད་དང་ད། ད་ང་ཚོ་ཁེམ་ཚར་ཤུགས་ཟེར་ད་ཅིག་ངོ་ནས་འཇོག་ལངས་སེ་མི་འདྲ་ཆགས་སོང་། སྟོད་ལོ་ཆ་དཔེ་ཆེ་སོང་། ཆེ་དྲགས་སོང་། གོས་ཐུང་དེ་ཚོ་ཆུང་དྲགས་སོང་། ཨ་ཁུ་འཇིགས་མེད་ནང་འཇམ་འགྲོ་དེ་འདྲ་ཟིག་རྩ་བ་རང་ཐར་མ་སོང་། ཨ་ཁུ་འཇིགས་མེད་དེ་ཅིག་མྱི་སྟོབས་ཆེན་འགྲོ་ཡོད་རེད། དེ་ཅིག་ང་དེ་ཚོ་ཐར་རྒྱུ་ད་ཐར་གི་འདིར་བསྡམས་འདུག་ད་སངས་རྒྱས་ད་གཟུགས་པོ་ཆུང་ཆུང་བ་བྱས་ནས་སྟོད་ལོ་ཆེ་སོང་བ་རེད། དེ་གོས་ཐུང་ཆེ་སོང་བ་རེད། ལྷམ་ཡོད་ནི་མ་རེད། ད་ང་ཚོ་དེ་འདྲ་རུ་བྱས་ནས་ད་བཙོན་ཁང་ནང་མ་ར། རླངས་འཁོར་ནང་བསྡད་ཡ་འགྲོ་ཅི་ཅི་ལྷམ་མེད་གི་ཟེར། ང་ཚོ་དེ་མོ་སྐད་ཅིག་རྒྱབ་དེ་བྱས་ཏེ་ལྷམ་ཡོད་མ་རེད། ད་རྐང་རྗེན་ནས་འགྲོ་ནི་འགྲིག་གི་རེད་ཟེར། དེ་ནས་ང་ཚོ་རང་གི་ད་བླ་བྲང་ང་སྐྲ་ལྷམ་ཟེར་དམིགས་བསལ་བཟོ་ནི་རེད། ད་ན་ཅིག་རས་གི་བཟོ་ནས་ནག་ཐོག་ཐོག་བཟོ་བ་རེད། ཨོ་ང་ཚོ་དེ་རྐང་རྗེན་སོང་མ་ཟེར་ཨ་ཁུ་འཇིགས་མེད་གི་ལབ་སོང་། ངས་ར་ཅིག་ལབ་དེ་བྱས་ནས་ང་ཚོའི་ལྷམ་དེ་ཆ་ཉེན་རྟོག་པ་རིགས་ལ་ང་ཚོའི་ཧར་འཐེན་ཁོ་ཚོའི་ཧར་འཐེན་ངེད་ཚོའི་སར་འཐེན་གང་ལྟར་ལྷམ་ཆུང་ང་ཚོ་རག་སོང་། རག་སོང་ལྷམ་ཆ་གོན། ད་དངོས་གནས་དེའི་སྐབས་ཀྱི་པར་བཟོ་ན་ད་དངོས་གནས་འཇོག་ལ་རང་ཡིན་ནི། ད་ཁ་ཤས་ནི་གོས་ཐུང་ཡོད་ནི་མ་རེད། ཁ་ཤས་ནི་ཆེ་ད་ཡོད་ནི་རེད། ད་ལྷམ་ནི་བོད་ལྷམ་འདྲ་གོན་ཐུབ་ནི་རེད། གོན་རྒྱུ་ནི་རྒྱ་ལྭ་འདྲ་གོན་ཐུབ་ནི་རེད། ད་དེ་འདྲའི་རིགས་བྱས་ནས་ད་ང་ཚོ་ཁམས་འགྲོ་ཁམས་འགྲོ་བྱས་ནས་ད་མགོ་ཁུག་མ་ནག་པོ་གོན་གོན་གོན་མ་ང་ཚོ་ཨ་ཁུ་འཇིགས་མེད་ང་ན་ཁྲིད་སོང་། ང་བཞུགས་མ་འོ་དེ་སངས་རྒྱས་ང་བཞུགས་ན་འོ་དེ་བྱས་ནས་ང་ཚོ་ད་ག་ཆེ་ད་གང་ས་ཁྲིད་གོ་ནི་མི་ཤེས་གི། དེ་ལམ་ཁ་ཟིག་ནས་ཁོང་ཚོས་ཁ་ལག་བཟོས་ཡིན། ང་ཚོ་དེ་ཚོ་གདོང་ང་དེ་རིང་ག་ཉམས་མེད་གི། ང་དེ་ཟ་ཁང་ཟ་ས་ཟིག་ནས་གན་ཅི་དེ། གདོང་ས་ཟིག་ནས་ཁུག་མ་དང་མགོ་ནས་ལྷུང་སོང་ཞིག་དེ་འདི་ད་མར་ཀ་ཆེ་གི་ས་ཆ་ཟིག་ཁི་དོ་གི། དེ་ཧར་ཧར་ཁ་ས་གི་དེ་དེ་ནི་ར་དཀར་ཆེན་ལྟ་ཡོད་ནི་ཟིག་མགོ་ཐར་ཡོག་ཞུས་དེ་ཅིག་ཁུག་མ་ཕྱིར་གོན་སོང་། ད་ཀ་ཆེ་ཟིག་མར་རྒྱ་ཁོག་ཟིག་ཁྲིད་གོ་ནི་ཤི་སོང་། དེ་རྗེས་ནས་ད་ཀ་ཆེ་ཁྲིད་སོང་། ཀ་ཆེ་ཁྲིད་ནས་ད་ཉི་མ་བཙོན་ཁང་ནང་ནས་ཕྱིའི་ཉི་མ་ད་ད་ནས་ད་ད་གི་དེ་བྱས་ནས་བཙོན་ཁང་ནང་གི་ཉི་མ་ཁག་གཅིག་གཉིས་ཙམ་བཞག་དེ་ཉིན་རྟག་པར་ད་རྡུང་ཡ་དང་མནའ་མ་བཏགས་ཡ་དེ་འདྲ་རེད། ད་ཁང་པ་གི་འདི་ན་གྲོ་སྦུག་ཡོད་ནོ། གྲོ་སྦུག་དང་ལག་ལྕགས་བརྒྱབ་དང་ལག་ལྕགས་གི་ཚ་བ་ལག་བརྒྱབ། ཚ་བ་ཡ་ར་གྲོ་སྦུག་ནང་བཞག་དང་དེ། ད་དངོས་གནས་སྐབས་སྐབས་མི་དེ་ར་ཅིག་ཚེ་མ་ར་རང་རེ་འགྲོ་གོ་ཀ་ར་སྐབས་ར་ཐོང་རེ་འགྲོ་ཀ་ར་སྐབས་སྐབས་རྐང་པ་རེ་འཁོར་དང་གི་རྐང་པ་གི་སྣེ་དེ་ས་དེ་ཐུག་གི་འདུག་སྐབས་སྐབས་ཐུག་གི་མི་འདུག་དེ་བཞིན་འཁོར་གི་འདུག་ད་དུ་མི་ཞིག་ག་རེ་འགྲོ་ཅིག་དེ་ཐུག་གོ་ནས་ན་ག་ཅི་འདུག་ཐུག་གི་མེད་ནས་ས་བོ་ཆ་ཞིག་མི་འདུག་ད་ཉིན་རྟག་པར་ཧར་ཆེར་བཞག་སོང་། ཉིན་རྟག་པར་བཞག་དང་འདི་ད་གཟུགས་པོ་གི་རྒྱུ་དཀའ་ཡིན་ན་ཚང་མ་ལྷོད་སོང་ནི་མོ། དེ་ཚོ་ད་རང་ང་བེམ་པོ་རང་བཞིན་འཛིན་མི་གི་གོམ་པ་ལེན་ས་རྩ་རང་མི་འགྲོ་གི་མི་འདུག་དེར་ཉི་མ་གཉིས་བཏགས་སོང་། ད་ལག་པ་གཡས་གཡོན་གཉིས་བཏགས། དེ་བྱས་ནས་ད་ཉིན་ཚིག་ད་ས་ཆ་གཞན་པ་ཟ་མགོ་ཁུག་མ་བཀོན་ནས་ཡང་ཁྲིད་སོང་། ཁྲིད་དུས་མགྲོན་ཁང་ཟིག་ན་བཞག་སོང་། ད་དེའི་སྐབས་དེ་ལ་ད་འདི་སེ་རྒྱ་གྲོང་མེད་ད། ཨོ་ད་མར་ད་མར་གཅིག་འགྲོ་དགོས་ནི་པར་དུ་གཅིག་འགྲོ་དགོས་ཟེར། འདི་སྲིད་དོན་རྒྱལ་རབས། ང་ཚོ་སྲིད་དོན་རྒྱལ་རབས་དཔར་འདི་སྐབས་ཀྱི་སྲིད་དོན་རྒྱལ་རབས་རེད། ང་ལག་ནང་ནི་འདི་སྲིད་དོན་རྒྱལ་རབས་འདི་ཚང་མ་ཡིན་ན་སྲིད་དོན་རྒྱལ་རབས་རེད། ང་ཚོ་བོད་ནང་ནས་སྲིད་དོན་རྒྱལ་རབས་དཔར་རེད་ཀྱང་འདི་བཀྲམ་ནི་དེ་སྐབས་ཀྱི་ད་པར་ཟིག་རེད། ཨོ་འདི་ད་ལྟ་རེད། ཉིས་སྟོང་ད་ལྟ་ཟླ་བ་3་པའི་ཚེས་14་ཉི་མ་གི་པར་རེད། ང་དེ་ཉི་མ་འདི་ཉི་མ་ན་མེད། ཨོ་ད་རེད། ཨོ་ད་འདི་འཇིགས་སྐྲག་གློག་བརྙན་ནང་གི་འཇིགས་སྐྲག་གློག་བརྙན་ནང་གི་བཅར་འདྲི་གོ་དུས་སྐབས་ད་འདི་གཞུང་གི་ཆེད་དུ་མ་རེད། དེ་འགྲོ་དགོས། ངས་པར་སྒྲིག་གཉིས་ཙིག་འབྲི་དགོས་ས་མ་རེད། འདི་ངའི་ཧར་རྒན་རེད། འདི་ངའི་པཱ་ལགས་རེད། ཨོ་འདི་བྱས་ནས་ད་འཇིགས་སྐྲག་གློག་བརྙན་ནང་ང་རང་གི་པཱ་ལགས་ཐེ་བའི་ད་མི་མང་པོ་ཟིག་རེད། འདི་ངའི་པཱ་ལགས་རེད། ད་ག་རྣམ་པ་ཚོ་ད་ག་ངོ་མ་འདྲེ་གནང་རོགས་ཟེར། ངས་དེ་རིང་འདི་ནང་བཞག་ཡ་དེ་རྣམ་པ་ཚོ་ཡང་ད་ག་ངོ་མ་འདྲེ་སོང་རྒྱུ་མ་བརྗེད་བྱེད་ཅིག་དེ་ཡིན། དེ་མ་རེད། ཨོ་འདི་རེད། ཨོ་ད་ངས་གཙོ་བོ་ད་ལྟ་བྱ་དཀའ་ནོ་གཙོ་བོ་འདི་ཐོན་སོང་བ་རེད། ད་འདི་རྒྱ་མི་དེ་ག་ཆི་གི་འདི་ལེན་ཤ་ཧྲི་ཟེར་གོ་ན་ར། ད་ནི་ག་ཆི་གི་ཧུའེ་རིགས་རང་སྐྱོང་ཁུལ་ཟེར། ད་རྒྱ་གི་ཧུའེ་ཙུའུ་ཙི་ཀྲིག་ཟེར་གོ་གི། དེའི་ནང་གི་ང་ཚོ་ཏིང་གོག་ར་ཁག་གི་ཆི་ཟེར་འདི་ཅེ་དོ་སུ་དོག་ཟེར་ན་ར། ཨོ་དེའི་ནང་གི་ཏིང་གོག་ར་ཁག་གི་ཏི་ཀྲང་ཟེར། ད་ཡིན་རྒྱུ་འདི་ང་ཚོ་ཆབ་སྲིད་དང་འབྲེལ་བ་གཅིག་ཡོད་མ་རེད། ལས་ཀ་ལས་ནོ་ད་ཁོ་རང་ཚོ་ནག་ཚོང་རྒྱག་ནི་ཅན་པོ། ཐ་མག་ནག་པོ་བཙོང་ནི་ཅན་པོ། མི་གསོད་ཅན་པོ། ད་ལྟ་ཅན་པོ་ལྟ་ནོ་རེད། འདི་མྱིང་ལ་ཡུས་ཏན་ཀྲུའུ་ཟེར་གི་འདུག་ད་དེའི་སྐབས་འདི་ད་ལྕགས་ཀྱི་རྐུབ་བཀྱག་གན་བཞག་མགྲོན་ཁང་ནང་ད་ལྕགས་ཀྱི་རྐུབ་བཀྱག་གན་བཞག་གན་གི་སྟེང་བཏགས་སོང་། ད་གན་གི་སྟེང་བཏགས་སོང་། ད་གན་ཞེད་སྣང་ཚ་བོ་ཞིག་ད་དེ་ཡི་གསལ་བཤད་ཅིག་དང་དགོངས་དག་ད་ར་དེ་བྱས་ནས་ད་དེ་རྣམ་པ་ཚོ་སྙན་སེང་ཡག་པོ་ཞིག་བྱེད་ཀྱི་ཡོད་མ་རེད། ད་ང་ཡིན་འདི་གདོང་ངར་བཙལ་རོགས་ཟེར་དགོངས་དག་བྱེད་ཀྱི་ཡོད། དེའི་ནང་བཞག་སྟངས་དག་ད་སར་བརྒྱབ་སྟེ་དེའི་རྐང་པ་འདི་ཁ་འོག་ན་ཧ་ར་འཐེན། དེ་གཅིག་དགོས། ད་འདི་ནས་ཐ་ར་འདི་ལྕགས་འདི་མ་ར་བཞག་སྟངས་དེ་འདི་ནས་སྒོ་ལྕགས་བརྒྱབ་འཇོག་གི་རེད། སྒོ་ལྕགས་བརྒྱབ་འཇོག་ད་ཐ་དགོས་ཡ་གཅིག་ཡོད་མ། ད་གི་འདི་གི་སར་སྡོམ་སྐྱེ་ཚུལ་འདི་འདི་ཟིན་ན་ཅིག་སྐུད་པ་བཞག་བཞག་ག་འོ་འདི་གི་ས་ར་འདི་སྡོམ་ཆོག་གི་རེད། སྡོམ་བཞག་དུས་ད་དེར་མགོ་དེ་དེ་ཟིན་དགོས་ཡ་མ་གཏོགས་ཚེ་མ་གཞན་པ་འགུལ་རྒྱུ་གཅིག་ཡོད་མ་རེད། དེ་འདྲ་ཟིག་བྱས་ནས་ད་འདི་ལྕགས་ཀྱི་རྐུབ་བཀྱག་འདི་དེ་ཟིག་ད་རུང་ང་བཏགས་ས་འདི་ལྕགས་ཀྱི་རྐུབ་བཀྱག་དེ་མཐོ་རེད། ལྕགས་ཀྱི་རྐུབ་བཀྱག་དེ་ལ་དམའ་མོ་ཟིག་དེའི་དམའ་མོ་དེའི་འཕྲོ་གི་དེ་རེད། འདི་དེའི་ང་དང་མ་བཏགས་ས་དེ་འདིའི་སྒང་ན་ཡོད་གི། དེ་པར་དྲ་དེ་མཐོང་མ་སོང་། ད་རུང་དེ་ཆེ་ཟིག་དེ་ཕྱིར་ན་ཁང་པ་ཟིག་རྩ་བརྒྱར་བཞག་ཡོད་གི། དེའི་སྟེང་ད་རྒྱུན་དུ་འདི་མར་རྩིབ་ནས་གློག་གི་མནན་བཞག་སྟེ་གློག་རང་ཤུགས་ཀྱིས་ཁོ་རང་ལྕགས་ཀྱི་ནང་རྒྱུག་གཏོང་རྒྱུ་དེ་འདྲ་ཟིག་འདི་ཅན་པོ་དེ་ཡིན་གི། གློག་བཏགས་དགོས་ནི་དེ་གློག་སྐུད་དྲ་དེ་བཏགས་དགོས་ནི་དེ་འདྲ་ཟིག་རེད། དེའི་སར་རྒྱབ་སྟངས་ད་ཁོང་ཆུ་ནར་ཆུ་ཞིག་བཏང་སོང་། ད་ལྕགས་རྐུབ་བཀྱག་དེ་དེ་འདྲ་ཟིག་རེད། ད་གི་ཨོ་ལྕགས་རྐུབ་བཀྱག་དེ་དེ་འདྲ་ཟིག་རེད། ད་གི་ད་འདི་ཡུས་ཏན་ཀྲུའུ་ཅན་པོ་དེ་ཧ་ཅང་གི་གདུག་རྩུབ་ཅན་ཟིག་རེད། དེའི་མགྲོན་ཁང་ནང་ནས་ད་མནར་གཅོད་བཏང་། མགྲོན་ཁང་ནང་གི་ད་ག་རེ་བྱས་ནས་ཟེར་ན་དེའི་སྐབས་དེ་ལ་རྒྱ་མིས་ཕལ་ཆེར་15་16་ཟིག་ང་མནར་གཅོད་བཏང་ནས་ཡོད་གི། དེའི་སྐབས་དེ་ད་མགྲོན་ཁང་ཟིག་གི་ཉིས་ཐོག་ཚང་མ་ད་བཟུང་ཡོད་གི། ད་ཨ་ཁུ་འཇིགས་མེད་ཚོ་ཐེབས་རེ་ཐེབས་རེ་རྒྱག་གི་འདུག་ད་འཇིགས་མེད་མགོ་རིལ་ཚོ་ཡོད་ནོ་ཤེས་གི་འདུག་དེ་འདྲ་གཞན་པ་ཡོད་ནོ་མི་ཤེས་གི། ད་དེའི་སྐབས་དེ་ཀྲོ་ཅན་ཕིན་ཟེར་གྱི་རྒྱ་གི་མྱིང་ཅན་ཟིག་ད་མིང་དེ་ལ་བོད་གི་བོད་མྱིང་གི་སྒྲོལ་མ་ཟེར་གི། དེ་གི་རྒྱ་གི་ཀྲོ་ཅན་ཕིན་ཟེར་གི། དེ་འདྲའི་ཧ་ཅོ་ནེ་གི་ཡིན་ནི་མ་ཁ་ཆེ་ཟིག་ཡིན་ནི་དེ་འདྲ་ཟིག་འདུག་བོད་སྐད་གཙང་མ་ཤེས་གི་འདུག་ད་བོད་པ་རེད། བོད་སྐད་ད་ཤེས་ཀྱི་རེད། དྲི་བ་འདྲི་ནོ་གཙོ་བོ་དེ་རེད། ད་རྒྱ་མིའི་དེ་མིན་ནོ་ཀྲང་ཡི་ད་ག་ཆེ་གི་རྒྱ་ཏག་ཏག་རེད། ད་ཆེད་དུ་གདོང་དེ་ཏག་ཏག་ད་དེ་ང་ཚོ་རྒྱ་ནག་གི་གློག་བརྙན་ནག་ཚོང་ར་དང་དེ་རྒྱབ་དེ་ཅི་དེ་ཚོགས་པ་ཚོགས་པ་ཐུག་སོང་དེ་བཟུང་ད་ལས་གདོང་གདོང་གདོང་བྱས་ནས་ཡང་མི་ཁ་ཤས་དྲག་གི་ཡོང་ད་ལས་ཡང་ཁས་ལེན་མ་བྱས་ན་ཡང་གདོང་གི་བཞག་ཡ། ད་ད་ག་རང་བ་གི་དེ་གློག་བརྙན་ད་ག་རང་བཙན་འགྲོ་བ་རེད། ད་དེ་གི་གདོང་ཡག་ཟིག་བཏང་བ་ད་འདི་བཏང་བཞག་ད་ག་རེ་ཡིན་ན་ཅིག་དེ་དེ་ཅི་དེ་ད། ད་ཀྲོ་ཅན་ཕིན་ཡོང་དེ་ད་བཀའ་འདྲི་བྱུང་སོང་། ད་ཁྱེད་རང་ད་ད་བཤད་གིན་པས་ཟེར། ད་དེ་ཅི། དེའི་སྐབས་དེ་ལ་ད་ང་རང་གི་ག་རེ་བྱས་ཟེར་ན་སྐྱབས་མགོན་རིན་པོ་ཆེ་དང་མཚན་ནས་ད་ཁོ་རང་ཚོ་འཛིན་གི་ད་རྒྱ་ནག་གི་བཤད་རྒྱུ་དེ་རེད། རྒྱ་ནག་གི་སྐྱབས་མགོན་རིན་པོ་ཆེ་ཚང་གི་མཚན་སོང་དེ་ད་ཁར་སང་རྒྱུན་ལྡན་གི་སྐྱབས་མགོན་རིན་པོ་ཆེ་གི་མཚན་གི་འཛིན་གྱི་སོང་ད་ཟེར་བཤད་གི། དེ་ད་ངས་ཁོ་མོ་སྟབས་ཟེར་ནས་ད་དངོས་གནས་ད་དེ། སྐྱབས་མགོན་རིན་པོ་ཆེ་གི་མཚན་གྱི་འདི་དང་འབྲེལ་ཡོད་ནས་སྐད་ཆ་དྲི་དགོས་ན། ཡང་མིན་ན་སྐྱབས་མགོན་རིན་པོ་ཆེ་ཟེར་བཤད་དགོས་ཟེར་ནས། ཡང་མིན་ན་ཏཱ་ལའི་བླ་མ་རིན་པོ་ཆེ་མ་ཟེར་གི་ནས་ངས་སྐད་བཅད་སོང་ན་ཁྱེད་རང་ཚོ་ལན་གཅིག་ཡང་སྤྲད་གི་མེད་ཟེར། དངོས་གནས་ལན་གཅིག་ཡང་མ་སྤྲད། ད་དེ་རིང་འདི་ནས་རྣམ་པ་ཚོ་ཅིག་ལས་བསྡོམས་གི་ནང་གི་སྙན་ཞུ་བྱས་ན་ཅིག་ང་རང་རྣམ་པ་ཚོ་སྔོན་སོང་ནས་ཅིག་སྐད་ཆ་བཤད་ན་ངོ་ཚ་མ་དགོས་ནས་ང་རང་གི་སྤོབས་པ་བཟུང་འདི་ཟིག་གི་དོན་ཚན་གསུམ་ཟིག་ང་རང་གི་བཀའ་དེའི་ནང་གཟིགས་སུ་བཟུང་། གཅིག་དེ་དེ་ཡིན། སྐྱབས་མགོན་རིན་པོ་ཆེ་ཚང་གི་མཚན་གནས་ལ་དངོས་གནས། སྐྱབས་མགོན་རིན་པོ་ཆེ་ཡང་མིན་ན་སྐྱབས་མགོན་རིན་པོ་ཆེ་ཟེར་དགོས། ཡང་མིན་ན་ཏཱ་ལའི་བླ་མ་རིན་པོ་ཆེ་ཟེར་དགོས། དེ་གཉིས་ཀྱི་གཅིག་མ་ཟེར་བ་དེ་ངའི་སྐད་བཅད་སོང་ན་གི་ངས་ཁྱོད་ལན་གཅིག་བཞག་དང་དེ་ང་ཤི་ན་མྱི་མིན་ནས་ང་མྱི་མིན་ཟེར། དེ་བྱས་ནས་ད་ཨུ་ཚུགས་བྱས་ནས་ད་ཞུ་བརྡུངས་སོང་། ང་བདུན་ཕྲག་གཉིས་བདུན་ཕྲག་གསུམ། བདུན་ཕྲག་གསུམ་མ་རེད། བདུན་ཕྲག་གཉིས་ཟིག་བརྡུངས་སོང་། ཉིན་མཚན་གཉིས་ཆ་ལ་བརྡུངས་སོང་། རྗེས་དེ་བ་ལ་ད་བདུན་ཕྲག་གཉིས་གི་ཉི་མ། བཞི་བ་ལྔ་བ་ཟེར་དེ་ད་ཀྲོ་ཅན་ཕིན་གྱིས་འགྱུར་བ་བཏང་ནས་ཏཱ་ལའི་བླ་མ་རིན་པོ་ཆེ་ཟེར་དེ་བཤད་སོང་། ད་དངོས་གནས་ང་དགའ་སོང་། དྲང་མོ་བཤད་ན། ཨ་ལེ། ད་ང་ཤ་དང་ལྕགས་ཉ་གཏུགས་ནས་དེ་འདྲའི་མནར་གཅོད་གཏོང་དགོས་ན། ད་ང་རང་གི་ད་གདོང་ལེན་བྱེད་ཐུབ་ཡིན་ན་དེ་རྒྱལ་ཁ་ཐོབ་སོང་ཟེར། ང་དངོས་གནས་དེ་ཉི་མ་ད་ཅིག་དམིགས་བསལ་གྱི་ཚོར་བ་ཟ་ཅིག་ཆེན་པོ་འདུག་ཅིག་རྒྱ་མིས་ཏག་ཏག་ཟེར་མ་ཅིག་མིག་ཆུ་ཡོང་གྲབས་ཡོང་གྲབས་བྱས་སོང་། སྐྱབས་མགོན་རིན་པོ་ཆེ་མཚན་ནས་བརྩིས་ཏེ། ད་རྒྱ་མིས་ངན་སོང་ནས་ཅིག་ཚོར་བ་གང་ཡིན་ན་ཁོང་ཚོས་ཧ་གོ་མ་རེད། བཙན་པོ་བྱས་ནས་མིག་ཆུ་ད་ཡོང་གི་མ་ཆོག་ཟེར་མ། ཅིག་དེའི་ཉི་མ་དེ་ར་ཅིག་ཅི་ཟེར་ག་དགའ་སྐྱོ་བཟང་འདྲ་འདྲ་ཟེར་དགོས་ད། ཅིག་རང་གི་སྤོབས་པ་འདྲ་ཟེར་གང་ནས་ཅིག་མིག་ཆུ་ཡོང་གྲབས་སུ་བྱས་སོང་། དེ་བྱས་ན་ད་ར་ད་རང་གི་གང་ལྟར་ཡིན་ན་ཅིག་གནད་འགག་གི་སྐབས་གདོང་གཏད་ཐུབ་ན། འོ་ཅིག་རྒྱལ་ཁ་ཟིག་ད་འདུག་བསམ་བསམ་འགྲོ་དེ་འདྲ་ཅིག་བྱུང་སོང་། འོ་དེ་བྱས་ནས་ད་ང་ཁོང་ཉི་མ་15་ཟིག་ཉིན་ཞག་30་ཐམ་པའི་ཉིན་མཚམས་པ་ཟིག་མནར་གཅོད་ད་རེས་རྐུབ་བཀྱག་དེའི་སྟེང་གི་བཞག་གི་མནར་གཅོད་བཏང་བ་རེད། དེའི་རྗེས་ནས་བཙོན་ཁང་ནང་ཕྱིར་ར་ཁྱེར་སོང་། བཙོན་ཁང་ནང་ཕྱིར་ར་ཁྱེར་རེད། ཉིན་ཚིག་བཞག་གི་ཕྱི་ཉིན་ཡང་ཅིག་ཟ་ཁུག་མ་ཡང་ཁུག་མ་མགོ་བསྐོར་ནས་ཡང་ཁྲིད་སོང་། ཁྲིད་ནས་ཁྱེར་སོང་སྟེ་ད་དེ་རེད། ད་ས་ཆ་ཟིག་ག་ཏོག་ཞིག་གི་ས་ལམ་བཙོག་ས་ཟིག་ནོ་ཞིག་ད་དེ་རླངས་འཁོར་ནང་གི་བརྡབས་ཏེ་ཤི་བོ་ཟིག་རླངས་འཁོར་བརྡབ་གི་འདུག་དེ་ཅི་དེ་རླངས་འཁོར་བརྡབ་གི་འདུག་དེ་ཅི་དེ་ད་ཕལ་ཆེར་ད་ལག་གསོད་ན་གསོད་ས་ཟིག་ཁྲིད་གོ་ནི་མིན་ན་འདྲ་བསམ། དེ་མ་གཏོགས་དམིགས་བསལ་གི་ཅང་བསམ་རྒྱུ་མེད་གི། དེ་ཅི་ནས་སྐྱབས་མགོན་རིན་པོ་ཆེ་གསོལ་བ་ཟིག་བཏབ། ད་ང་རྒྱུན་དུ་མྱུར་འཛིན་མ་ཞུ་ན་རང་གི་འདོན་གི་ཁ་འདོན་ཡིན། མྱུར་འཛིན་མ་ད་ཅིག་གནས་ཆུང་ཁྲིམས་སྦྱོར་ཟིག་དུང་ཟིག་བཏོན་ནས་འགྲོ་བཞག་ཡིན། ད་མ་འགྲོ་འགྲོ་རེད། མགོ་ཁུག་མ་གོན་ལག་ལྕགས་རྒྱབ་བཞག་འདི་རེད་ཁ། དེ་ནས་ཡང་གཅིག་ཟིག་ནས་ལྕགས་སྒོ་ཟིག་གི་སྒོ་ཕྱེ་སོང་། མོ་ཊ་ལྕགས་སྒོ་ཟིག་གི་ནང་འཛུལ་སོང་། ཡང་སྒོ་ཟིག་ཕྱེ་སོང་། ལྕགས་སྒོ་ཟིག་ཅིག་འཇིགས་སུ་རུང་བ་སྒྲ་སོགས་བཀྱག་ན་ཅིག་སྒྲ་མ་གཅིག་པ་བཀྱག་ས་དེ་འདྲའི་ལྕགས་སྒོ་གཉིས་ཟིག་གི་ནང་འཛུལ་སོང་། དེའི་ཡར་མོ་ཊ་ནང་གི་བླངས་ནས་སྐས་སྒམ་ཟིག་གི་མགོ་སོང་། དེའི་ཁང་པ་ཟིག་ནང་ཁྲིད་སོང་། ད་ད་རེས་ལྕགས་ཀྱི་རྐུབ་བཀྱག་ད་ག་རང་ནང་ང་བཞག་སོང་། བཞག་དུས་དེ་ཉི་མ་ཁྲིད་ནི་ད་བོད་པ་གཉིས་རེད། དེ་ང་རྩེད་མོ་འགྲོ་ཚེ་ཞར་ཨ་ཁུ་ད་ལྕགས་ཀྱི་རྐུབ་བཀྱག་དེ་བཞེངས་ཡི་དོ་ཁ་ཟིག་གི། ད་ཁྱེད་རང་ཚོ་སློབ་སྦྱོང་སྤྲད་ན་ཧྲ་ནི་གི། ད་ང་ད་ལྟ་བཞེངས་ཡི་དོ་ནི་ཟེར། ངས་ཁོ་ཅག་ར་རྩེད་མོ་འགྲོ་ཚེ་དེ་ཡི་དེ་ཁོང་ཉ་འགྲོ་སོང་། ཆུ་མགོ་ཁུག་མ་འདི་བཞི་དང་ད་ཁང་པ་ཆེན་པོ་ཟིག་རེད། ཁང་པ་ཆེན་པོ་ཟིག་ན་བཞག་འདུག་ད་དེའི་ནང་ན་ད་མནར་གཅོད་གཏོང་རྒྱུ་དག་གློག་ད་རྒྱུག་སྦང་འདྲ་མི་འདྲ་ད་ལོང་བ་གང་ཟིག་བཞག་བཞག་དེ་བྱས་ནས་ད་དེ་ཚོ་བཞག་དུས་ཚོད་གཅིག་གཉིས་ཟིག་བཞག་ནས་ས་རུབ་སོང་། དེ་བཞག་ནས་ད་རྒྱ་མི་ད་རེས་ཀྱི་གོན་རྒྱུ་དཀར་རོ་གོན་ནོ་ཡུལ་དོན་འགྲོ་ངས་ད་ལྟ་པར་གཏོང་རྒྱུ་ད་ལྟ་སླེབས་སོང་། ད་ལྟ་ད་མི་མང་ང་ཟིག་སླེབས་ནས། ད་ཁྱོད་བཀོད་པ་ཡོད་ནི་རེད། ད་ཁྱོད་ཧང་སང་བློ་ཁོག་ཟེར། ད་ཁོང་ཆེ་བ་ཐབས་ཤེས་ཡོད་ཟེར། དེ་ནས་ཁོས་ཐ་མ་འཐེན་ཞོར་རྒྱ་སྐད་གནམ་མ་ཐོག་ཟེར། ད་ངས་རྒྱ་སྐད་གཅིག་ག་མི་ཤེས་ཟེར་ཡོད་ནི་རེད། ད་ཁོ་ཆོ་གཙང་ཆུ་ནང་འགྲོ་མི་ཤེས་འགྲོ་ཟེར་རྒྱུ་མི་ཤེས་ཟེར་བཞག་ད་ཁོ་རང་ཚོ་ད་ད་ཧར་ཆ་བདེན་གི་བསམ་གོ། ད་བདེན་གི་བསམ་གོ་གི། ད་དེ་རྒྱ་སྐད་བཤད་དེ་ད་ཁོ་ཁྱི་ཐག་གི་ཅིག་ག་འཛུགས་ཟེར་གོ། བློ་སྤོབས་པ་ཡོད་ཅང་ད་བློ་ཁོག་ཟེར་གོ། གནམ་མ་ཐོག་གཏོང་ཟེར་གི། ད་གནམ་མ་ཐོག་གཏོང་ཟེར་ཏེ་ངོ་མ་གནམ་མ་བཏགས་རྒྱུ་ད་ཡིན་རྒྱུ་རེད་བསམ་སོང་། ད་དེ་ལག་ལྕགས་ཀྱི་རྒྱབ་ནས་ཡར་ལག་པ་གནམ་མ་བཏགས་སྐབས་ལས་ད་ཨ་ག་ཟེར་རིག་ཐ་ད་ར་ད་སྡུག་ཐུག་སྡུག་ཐུག་ཡིན་རྒྱུ་རེད་བསམ་ནས་དེ་དེ་མོ་བསམ་ནས་དེ་བཞག་ད་ཁོང་ཚོས་ལྕགས་ཀྱི་རྐུབ་བཀྱག་དེ་ནང་ནས་བླངས་སོང་། བླངས་ནས་དེ་དེ་ངས་དེའི་སྐབས་དེ་ལ་ཁོའི་ལག་མགོ་དུས་ཚོད་བཏགས་བཞག་དུས་ཚོད་9་རེད། མཚན་མོ་གི་དུས་ཚོད་9་རེད། ད་འདི་ད་རང་ད་ཅིག་རྣམ་པ་ཚོ་ཡང་ཅིག་གསལ་བཤད་ཅིག་བྱེད་ཐུབ་པ་འགྲོ་ཟིག་གི་རྩིས་ཡོད། འདི་རི་མོ་ཟིག་བྲིས་ཡིན། ད་ངོ་མ་ཅིག་ང་ག་བ་འགྲོ་ཡིན་ན་འདི་རྩ་བ་རང་ནས་གསལ་བཤད་བྱེད་ཐུབ་མ་རེད། ང་རང་གི་ར་གསལ་བཤད་བྱེད་མ་ཐུབ། རྣམ་པ་ཚོ་ར་ཉན་ནོ་ར་ཉན་མ་ཐུབ། དེ་འདྲ་ཆགས་སོང་། ངས་ད་རྣམ་པ་ཚོ་གསལ་བཤད་ཅིག་བྱེད་ཆོག་ད་འདི་ཅི་ནས་ཐང་གི་དེ་ལྕགས་ཀྱི་རྐུབ་བཀྱག་ད་དེ་དེ་འདྲ་རེད། དེ་སྒོ་བརྒྱབ་བཏང་དེ་སྒོ་ལྕགས་འགྲོ་འདི་ན་ཡོད་རེད། སྒོ་ལྕགས་དེ་བརྒྱབ་བཏང་དེ་ད་འདི་རེད། ང་ཁ་ས་ར་བསྐོར་རེད། འདི་ཡི་ལྕགས་བཙོང་འདུག་འདི་ལྕགས་ཨ་ལོང་གཉིས་ན་ལག་པ་བཞག་ལག་པ་ཉན་དེ་སར་བཞག་རྐང་པ་ཉན་དེ་ཨ་ལོང་ནང་བསྐོན། འདི་དེ་ད་སྐབས་དེ་ས་ཐུག་གོ་མ་རེད། ད་འདི་རིགས་བྱས་ནས་ད་གནམ་མ་བཏགས་བཞག་ད་གནམ་མ་བཏགས་བཞག་དེ་ད་དེའི་ལྗིད་ཚད་ཚང་མ་ལག་པ་གི་ལག་མགོ་དང་རྐང་པ་མགོ་ཡོད་པ་ཚོང་དེ་ད་མཛེ་ར་འདི་བར་ལག་པ་གི་ཚིགས་གི་བར་མཛེ་ར་མ་རེ་ཟིག་འོང་གི་དེ་འདྲ་ཟིག་རེད། དེ་བྱས་དང་ད་མདུན་ཅོག་གི་འདིའི་སྒང་དེ་ནས་ད་གློག་དུ་མོ་ཀོ་ཀོ་དུ་མོ་ཟིག་གི་གཉིས་བཞག་བཏང་སྟེ། ད་གདོང་པ་ཚང་མ་སྐྲག་ནས་མ་ཚད་ད་མིག་ར་ཁར་ད་ནད་པ་ཆགས་གི་འོད་ཐུབ་གི་མེད་ནོ། ད་དེ་དེའི་སྐབས་གི་ད་མིག་འཕྲོ་བརླག་སོང་། དེ་འདྲ་ཟིག་གི་བྱས་ནས་ད་དུས་ཚོད་ནུབ་མོ་དུས་ཚོད་9་ནས་ད་ནངས་མོ་ད་ཅིག་ང་ཚོ་ཆེ་བོ་ཟེར་གོ་ནི་ར་དུ་མོ་རྒྱག་གོ་ནི་སྐབས་དེ། དེ་འདྲའི་ཟིག་ན་ཨ་མཆོག་གི་གོ་གི་འདུག་གི། དེའི་བར་དེ་སོ་བཞག་སོང་། ད་ཁོང་གིས་དེའི་སྐབས་དེ་ད་ང་གདོང་གོ་ནི་འདི་ནས་ཁོང་ཅག་འདི་རྐུབ་བཀྱག་འདི་ནས་རྐུབ་བཀྱག་ཟིག་བཞག་བཏང་། དེ་ནས་ངའི་ཐོད་པའི་སྟེང་རྐང་པ་འདི་མ་ར་རྐང་པ་གི་མནན་ནས་རྐང་པ་བཞག་གི། དེ་ད་མཐོང་ཆུང་བྱེད་གོ་ནི། དེའི་བར་གློག་ར་ད་རྒྱུག་སྦང་ར་ད་ནས་ཅིག་ད་གཞུ་ཡ་གི་ད་ཅིག་གཞུ་སྐྱེས་ཡོད་ཚད་པོ་གཞུ་ག་ར་ད་དེ་སྣ་ཁུག་གཅིག་ག་གོ་གི་མི་འདུག་ད་འདིའི་ན་ཟུག་ཤུགས་ཆེ་སོང་ནས་འདིའི་སྣ་ཁུག་དེ་ཤུགས་ཆེ་གི་མང་དྲགས་ནས་ད་སྐབས་སྐབས་མིག་གི་མཐོང་ས་ནས་དེ་གདན་གི་སྟེང་ད་དེ་ཁྲག་འགྲོ་ཡོང་ནས་ཚུར་འགྲོ་ཡིན་གྱི་རེད་པ། ཁྲག་ཡོང་བའི་ད་དོན་ནི་མ་གཏོགས་ཟེར་མི་གཟུགས་པོའི་སྟེང་ལ་འདིའི་ན་ཟུག་ཤུགས་ཆེ་དྲགས་སོང་ནས་གཞན་པ་དེ་མཐོང་གོ་ཡ་དེ་ཚོར་བ་མ་གཅིག་ག་མི་འདུག་དེ་འདྲ་བྱས་ནས་ད་མནར་གཅོད་དེ་མོ་ཟིག་གི་ཐེངས་མ་བདུན་ན་རྣམ་དག་བྱས་སོང་། རིང་ཤོས་དེ་ཐེངས་དང་པོ་རེད། དེ་བྱས་ནས་ད་ད་ཐོག་ད་ང་དངོས་གནས་བསད་བཏང་ད་བསམ། ད་ཤི་རྒྱུ་མ་གཏོགས་ད་ལམ་ཁ་གཞན་པ་ད་གཅིག་ག་མི་འདུག་བསམ། དེ་ད་སྐད་ཆ་གཅིག་ག་མ་བཤད། རྗེས་མ་དེ་ལ་ད་ཁྱོད་དངོས་གནས་བློ་ཁོག་ན་ད་ཁོང་ཅག་བཀོད་པ་བཟོ་ཟེར། ད་ངས་རི་མོ་གི་སྟེང་ནས་ཅིག་སྤྲད་ཟིན། ད་རི་མོ་སྤྲད་ནོ་བཀོད་ད་རྩ་བ་རང་འགྲོ་གི་མི་འདུག་ད་རྗེས་ནས་རྐུབ་བཀྱག་རྒྱབ་གི་བཞག་དང་སྒོ་དེ་རྒྱབ་དང་ངའི་ལག་པ་གཉིས་ཀ་འདི་ ལག་པ་གཉིས་ཕྱི་ལོགས་དེ་རྐང་པ་གཉིས་ཀ་འདི་ཕྱིར་འཐེན་ད་དེ་འདི་ཡིན་མ་ར་ད་འདི་མོ་འགྲོ་ཡིན་མ་ར་གཡུག་སྟངས་དེ་རེད། དེ་འདི་བྲང་ཁ་དང་ཁ་བཀལ་བཏང་ད་བསམ་བསམ་གི་དེ་འདྲའི་གི་ཚོར་བ་སྐྱེས་ནས་ནང་གི་ད་ཅིག་ང་ཚོའི་རྗེས་མ་ད་ཚོ་མར་ཐང་ལྷུང་བ་ད་བསམ་དུས་སྐབས་དེ་མིག་གིས་མཐོང་གི་མི་འདུག་ད་དེ་ཅིག་ང་ཚོ་ག་རེ་ཟེར་སྐྱ་བོ་ཟིག་ག་དེ་མོ་ཟིག་གི་བཏབ་ནས་ད་སྐབས་སྐབས་ཅིག་ཚོན་མདོག་འདྲ་བོ་འཇའ་གི་འོད་འདྲ་བོ་དེ་མོ་ཟིག་གི་བཏབ་ད་དེ་རྩ་བ་རང་མཐོང་གི་མི་འདུག་ད་དེ་སྡུག་ཤོས་དེ་ཐེངས་བརྒྱད་པ་མོ་དེ། ཐེངས་བརྒྱད་པ་མོ་དེ་ཆག་སོང་། ད་དེ་འདྲ་རེད། རྐུབ་བཀྱག་གི་རྐུབ་བཀྱག་དེ་རྒྱ་མིའི་老虎凳ཟེར་གི་འདུག་ད་འདི་མདོར་བསྡུས་ཟིག་བྱས་ན་དེ་འདྲ་ཟིག་རེད། ད་མནར་གཅོད་གི་གཏོང་སྟངས་གི་རིམ་པ་དེ་ད་གཙོ་བོ་ལྕགས་གི་རྐུབ་བཀྱག་དེ་རེད། དེ་མ་ཡིན་པའི་ཅིག་ད་ལག་ལྕགས་རྒྱབ་པའི་རྒྱབ་པ་ཅིག་དམ་པའི་རྫོང་གི་ཡོད་ཡ་དང་། ད་དེ་ནས་ཁ་མེ་སྲེག་བཏང་ཡ་དང་། ད་རང་གི་བཞུགས་ཡོད་ཅོག་ད་བར་ཚད་སྐོམ་འགྲོ་ཡ་འདུག་དངོས་གནས་ལོ་ཁག་བཏང་བ་བར་ཚད་གདོང་གདོང་གདོང་དེ་སྐོམ་འགྲོ་གི་འདུག་དང་པོ་ཟ་དེ་ཅིག་ན་གི་འདུག་ཅིག་ཟིག་ནས་ཅིག་ཚ་བོ་ཚ་བོ་འདྲ་ཆགས་འགྲོ་གི་འདུག་དེ་མ་གཏོགས་དམིགས་བསལ་གི་ཟ་གོ་ཡ་ཅང་མི་འདུག་བར་ཚད་ཟ་ཕྱིའི་ཉི་མ་ཉི་མ་ཁ་ཤས་རྗེས་ནས་དེ་ཚོ་ན་གི་འདུག་མ་གཏོགས་ཟེར་བ་རྟག་པར་གདོང་གི་ཡོད་དུས་སྐབས་ཅང་གོ་གི་ར་མི་འདུག་དེ་འདྲ་ཟིག་ནས་ད་འདི་ད་ལྟ་འདི་རྒྱབ་ལོགས་འདི་ལག་པ་གཉིས་ཀ་བཞག་གི་རྣམ་པ་དག་སྟོན་གྱི་འདུག་གི་ད། ང་རང་གི་མཚམས་སོང་ད་ཕལ་ཆེར་ད་ལྟ་འདི་བྲང་ཁ་བཀོག་ནས་ད་ནང་ན་ཁོག་ན་ཡོད་ནི་ཚང་མ་ཐང་ལྷུང་སོང་བསམ་སོང་། དེ་འདྲ་ཅིག་འདི་ད་ལྟ་འདི་ཡུན་རིང་བོ་ཞེ་པོ་ཟིག་བཞག་སོང་བསམ་སོང་། གཞུག་ནས་ང་དེ་ཚོ་གུ་ཡངས་འགྲོ་བར་བྱས་ནས་རྒྱ་རྒན་ཟིག་ག་དུམ་བུ་རྒན་པ་ཟིག་རེད། ཉེན་རྟོག་པ་ཟིག་ང་དེ་འདྲ་བྱས་སོང་། ངས་ཁོང་གཉིས་ང་ཡང་ང་རྩ་འདྲི་ཟིག་བརྒྱབ་ནས་ཁྱོད་ང་དེ་བྱས་སོང་། ཁྱེད་རང་ཚོས་ད་མནར་གཅོད་ད་ཞེ་པོ་བཏང་རེད། ད་ང་མ་ཤི་ན་ཟེར་ཁྱེད་རང་ཚོས་ང་ད་ས་ད་གསོད་རྒྱུ་ད་བྱས་སོང་ཟེར་ནི་རེད། ཁོ་རང་ཧང་འདྲ་སོང་། ཁྱེད་རང་དེ་བྱས་སོང་ཨེ་ཟེར་གི། བྱས་སོང་ཟེར་ན་ཁྱེད་རང་ཅན་པོ་དེ་དེ་བྱེད་ཆོག་གི་མ་རེད། ད་དེ་ལྕགས་ཀྱི་རྐུབ་བཀྱག་བེད་སྤྱོད་བྱེད་ཆོག་གི་མ་རེད། ད་དངོས་གནས་བཤད་ན་འགྲོ་ལབ་སོང་རྒྱ་རྒན་དེ། ད་ངས་ཟེར་དུས་ཚོད་གཉིས་གསུམ་ཙམ་བཞག་སོང་། ག་བ་ག་དུས་ཚོད་གཉིས་གསུམ་ཙམ་རྩ་བ་རང་ནས་འཇོག་ག་དངོས་གནས་ཁྱོད་ཤི་གི་རེད་ཟེར། དུས་ཚོད་གཉིས་གསུམ་ཙམ་དེ་ཞིག་བཞག་ན་ད་ངས་ད་ཡུན་རིང་བོ་ཞེ་པོ་འགོར་སོང་། དེའི་སྐབས་དེ་ལ་ང་དྲན་པ་ར་ཉམས་སོང་ཟིག་གཞུག་ནས་ང་ས་ར་ཀ་ནོ་དེ་ངས་ད་ཡུན་རིང་བོ་ཞེ་པོ་ཙམ་བཞག་སོང་བསམ་སོང་། ད་གང་ལྟར་ཆེ་དྲ་ཞི་དྲ་ད་བཞག་ས་མ་རེད། ད་ག་དུས་ཙམ་བཞག་ནི་མི་ཤེས། ད་ངས་དུས་ཚོད་མང་ང་ཙམ་བཞག་སོང་བསམ། ད་རྒྱ་རྒན་དེ་བཤད་སྟངས་དེ་ནི་དངོས་གནས་ཁོའི་གདོང་པ་སུན་སྐྱེར་འགྲོ་གི་འདུག་ད་ཕལ་ཆེར་དེ་ཡིན་ས་རེད། ད་ཅིག་ན་ཁོའི་ད་ད་སོ་ཡོད་ཚེ་དེ་ངས་ད་དུས་ཚོད་བཞི་ལྔ་ཙམ་བཞག་སོང་བསམ། ད་དེ་འདྲ་ཟིན་ས་མ་ད་ཆུང་ཙམ་བཞག་ནི་མི་ཤེས། ད་དེ་འདྲ་བྱས་ནས་གང་ལྟར་ལྕགས་ཀྱི་རྐུབ་བཀྱག་དེ་ལ་བརྟེན་ནས་མནར་གཅོད་དེ་སྡུག་ཤོས་ཆགས་སོང་། ང་མནར་གཅོད་བཏང་དུས་དེ་ནས་ཁ་མེ་སྲེག་བཏང་སོང་། དེ་ནས་ད་དེ་ལྕགས་གྱང་གི་ད་དེ་རྩིག་གྱང་གི་རྩིག་པ་ལྕགས་ཀྱི་ཨ་ལོང་དེ་འདྲའི་ཆེན་པོ་ཟིག་ཁ་འདི་མནན་བཏང་དེ་ཁ་ཕྱེ་ཡོང་ཅིག་དེ་དང་རྐང་པ་བཞག་ནས། འདི་གཅིག་གཉིས་གསུམ་ཟེར་འཐེན་དེ་བྱེད་ཀྱི་འདུག་ད་གཙོ་བོ་དེ་རེད། ད་ང་མནར་གཅོད་གཏོང་སྟངས་གཙོ་བོ་གཏོང་རྒྱུ་གཙོ་བོ་དེ་ང་པུས་མོ་ཚིགས་ཟེར་གི་འདུག་དངོས་གནས་པུས་མོ་ཚིགས་ཟེར། པུས་མོ་མ་ཚིགས། དངོས་གནས་བཤད་ན་དེ་བསང་ཆུ་རྫོང་གི་ཉིན་དང་པོ་ཉི་མ་འཛིན་དེ་ར་པུས་མོ་ཚིགས་ཟེར། པུས་མོ་མ་ཚིགས་གདོང་བ་རེད། ཤུ་བོ་གདོང་སོང་། དེའི་ཉི་མ་ལ་ག་ཆེ་ནས་ར་པུས་མོ་ཚིགས་ཟེར། ངས་དངོས་གནས་དྲིན་ཆེན་ཕ་མ་དང་རང་གི་བླ་མ་མ་གཏོགས་པུས་མོ་ཚིགས་མ་མྱོང་ཟེར། ད་དེ་བསམ་ན་རེད། ད་ཁྱེད་རང་ཚོ་ཐུགས་རྗེ། ད་དེ་ནས་བཙན་པོའི་པུས་མོ་ཚིགས་རྒྱག་ལོན་དེ་དེ་ནས་གདོང་ད་ནས་ད་མ་ནས་ད་བཟུང་ནས། གང་གི་འདི་ནས་མར་མནན་ནས་པུས་མོ་ཚིགས་རྒྱག་ལོན་ད་པུས་མོ་ཚིགས་མ་ཚིགས་ད་ཅིག་གང་ལྟར་བ་གི་ཤུགས་ནོ་བརྒྱབ་ནས་པུས་མོ་ཚིགས་མ་ཚིགས་ཅིག་བསྡད་བཞག་ཡིན། ཅི་ནས་ད་རྐང་པ་འདི་ལྕགས་ཀྱི་ཨ་ལོང་དེའི་ནང་བཟུང་ད་ལག་པ་ནས་མྱི་བཞི་རེ་ལྔ་རེ་འཇུས་ད་དེ་རྒྱ་མི་ཡི་ཨར་སན་ཟིན་འཐེན་ནས་དེ་ཡི་ད་ཡང་མཉམ་གི་འཐེན་ནས་དེ་རྐང་བ་གི་སྐེ་གི་དེ་རྒྱུ་སྐ་སོ་ཚང་མ་ཟིག་ཟིག་གི་བཏང་བཞག་ད་དེ་འདྲ་བྱས་ནས་འཐེན་འཐེན་འཐེན་བྱས་ནས་ད་འདི་རིགས་འདི་ཚོ་བཤད་དེ་བས་མགྱོགས་རང་ནང་ཟིག་ནས་རྒྱུ་མ་ད་ཚང་མ་བཅད་པ་ཐབས་བསམ་གྱི་དུ་མུ་ད་འཐེན་གི་འདུག་གི་ད་གང་ལྟར། ཆོས་སྐྱོང་སྲུང་མ་དང་བླ་མ་དཀོན་མཆོག་སྐྱབས་མགོན་རྒྱལ་བའི་དབང་པོ་དང་ཀུན་མཁྱེན་བླ་མ་ཡབ་སྲས་ཀྱི་བཀའ་དྲིན་དང་ཐུགས་རྗེ། དེ་ནས་བོད་གཞིས་བྱེས་གཉིས་ཆ་གི་ངོས་ནས་ད་ཅིག་རྒྱལ་བ་སྐུ་རིམ་ཐུགས་སྨོན་སྐྱབས་འཇུག་གི་རྒྱབ་རྟེན་ལ་བརྟེན་ནས་ད་ཅིག་མ་ཤི་བ་ཙམ་ཟིག་ཆགས་སོང་ཟིག་དངོས་གནས་མ་ཤི་ན་སོང་ཟིག་ད་མ་བསད་ན་འགྲོ་མིན་ཟིག་ནི་སྔོན་ལྟར་རེད། དེ་བྱས་ནས་ད། ཟླ་བ་གཅིག་དང་ཉི་མ་21རིང་ང་ད་མནར་གཅོད་བཏང་སོང་། གཙོ་བོ་དེ་དེ་རེད། དེ་གི་གཉིས་པ་དེ་ནས་ད་ཁོང་ཆོས་ང་ད་ཅིག་གཙོ་བོ་ད་འདི་ཕྱིའི་ལུས་གི་ལུས་སྟེང་གི་མནར་གཅོད་རེད། ད་གཙོ་བོ་མནར་གཅོད་དེ་ལ་ང་ཚོའི་ལུས་སྟེང་གི་མནར་གཅོད་དེ་ལ་ཅིག་རྨ་ཁ་གཏོད་གི་འདུག་ཁྲག་ཡོང་གི་འདུག་དངོས་གནས་སྲོན་མི་ཐུབ་པ་འགྲོ་ཡོང་གི་འདུག་སྲོན་ཐུབ་གི་འདུག་ད་དྲང་མོ་བཤད་ན་ད་ཅིག་སྐབས་སྐབས་བ་ཅིག་བློ་ཁོག་གི་སྟེང་ནས་མ་རེད། ད་ཐབས་ཟིག་ཨེ་ཐུག་སོང་ནས་ད་ཅིག་འོག་གི་ཅིག་ད་ང་དེ་ག་ཟིག་ཅིག་མི་རིགས་ཟིག་གི་འཐབ་རྩོད་ཟིག་གི་ཆེད་དུ་ཡོང་ནས་ངས་ད་ཅིག་རྒྱ་མིའི་ངན་སོང་ནས་ཅིག་བམ་ཤོར་མི་ཉན་བསམ་པ་ཅིག་ང་རྒྱལ་ཟིག་ཡོང་གི་འདུག་ད་ལྟ་ཅི་དེ་ཅིག་ང་ཚོ་དེ་སྐབས་སྐབས་བ་ཅིག་ང་རྒྱལ་ར་ཡོང་དགོས་གི་འདུག་སྐབས་སྐབས་བ་ཡང་ཅིག་བཟོད་སྒོམ་དེ་ར་དགོས་གི་འདུག་སྐབས་སྐབས་བ་ལས་དབང་དེ་ར་ཅིག་དགོས་གི་འདུག་འཐབ་རྩོད་གི་རྒྱལ་དངོས་གནས་དགོས་གི་འདུག་ད་ང་རང་ཉམས་མྱོང་སྐབས་སྐབས་ཁེ་རེ་བསྡད་བཞག་དུས་དེ་ཅིག་སེམས་སྐྱོ་ནས་ཟེར་དགོས་ན་སེམས་ཀྱི་ཁོང་ཁྲོ་ཆད་སྐབས་དེ་ལ་བདེ་སྡུག་གཏོང་ལེན་ཟེར་འདུག་ད་ང་ཚོ་བདེ་སྡུག་གཏོང་ལེན་ཐོབ་གི་མ་རེད། དེའི་ལད་མོ་འགྲོ་བྱས་ནས་ད་སྐྱབས་མགོན་རྒྱལ་བའི་དབང་པོ་ཁ་ད་བར་དུ་ཕྱི་རྒྱལ་ར་ཕེབས་བསྡད་ནི་རེད། རྒྱལ་བ་པཎ་ཆེན་ཐམས་ཅད་མཁྱེན་པ་ན་འདི་འདྲའི་ཟིག་ཅིག་དགེ་འདུན་ཆོས་ཀྱི་ཉི་མ་ན་བཙོན་ཁང་ནང་ན་གར་སོང་ཆ་མེད་གྱུར། ད་ང་འདྲ་ཟིག་ད་འདི་ནས་རྩ་བའི་དངོས་གནས་ཐུག་པ་ཀུར་ཅི་འགྲོ་ཅི་བཞག་ན་ད་ང་ད་དེའི་སྟེང་ཆོག་ཆོག་པ་རེད་བསམ་དུས་དེ་ཅིག་ལྷོད་ལྷོད་འགྲོ་མ་རང་རང་གི་ཐད་སོ་འགྲོ་བསམ་ཡ་ཞོག་དེ་ནས་ཅིག་ད་མནར་གཅོད་ཀྱི་མང་བོ་མང་བོ་ཟིག་གི་ཚེ་སྲོག་ཤོར་དགོས་ན་ད་སོ་བསམ་བློ་ཟིག་བཏང་དེ་ཅི་ཡ་ན་ད་ཅིག་ང་ཚོས་ཁེ་རེ་ད་དོ་དུས་དེ་ ང་ཚོས་གཏོང་ལེན་ཟེར་ཡ་དེ་ད་དངོས་གནས་ཧ་ཅང་གལ་ཆེན་པོར་བསམ་བསམ་འདྲ་བོ་མཐོང་སོང་། ད་ལྟ་ང་ཚོའི་ཆོས་ཕྱོགས་ཀྱི་ཉམས་ལེན་དེ་ཅང་ཞེ་དྲག་ཅང་ཡོད་ནི་མ་རེད། དེ་ར་ད་དགེ་རྒན་རྣམ་པ་བཀའ་དྲིན་གྱི་ད་དངོས་གནས་མགོན་དགེ་བའི་བཤེས་གཉེན་ད་དངོས་གནས་རྒྱ་གར་གྱི་པཎ་གྲུབ་འདྲ་ཏག་ཏག་ང་རང་གི་ཅང་མ་འཇོན་ཟིན་པ་མགོན་དགེ་བའི་བཤེས་གཉེན་ད་རྒྱ་གར་གྱི་པཎ་གྲུབ་ཏག་ཏག་དངོས་གནས་པཎ་གྲུབ་ལས་ཀྱང་རྗེ་བཙུན་འཇམ་པའི་དབྱངས་ཀྱི་རིགས་ལྔའི་ཅོད་པན་ཕེབས་ནས་མིའི་རྣམ་པར་བྱོན་བཏང་ན་ར་ཏག་ཏག་གི་དྲུང་ནས་དེ་ཅིག་ནང་ཆོས་སློབ་སྦྱོང་ཟེར་བྱེད་ཁ་ད་བྱེད་ཡ་རེད། ད་ད་ཅང་ཡོང་གི་ད་མི་འདུག་ར། དེ་ཡང་རྒྱ་མིའི་གདོང་བ་གི་ཅིག་བྱེད་ཡོང་དུས་ཡང་དེ་ཅིག་ཡང་ངར་རྒྱལ་དྲ་སྐྱེ་གི་འདུག་ང་ཚོས་ད་ད་ཅག་ཟུང་འབྲེལ་རིགས་འདྲ་ཟིག་སོང་ན་དེ་ཅིག་གཏོང་ལེན་འགྲོ་ད་ཅིག་ཙི་གེ་ཙིག་གཏོང་ལེན་འགྲོ་ཡེད་ཐུབ་གི་འདུག་དེ་མོ་ཟིག་རེད། གཙོ་བོ་ད་ལྟ་ཕྱིའི་མནར་གཅོད་དེ་དེ་འདྲ་ཟིག་གི་མཚམས་བཞག་བཏང་ན་ད་2000་ད་ལྟ་ཕལ་ཆེར་འགྲིག་རྒྱུ་རེད་བསམ་སོང་། དེ་ནས་ད་ནང་གི་མནར་གཅོད་དེ་ག་རེ་ཡིན་ན་བསམ་དུས་ད་སྐྱབས་མགོན་རིན་པོ་ཆེ་ད་ད་ལྟ་སྔོན་མ་ངས་ད་རེས་མཚམས་གནས་ཀྱི་སྟེང་ཡིན་ན་རེད། ད་ཅིག་སྐྱབས་མགོན་རིན་པོ་ཆེ་ཚང་ཁྱེད་རང་ག་རེ་བྱེད་ཡོད་ནས་སྐྱབས་མགོན་རིན་པོ་ཆེ་ཁྱོད་སྐྱོབ་ནོར་ཟེར་འགྲོ་དང་། ད་ཅིག་རྩུབ་ཀྱི་རོགས་པ་དེ་ཚོ་ཤོད་ཟེར་ཡ་དང་། ད་ཅིག་ཁྱེད་རང་གི་ལས་རོགས་ཁྱོད་ལོ་རབས་90འི་ནང་དུ་ཁྱེད་རང་གི་མཛད་དེ་འདུག་ཟེར། ད་ཧར་ནང་ནས་སྐད་ཆ་འགྲོ་བཤད། ད་དེ་ནས་རི་མོ་ཅིག་རོགས་པ་དེ་ཚོ་ཡར་ལངས་ཀྱི་སྐབས་ཀྱི་རོགས་པ་དེ་ཚོ་ད་ནས་ལས་ཀ་ལས་རོགས་འཇིགས་སྐྲག་གློག་བརྙན་ནང་ང་སྐད་ཆ་བཤད་ནི་དེ་ཚོ་ཤོད་ཟེར། ད་གཙོ་བོ་གཙོ་བོ་དེ་རེད། སེམས་ཀྱི་སྟེང་གི་དཀའ་ཁག་ཆེ་ཤོས་རོ་དེ་རེད། དེ་ཡིན་དུས་ད་དེའི་སྟེང་ནས་ད་ཅིག་བཟོད་མ་ཐུབ་པ་འགྲོ་མང་བོ་ཡོང་གི་འདུག་ད་དེའི་སྐབས་དེ་ཅིག་གཙོ་བོ་གཙོ་བོ་ད་ང་ཚོ་མཐོང་ཆུང་གི་རྣམ་པ་ར། མཐོང་ཆུང་གི་རྣམ་པ་འགྲོ་ཡིན། ད་སྣང་ཆུང་ཟེར་གོ་ནི་ར། ང་ཚོ་དེ་བྱས་ནས་ད་ཅིག་ཁ་པར་ལག་བཞག་ད་ཁྱོད་དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱོབ་གི་རེད། མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་ཁྱོད་ཁ་པར་རྒྱག་གིན་པས། རྒྱལ་བ་རིན་པོ་ཆེ་ཁ་པར་རྒྱག་གིན་པས། དེ་དུས་ཨ་རག་སུན་སུན་བུ་ཤི་རེད། ཁྱོད་བུ་ཤ་ཁ་པར་རྒྱག་གིན་པས་ཟེར། ཁ་པར་འདི་རིགས་བསྟན་ནས་དེ་ཉེན་རྟོག་པ་ཀན་སུའུ་ཞིང་ཆེན་གྱི་ཉེན་རྟོག་པ་མགོ་བ་ཏག་ཏག་ང་ཁ་པར་ལག་བཞག་ཡས་དེ་ཁ་པར་ཚད་དེ་དེ་ཁྱེད་རང་གི་སེ་ཁ་པར་རྒྱག་ཁྱོད་སྐྱོབ་ནི་མ་རེད། གད་སྙིགས་ནང་བཞག་ཨ་ཡིག་སོང་ཁྱོད་འབུ་ཟ་རྒྱུ་མ་གཏོགས་ཟེར། ཁྱོད་མྱི་ཟིག་སྐྱོབ་ནི་མ་རེད་ཟེར། དེ་རྗེས་ད་སྣང་ཆུང་རོ་བྱས་ནས། ཞུ་ག་ནས་བྱེད་གི་འདུག་ད་ལྟ་ནང་སེམས་ཀྱི་སྟེང་གི་ད་མནར་གཅོད་སྡུག་ཤོས་དེ་རེད། ན་སེམས་ཀྱི་སྟེང་གི་མནར་གཅོད་ད་ལྟ་དངོས་གནས་མནར་གཅོད་བཟོད་མ་ཐུབ་པ་འགྲོ་ཟིག་རེད། དེ་བྱས་ན་ར་ད་ང་རང་གི་ནམ་རྒྱུན་བཤད་ཀི་ར་ཡོད། དེ་རིང་ར་འདི་ནས་ཅིག་བཤད་དགོས་བསམ་སོང་། ད་ང་རང་གི་ད་ལྟ་གོང་ནས་སྐྱབས་མགོན་རིན་པོ་ཆེ་ཚང་མཚན་གནས་དང་འབྲེལ་བའི་ཀྲོ་ཅིན་ཕིན་དང་གི་གདོང་མནར་གཅོད་ཀྱི་འོག་ནས་ངས་སྐྱབས་མགོན་རིན་པོ་ཆེ་ཚང་ཀྲོ་ད་བུ་མོ་ཟེར་དགོས་ན་ཆོག་གི། རྒྱ་མོ་ཟེར་དགོས་ན་ཆོག་གི། སྒྲོལ་མ་བོད་སྐད་ཀྱི་སྒྲོལ་མ་རེད། རྒྱ་གི་ཀྲོ་ཅིན་ཕིན་རེད། དེ་ལ། ཏཱ་ལའི་བླ་མ་རིན་པོ་ཆེ་ཟེར་ཡག་བཞག་ཡ་དེ་དང་ང་རང་གི་གཅིག་དེ་དེ་ཡིན་ན། གཉིས་པ་དེ་ཡིན་ན་ང་རང་གི་རོགས་པ་གཅིག་གི་ངོས་ནས་དྲངས་ནས་མྱི་ཟིག་རྒྱ་མིའི་ལག་བཞག་ཟེར་གི། ད་མི་གཅིག་གི་མིང་ཙམ་ཡང་ཟུར་ཙམ་ཟིག་ངས་རྒྱ་མིའི་ལག་ངོས་ནས་བཞག་མ་མྱོང་། ད་ལྟ་དངོས་གནས་ད་ཅིག་ང་ཕྱི་ལོགས་ཡོང་ན་རེད། ནང་ལོགས་ཡོང་ན་རེད། ད་ང་ཚོ་འབྲེལ་བ་ཐག་རིང་རིང་ཡིན་ན་ར། བོད་ཕྱི་ནང་གཉིས་ཆ་བརྩིས་ཏེ་ཐག་རིང་བོ་ཟིག་རེད། ཐག་མི་རིང་རིང་བྱས་ན་ད་ཅིག་དབུགས་ཟིག་ལེན་དགོས་པ་ར་ང་ཚོའི་སྐད་ཆ་དེ་གོ་དགོས་རེད་བ། ད་ངས་བོད་ཕྱི་གཅིག་བྱས་མིན། ང་ཚོའི་ངོས་ནས་ད་ང་རང་གི་སྤོབས་པ་ཡིན། ང་རང་གི་པཱ་ལགས་ཐེ་བའི་འཇིགས་སྐྲག་གློག་བརྙན་ནང་ངས་མི་མང་བོ་ཟིག་བཅར་འདྲི་བྱས་ཡོད་རེད། མི་གཅིག་གི་མིང་དངོས་གནས་དྲང་གནས་རྩིས་སྤྲོད་བྱས་མེད། དངོས་གནས་དྲང་གནས། འོ་དེ་བྱས་ནས་ད་ང་རང་གི་ད་དེ་རིང་ཁྱེད་རྣམ་པ་གི་མདུན་ནས་ད་ཁ་མར་འཁོར་འདུག་ག་བྱས་ཡོད་རེད། ད་དེ་བྱས་ནས་གི་གཅིག་སྤོབས་པ་འགྲོ་གཅིག་ཡོང་སྐྱེ་འགྲོ་གཅིག་དེ་དེ་ཡིན། གཉིས་པ་འགྲོ་དེ་དེ་གཅིག་དེ་ཡིན། དེ་རྗེས་ནས་ད་དེ་རེད། ད་ནི་སེམས་ཀྱི་སྟེང་གི་ད་དེ་ད་རེད། ཁོང་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཅིག་ད་ཅིག་མ་ཉེས་ཁ་གཡོག་བྱེད་དགོས་པ་དང་། ས་བྱི་ཞི་རྒོལ་དང་དྲག་རྒོལ་ཡིན་ནོ་ཁས་ལེན་བྱས་ན་ཁྱོད་དམིགས་བསལ་ཟེར་གོ་ག་འདྲ། ད་གཞོན་ནུ་ལྷན་ཚོགས་དང་ཁྱོད་ཚོ་འབྲེལ་བ་གི་ཁྱོད་གཞོན་ནུའི་ཚོགས་མི་ཟེར་གོ་ན་འགྲོ། ད་གི་གཞོན་ནུ་ལྷན་ཚོགས་དེ་ཡང་ཅིག་བ་གི་འཇིགས་སྐུལ་བ་རེད་ཟེར་གོ་ན། ད་དེ་ཚོ་ཁྱོད་ཤོད་དྲ་ཡང་ཁྱོད་ཅིག་བ་གི་ཅིག་ཡང་གུ་ཡངས་ཡོད་ནི་ཟེར་ག་འགྲོ། ད་དེ་སེམས་ཀྱི་སྟེང་གི་ང་ཚོས་ད་ཅིག་སེམས་ཀྱི་སྟེང་གི་ག་རེ་ཟེར་གོ་ན་ར། ད་ཅིག་མནར་གཅོད་གཏོང་སྟངས་ཟིག་རེད་ཁོང་ཚོས། འོ་ད་གཙོ་བོ་གཙོ་བོ་སྐྱབས་མགོན་རིན་པོ་ཆེ་མཚན་གནས་དང་འབྲེལ་ཡོད་ནི་ཟིག་འདི་ད་དངོས་གནས། ད་སྐད་ཆ་བཏང་ན་དངོས་གནས་ད་དངོས་གནས་དམ་བཅའ་དང་པོ་དེ་བ་གི་སྒོ་གི་ནང་ཡོང་དུས་ཉི་མ་ད་བསམ་སོང་། སྐྱབས་མགོན་རིན་པོ་ཆེ་སྐུ་པར་དང་རྐང་པ་སྤོ་གི་འཇོག་ཡ་དང་གཅིག་སྐྱབས་མགོན་རིན་པོ་ཆེ་དང་མཚན་གནས་གི་སྟེང་བ་གི་ཅིག་སྐད་ཆ་བཤད་གི་འཇོག་ཡ་དང་། དངོས་གནས་དྲང་གནས་ད་ལྟ་བ་གི་ཁ་ཕྱིར་རང་འཁོར་རེ་འགྱོ་ཡ་གི་བསམ་བློ་བཏང་མེད། ད་ལྟ་ཐོག་གི་ང་རང་གི་ནབ་སྐྱ་ཡོང་ནས་ད་ཡི་དུས་ད་དེའི་སྟེང་ནས་དམ་བཅའ་མ་དོར་བ་ཙམ་ཟིག་ཡོང་སོང་། ད་ལྟ་ང་རང་གི་ཅིག་སྤོབས་པ་འགྲོ་ཟེར་དགོས་ན་རྣམ་པ་ཚོས་ང་ཚོ་ནས་སྐད་ཆ་བཤད་ཐུབ་ཡ་གི་ཅིག་གཞི་འགྲོ་གཉིས་པ་དེ་དེ་ཡིན། དེ་བྱས་ནས་ད་གཞུག་ནས་པེ་ཅིང་གི་ཀྲུང་དབྱང་གི་ཀུང་ཨན་པུའུ་གི་མིང་ང་སླེབས་སོང་། ད་དེའི་སྐབས་དེ་ལ་ད་མིང་ང་བཤད་ན་ང་ཚོ་དེ་དུས་ཚོད་ཀྱི་རྫོགས་འགྲོ་གི་འདུག་ད་དེའི་སྐབས་དེ་ལ་ང་ཚོ་ཁོར་ཡུག་གི་སྟེང་ནས་ཡིན་ན་ཆོག་གི། འཛུགས་སྐྲུན་གྱི་སྐོར་ནས་ཡིན་ན་ཆོག་གི། ད་ངས་དེབ་ཟིག་ཁ་སང་འདི་དཔེ་མཛོད་ཀྱི་ཕུལ་བཞག་གི། ལོ་ངའི་མི་ཚེའི་ལོ་རྒྱུས་སྐྱབས་མགོན་རིན་པོ་ཆེ་ཚང་བཀའ་ད་གི་བཀའ་ཐེངས་མ་གཉིས་ཙམ་གནང་སྟེ་མི་ཚེ་གི་ལོ་རྒྱུས་དེབ་ཟིག་བྲིས་ཁ་བཞག་གི། དེའི་ནང་ལྟར་ད་ཞིབ་ཕྲ་འདྲ་ཟིག་བཞག་གི། རྣམ་པ་ཚོས་གཟིགས་ན་ད་དཔེ་མཛོད་ནང་ན་ཡོད་ཀྱི་རེད། དེ་དེ། དེའི་ནང་ན་ད་ཅིག་ང་ཚོས་སྐད་ཆ་ཧར་བཤད་ཚུར་བཤད་བྱས་ན་པེ་ཅིང་གི་ཉེན་རྟོག་པ་ཆི་ཟིག་གི་ཐལ་ཆོག་གི་ཟེར་ན་སྐད་ཆ་ཧར་བཤད་ཚུར་ཡང་ཅིག་ཉན་དྲི་བ་བཏང་དེ་ཡིན་ན་ད་ཡོང་གི་འདུག་དེའི་སྐབས་ད་ཝུའུ་པུའུ་ཀྲང་ཟེར་ཟིག་དང་ཝང་ཟེར་ཟིག་དང་ཤི་ཟེར་ཟིག་གསུམ་ཟིག་སླེབས་སོང་། ད་མི་བཤད་ན་ཆ་ཚོད་ངི་ལོ་གཉིས་གསུམ་གསུམ་སླེབས་མ་སོང་། དེའི་ནང་གི་ཝུའུ་དང་ཝང་གཉིས་ཀ་ད་ག་དེའི་ནང་ངི་ནང་ཡོང་གི་འདུག་ངི་ལོ་ཡོང་བའི་དྲི་བ་དྲིས་ལན་ད་ང་ཚོས་རྩད་མང་ང་བརྒྱབ་རེད། རྩད་མང་ང་བརྒྱབ་ནས་མཐའ་བཞག་དེ་ང་ཚོས་ཆོས་དད་རང་དབང་གི་སྟེང་ཟེར་ཉིན་ཚོད་ང་ཚོས་རྩད་ཤོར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 ་ཉི་མ་མང་ང་ཟིག་རྩད་བརྒྱབ་ནས་སྐྱབས་མགོན་རིན་པོ་ཆེ་སྐུ་པར་གི་སྟེང་ནས་ང་ཚོས་རྩད་མང་ང་བརྒྱབ་ཡིན། རྩད་མང་ང་ཟིག་བརྒྱབ་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བཤམས་ན་ཆོག་མ་ཆོག་ཆོག་ནི་རེད་ཟེར། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བཤམས་ན་ཁྱེད་ཆོས་བ་གི་ཆོས་དད་རང་དབང་ཡོད་ཟེར་གི། ཆོས་དད་རང་དབང་མེད་གི། སྐྱབས་མགོན་རིན་པོ་ཆེ་དད་མོས་གི་སྟེང་ནས་ང་ཚོས་བཤམས་འོང་ནི་རེད་ཟེར། ད་ང་ཚོས་རྩད་བརྒྱབ་ནས་དེ་གཞུག་ཟིག་ནས་རྩད་བརྒྱབ་བརྒྱབ་ནས་དད་མོས་གི་སྟེང་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བཤམས་ན་ཆོག་ནི་རེད་ཟེར་ཁོ་ཚོས་བཤད་སོང་། དབང་མ་རེད། 副部长 ཟེར་གོ་དེ། དེ་ཆོག་ན་ང་ཚོ་ཚང་མ་གི་ནང་ནས་སྐུ་པར་ཚང་མ་ག་རེ་བྱས་ནས་ཁྱེར་སོང་བ་རེད། ད་དེའི་སྟེང་ནས་ང་ཚོ་རྩད་བརྒྱབ་ཁྱེར་ཡོད་མ་རེད་ཟེར། ད་མཐའ་གཅིག་ཏུ་ཁུར་ཆུ་མཐར་འཁྱོངས་བ་རྒྱལ་ལོ། ད་གི་ད་དུ་མ་ཡིན་དེ་ད་ང་ཚོ་ད་ལྟ་འགྲོ་ཆོག་ཟེར་ནས་ངི་ནང་ད་ལྟ་འགྲོ་ཆོག་བ། ཁྱེད་ཆོ་མི་གཅིག་ག་ཁ་པར་བར་དུ་ང་ཚོ་ད་ལྟ་འགྲོ་ཆོག་གོ། དེ་ཡིན་ན་ངི་ནང་གི་སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་འདྲའི་མང་ང་ཟིག་དེའི་ནང་གི་བ་གི་དེ་པར་གཅིག་ལྷག་གི་འདུག་ན་ངས་ཁྱེད་ཆོ་མི་ཤེས་ཟེར་ནས་ར། འོ་དེ་ཡིན་དུས་ད། ངས་ཁྱེད་ཆོ་ཚང་མ་བརྒྱུད་ལམ་གང་ནས་ན་ངས་སྐྱག་རྫུན་བཤད་ནོ་དང་ཁྱེད་རང་ཚོས་བཤད་ནོ་བདེན་པ་ཡིན་ནོ་ངས་གསལ་བཤད་དགོས། ང་ཚོ་ད་འགྱོ་དགོས་ཟེར། ང་ཚོ་ངི་ནང་ད་ཁྱེད་ཆོ་ནི་འགྱོ་ཐུབ་ཀྱི། ང་ནི་འགྱོ་ཐུབ། རླངས་འཁོར་བསྐོར་དྲ་ང་ཚོ་ད་འགྱོ་དགོས་ཟེར། ད་དུང་ཏག་ཏག་བཤད་དེ་ཨུ་ཚུགས་བཤད་དེ་དེ་ཡིན་དེ་གཞུག་ནས་ད་ཁུར་ཆུ། ད་ཁྱོད་མ་འོངས་པ་ན་རེད། སྐྱབས་མགོན་རིན་པོ་ཆེ་སྐུ་པར་བཤམས་ན་ཆོག་ཟེར། ད་ལྟ་རེད། སྐུ་པར་བཤམས་ཚར་ན་ཆོག་ནི་རེད་ཟེར། ཆོས་དད་རང་དབང་དང་པེ་ཅིང་གི་ཀྲུང་ཀོང་ཨན་པུའུ་གི་དེ་ཆོ་བཤད། རྗེས་ནས་ཉི་མ་གཉིས་དེའི་ཕྱིར་ཉིན་དེ་ད་ང་ཧྥ་རན་སི་གི་མྱི་ཟིག་གི་དྲ་གནས་ཟ། ཧྥ་རན་སི་གི་ཚགས་པར་ཟིག་གི་སྟེང་བཀོག་བཏང་ཟ། པར་ནག་པོ་ཟ། རིང་ཐུང་འདི་མོ་ཟིག་ཡོད། འདི་མོ་ཟིག་ཡོད། ཁ་འོག་ན་ཧྥ་རན་སི་གི་ཡི་གེ་དེ་ཆེན་པོ་བྲིས་བཞག་དེ་འདྲ་ཟིག་འདི་ཤར་ཤར་ཟིག་ད་ར་ཐ་ཅང་ཆེ་བོ་ཟིག་མ་ནི་རིང་ཐུང་བ་འདི་མ་ར་རིང་ཐུང་དེ་རང་ང་ཅན་འདི་མོ་ཟིག་དེ་ཁོང་ཞིག་པེ་ཅིང་གི་ཀོང་ཨན་པུའུ་གི་副部长 ཁྱེར་དུ་སླེབས་སོང་། ང་སྤྲད་སོང་། ཡང་ད་དེ་ཉི་མ་ར་དངོས་གནས་དགའ་ད། ཞིག་ཅིག་དགའ་ད། དངོས་གནས་ད་འདི་ན་མནར་གཅོད་གཏོང་གོ་ནི་རེད། ག་ནས་གོ་ནི་རེད། ད་ང་ཡོང་ནི་ཉི་མ་དེ་ལ་ད་སྐྱབས་མགོན་རིན་པོ་ཆེ་སྐུ་པར་དང་གདན་འདྲེན་བྱས་མཉམ་དུ་ད་བཙོན་ཁང་ནང་ནས་དགོས་པ་དེ་ད་2008་ཀྱི་ཟླ་བ་10་པའི་ཚེས་15འི་ཉི་མ་སྐྱབས་མགོན་རིན་པོ་ཆེ་སྐུ་པར་དང་གདན་འདྲེན་བྱས་ཡོང་བ་ཡིན། ད་དེའི་ཉི་མ་གི་སྤྲོ་བ་འདི་དང་དེའི་ཉི་མ་གི་སྤྲོ་སེམས་དང་ཧོད་སེམས་འདི་དང་དངོས་གནས་མ་གཅིག་པ་ཟེར། ངས་སྐྱབས་མགོན་རིན་པོ་ཆེ་སྐུ་པར་ཁྱེར་ཡོང་ཟེར་ནས་རོགས་པ་ཆོ་ངུ་སོང་ན་ན་ཅིག་ང་ཅིག་ཆི་ཟིག་གོ་ན་ཅིག་དེ་ཅིག་ཁང་བའི་རྣམ་པ་འདྲ་ཟིག་ཡོད་གི། ཅིག་བསམ་བློ་བཏང་ན་ན་ཅིག་མི་གཅིག་ནི་གཅིག་སྤྲད་ཀྱི་མེད། ང་རང་གདོང་འདི་གདོང་ད་ར་གདོང་ན་ར་ཅིག་གདོང་རྒྱབ་མནར་གཅོད་ད་ཅིག་སྤྲོ་སེམས་གི་ནང་འདྲ་ཟིག་འཁོར་སོང་། དངོས་གནས་བཤད་ན་ཏན་ཏིག་ཟིག་གི་སྟེང་ནས་ད་2008་གི་ལས་ཀ་འདྲ་བོ་ཟིག་གོ་ན་དེ་མོ་ཟིག་གི་ད་ཧར་ཆེན་མཇུག་སྡོམ་རྒྱབ་བཏང་ན་ཆོག་གི། ད་འདི་སྤྱི་ཚོགས་ཞབས་ཕྱི་རྣམ་པ་ཚོ་ད་ཅིག་སྙན་སེང་ཕུལ་བ་ལས་བསྡོམས་གི་ཚུལ་དུ་ཡིན་མ་གཏོགས་དམིགས་བསལ་གི་ངས་ཅིག་ཞུ་བོ་ཟིག་ག་ནས་ཞོག་ཟེར་གི་མིན། ང་ཚོ་སྐྱེར་ཀའི་ས་ཡོམ་གྱི་དུས་སྐབས་ང་ཚོ་ཡུལ་དངོས་བླ་བྲང་དགོན་པའི་ཚབ་བྱས་ནས་འགྲོ་ཡིན། དེ་སྐབས་དེ་ལ་ད་བཀའ་འདྲི་དེ་ད་འདི་ཚོ་ང་ཚོ་ཡུལ་དངོས་གི་ད་སྐྱེ་ནོ་མི་རེད། ད་འདི་མཚོ་སྔོན་མཉམ་འབྲེལ་ཁང་བཀའ་འདྲི་ད་འདི་ཚོ་ཨོ་རེད། ད་འགྲིག་འདུག་གང་འདི་ཅི་བས་ན་ང་ཚོ་ད་ཅིག་ཡང་ཤེས་ཡོན་གྱི་ཕྱོགས་ཁ་ང་ཚོ་ད་གྲོང་གསེབ་སོ་སོ་ང་ཚོ་ཕ་ཡུལ་ན་ཤེས་ཡོན་ན་སློབ་སྦྱོང་རེ་ཚོ་མ་དེ་ཀ་སློབ་མ་དེ་ཚོ་ཟབ་སྦྱོང་སྤྲད་དེ་དེ་བྱས་ནོ་རེད། ད་2009་ནས་ནང་བཞག་མི་འདུག་ད་2009་གི་ད་གི་དེའི་བར་གི་2009་ང་གཅིག་ཟིན་རེད། ད་ཐམ་གི་སོང་རྒྱུ་ད་ད་མ་གཏོགས་མེད་གི། 2009་གི་ནང་དམིགས་བསལ་ང་ཞེ་དྲག་ཞེ་དྲག་ག་ནས་བྱས་ཡོད་མ་རེད། ཟླ་བ་གཉིས་གསུམ་ཟིག་བསྡད་ནས་སྒོ་ཐོན་ནང་རེད། མནར་གཅོད་བཀྲ་ཤིས་བཀྲ་ཤིས་རེ་བཏང་བ་མ་རེད། ད་ལྟ་དེ་མོ་ཟིག་གི་མཚམས་ཡིན་འདི་བཞག་ན་ཆོག་གི། ད་2012་གི་ལོ་ད་ང་ཟིན་རེད། 2012་གི་ལོ་ཟིན་དུས་སྐབས་དེ་ལ་ང་རང་གི་ངོས་ནས་ན་ཅིག་མི་ཚེ་གི་མཇུག་ཏུ་ད་ཅིག་བཙོན་ཁང་ནང་གི་སྐྱེ་ཡག་གི་བསམ་བློ་འགྲོ་རྩིས་འགྲོ་བརྒྱབ་ནས་ད་2012་གི་ལོ་ཟླ་རེད། དེའི་སྐབས་དེ་ལ་སྤྱིར་བཏང་གི་ཆ་ནས་དེ་སྔོན་ཏག་ཏག་ང་ཡར་ཤར་འཁྱུག་ཙམ་དུ་རྒྱ་གར་ཅིག་ཡོང་བར་སྐྱབས་མགོན་རིན་པོ་ཆེ་མཇལ་གི་ཅིག་ཡོང་བ་རེད། དེའི་སྐབས་དེ་ཕྱིར་ར་འགྲོ་དགོས་ཡ་དེ་ར། བཙོན་ཁང་ནང་གི་འདུག་ཡག་གི་རྩིས་འགྲོ་ཏག་ཏག་བརྒྱབ་ནས་ད་འདི་ཕྱི་ལོགས་སུ་ཡོང་ཡག་གི་དེ་རིང་གི་ཉི་མ་འདི་འདྲ་ཡོད་ནོ་བསམ་བློ་ར་རྒྱག་གི་མེད། རྩིས་ར་རྒྱག་གི་མེད། དེ་བྱས་ནས་2012་གི་ལོ་ད་ཚང་མ་གི་སྟེང་ནས་ཕྱོགས་མང་ང་ཟིག་གི་སྟེང་ནས་ད་ཅིག་མང་བོ་ཟིག་གི་ང་བཀག་སྡོམ་འགྲོ་ཟེར་དགོས་ན་ཆོག་གི། ད་ཅིག་རྗེས་འདེད་ཡིན་ན་ཆོག་གི། ད་གཟིམ་ཇོ་རྒྱ་ཆེ་རྒྱ་རེད་ཟེར། ད་རང་གི་ཕ་ཡུལ་ར་ཅིག་སོང་། ཨ་མ་ར་དགུང་ལོ་མཐོན་པོ་ཡིན། དེ་བྱས་ནས་ད་རིག་དེ་བལྟས་ཆོག་གི་མ་གི་དེ། འོ་དེ་བྱས་ནས། ད་གི་ཨ་མ་ལ་མི་ཚེ་ནང་གི་ད་སྐྱིད་སྡུག་གི་ཐ་མ་འདྲ་བོ་ཅིག་བྱེད་གི་སོང་། དེ་འདྲ་བྱས་ནས་ད་ཨ་མ་ད་ག་དེ་གང་གི་ཆེན་གོ་དེ་ཨ་ཞང་ཟིག་གོ་ནས་ད་དུ་སོང་། ཨ་ཞང་ད་ཐུག་རྒྱུ་རེད་བསམ་སོང་། ཨ་ཞང་ལོ་དེ་ཆུང་ཆུང་ཡིན། ཨ་མ་ད་མི་ཚེ་གཅིག་གི་ནང་གི་ད་ཕལ་ཆེར་ཐ་མ་གི་སྐྱིད་སྡུག་ཞིག་གི་སོང་། ཨ་མའི་ལོ་ནས་ཉི་མ་ཁ་ཤས་བསྡད། འོ་དེ་འདྲ་བྱས་ནས་དེ་ནས་ས་ར་ཡོང་དེ་ད་ནས་འདྲ་ད་ཟིན་མ་སོང་། དེ་བར་དེ་ངའི་ཁང་པ་དེ་རྒྱ་གཞུང་གི་རྫོགས་སོང་། ད་དེ་འདྲ་བྱས་ནས་གཅིག་ནས་རོགས་པ་ཟིག་གི་ཆབ་སྲིད་བཙོན་ཟུར་མགོ་ལོག་ཀུན་དགའ་ཚང་ཡང་ང་ཚོ་དེ་ཅིག་ཁ་ལག་བཅག་གི་འགྲོ་གི་ཁྱོད་འགྲོ་གི་ཡིན་པས་ཟེར། འགྲོ་གི་ང་འགྲོ་དགོས་ཟེར་ང་ཉལ་སོང་། དེ་ནས་9་པའི་ཚེས་པ་19 20 ཐམ་པ་དེའི་བར་དེ་ལ་ང་ཚོ་སྔོན་མ་འདི་2008་གི་ལོ་བཙོན་གྲོགས་དེ་ཚོ་ང་ཚོ་ལོ་རྟག་པར་ཅིག་ཐེངས་མ་གཅིག་ག་ཐུག་གི་ཡོད། དེ་ཐུག་ག་གི་ང་ཚོ་དུས་ཚོད་བཟོས་བཞག་དེ་ནས་གཙོ་བོ་ཡར་ཡོང་ང་ཚོ་དེ་ཅིག་ཐུག་དེ་22་གི་ཉི་མ་ད་ལམ་ཁ་ནས་ཡར་ཡོང་དགོས་དུས་སྐབས་ད་ཟིན་སོང་། ང་ཟིན་རེད། དེ་ནས་ཟིན་ནས་ད་ང་བཙོན་ཁང་ནང་འགྲོ་ཡག་གི་རྩིས་རྒྱབ། ང་རང་ར་ད་དམིགས་བསལ་གི་བཞེས་རྒྱུ་ར་ཅང་མེད་གི། ད་ཉམས་མྱོང་འགྲོ་ར་བཙོན་ཁང་ནང་འགྱོ་ཉམས་མྱོང་གང་བསགས་བཞག་གི། རྒྱ་རྒན་ཆོས་ག་རེ་བྱས་ནས་གདོང་ལེན་རེ་དགོས་རྒྱུ་བྱ་རྒྱུ་སྐད་ཆ་ཚང་མ་ད་ལྟ་མཁས་དབང་རུ་ཆགས་འདུག་དེ་སྐབས་དེ་དངོས་གནས་བཞེས་ར་བཞེས་གི་མི་འདུག་ཚང་མ་འགྲོ་རེད། དེ་ཅི་དེ་ད་ངའི་བསམ་བློ་བཏང་རྩ་བ་འགྲོ་མི་འདུག་ཁུར་ཆུ་བསམ་བློ་ཟིག་ད་ང་ཆུ་བསམ་བློ་དེ་ཕ་གི་ལྡོག་ཕྱོགས་ཟིག་ང་བཙོན་ཁང་ནང་གི་འགྲོ་བ་གི་འདུག་ཡག་གི་དུས་ཚོད་འགྲོ་ཤེས་ར་མེད་ནི་རུ་ཆགས་འགྲོ་གི་འདུག་ད་ཁོང་ཆུ་ཟེར་རྒྱུ་ད། ག་ཆི་དེ་ལན་ཀྲུའུ་གི་ཧར་ནང་གི་སྨན་ཁང་ཟིག་གི་ནང་འགྲོ་ནས་ད་ཁྱེད་རང་སྨན་བཅོས་བྱེད་དགོས་གི་འདུག་ཟེར། ད་དེ་གཙོ་བོ་དེ་རེད། ད་ཁུར་ཆུ་བྱ་རྒྱུ་དེ་ནས་ཟ་མ་ཡིན་ན་ཁ་ལག་ཡག་པོ་དྲག་གི་འདུག་མནར་གཅོད་དྲ་ཆི་ག་མི་འདུག་འཇམ་ལྕག་ཟ་བཞུགས་གི་མི་འདུག་ད་ངས་སྐད་ཆ་རྩུབ་མོ་བཤད་ན་ར་བྱེད་གི་མི་འདུག་དེ་ནས་སྐད་ཆ་དེའི་ནང་ནས་ཨོ་གི་ད་ལན་ཀྲུའུ་གི་སྨན་ཁང་དམག་གི་སྨན་ཁང་འོ་ན་ར་ག་ཆི་གི་དམག་གི་སྨན་ཁང་འོ་ན་དེ་སུན་ཆི་ན་དམག་གི་སྨན་ཁང་སོགས། ད་མི་དམངས་སྨན་ཁང་ཡིན་ན་རེད། སྨན་ཁང་སོགས་ད་གི་བཙོག་མེད་པ་བཟོ། ད་ང་ཡིན་ན་མིན་ན་རྒྱལ་སྟོན་དུས་ཆེན་ན་ཐུག་ནས་འཕྲོ་ནས་ད་ང་9་པའི་22་ཙམ་ནས་དེ་ནས་10་པའི་ཚེས་1་གི་རྒྱལ་སྟོན་དུས་ཆེན་རེད། ད་དེའི་བར་དེ་དངོས་གནས་དམིགས་བསལ་གི་ཏི་ཟིག་ཧ་ར་ཁྲིད་སོང་བས་ཅིག་སྨན་བཅོས་ཅིག་གཏོང་དགོས་ཡག་གི་དེའི་སྐབས་ལ་ཡོད་ད་ཡོད་མ་རེད། ད་ཟེར་ད་རྒྱ་རྒན་ཟིག་ཡོང་ད་ཁྱོད་བཙོན་ཁང་ནང་གི་འདུག་ཡག་གི་ད་རྩིས་རྒྱག་གི་མ་འདུག་ཞང་པོ་བཤད་དེ་ད་ཤུ་ཟིག་ཁོང་ཅིག་ནང་ཆང་འགྲོ་གི་བཏང་ནས་སྐད་ཆ་མང་བཤད་གི་འདུག་ད་དེ་བསམ་བློ་མང་བཏང་བསམ་བློ་མང་བཏང་ད་ཚེ་སྲོག་གི་ཉེན་གཡོལ་ཟིག་བྱེད་ཐུབ་ན་ད་ཐང་རེད། ད་མ་ཐུབ་ན་ད་ཐང་རེད་བསམ་སོང་། ད་ང་ཡིན་རྒྱུ་བཙོན་ཁང་ནང་ན་མ་རེད། ཉེན་རྟོག་ཁང་ཟིག་གི་ནང་བང་གར་ཐང་གི་ཉེན་རྟོག་ཁང་ཟིག་བོད་པ་དང་རྒྱ་བོད་གཉིས་ས་མཚམས་ས་བོད་གི་ས་ཆ་དེ་ཟིག་མངགས་གཏོང་ཁང་ཟིག་གི་ནང་བཞག་སོང་། དེ་ནས་ད་ཚེས་30་ཐམ་པའི་ཉི་མ་ད་ཅིག་གན་ཅེ་རེད། དེ་འགྲོ་རྒྱུ་བོ་རྩིས་འགྲོ་རྒྱབ་ཏུ་བྱས་ནས་ད་ཕྱི་རང་གི་ཆ་ནས་ད་དེ་སྔོན་མ་2008་གི་ལོ་ཡིན་ན་རེད། དེའི་སྐབས་ཡིན་ན་རེད། དངོས་གནས་ང་རྨི་ལམ་བཏང་ནས་ཅིག་རྨི་ལམ་དུ་སོ་བ་ཞེ་བོ་ཐུག་ནས་ར་རྨི་ལམ་བཏང་ནས་དུང་རྩ་བ་རང་མིན་ཕྱི་ལོགས་རང་བཞིན་ན་བསྡད་དོ་དེ། ད་བཙོན་ཁང་ནང་ནས་རྨི་ལམ་དེ་ད་དངོས་གནས་དྲང་ནས་ད་ལུང་བསྟན་རང་འགྲོ་ཆགས་འགྲོ་དེ་སྐབས་ཡིན་ན་དངོས་གནས་ད་དེ་ཆོས་སྐྱོང་སྲུང་མ་ཀྲོང་ཁྲིན་ལ་ཡོད་ནོ་ད་ང་ག་དེ་ཡིད་ཆེས་བརྒྱ་ཆ་བརྒྱ་ཡོད། དེ་ནས་སྐྱབས་མགོན་རིན་པོ་ཆེ་ཚང་གི་ག་དེ་ན་སྐྱབས་མགོན་རིན་པོ་ཆེ་ཚང་དང་སྐུ་མཁྱེན་བླ་མ་དེ་ཚོ་ཡག་གི་ག་དེ་ན་མཇལ་དགོས་ན་ད་དེ་ཚོ་ད་དེ་ད་ག་དེ་ན་ཅིག་ལམ་འགྲོ་འགྲོ་ད་ཧ་ལས་པ་ཡོད་ནི། འོ་དེ་འདྲ་ཟིག་རེད། ཕྱིར་ནས་དེ་ད་གི་ད་ནུབ་མོ་གསོལ་འདེབས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གསོལ་འདེབས་བྱས། དེ་ནས་ད་རྨི་ལམ་བརྟག་ཡ་ད་རེད། ད་རྨི་ལམ་ཁ་ཅིག་མི་འདུག་ད་ཕྱི་ལོགས་ས་འགྲོ་དགོས་ནི་ཕྱི་ལོགས་ས་ཐོན་ཐོན་ནི་དེ་ཕྱི་ལོགས་འདི་གི་ཕྱི་ལོགས་མ་བཟོ་ཕྱི་ན་བཙོན་ཁང་གི་ཉེན་རྟོག་གི་ལག་ནས་ཤོར་འགྱོ་དགོས་ནི་དུམ་བུ་ཏག་ཏག་ཉེ་གི་འདུག་ད་ཚེས་པ་30་ཐམ་པའི་ཉི་མ་རྩིས་འགྲོ་བརྒྱབ་དེ་འགྲོ་ཡ་གི་རྩིས་འགྲོ་བརྒྱབ་དེ། དེ་ཉི་མ་དེ་སྲུང་ནོ་བོད་པ་གཉིས་རེད། ང་ཕྱིར་ན་མྱི་དེའི་སྐབས་དེ་ལ་རུ་ཁག་གི་མྱི་16་ཡོད་གི། ད་ང་སྲུང་ནི་ཟིག་གི། དེའི་ནང་གི་ནུབ་མོ་ཉལ་རྩིབ་ནས་ཉལ་ནི་ཟིག་གི་མྱི་གཉིས་ཡོད་ནི་རེད། ད་དེའི་ནང་གི་མྱི་གཅིག་སྡུག་ཤོས་འདྲ་བོ་རེད། ད་དེའི་ནུབ་མོ་དེ་ནང་ཟིག་ག་ཅིག་གནད་དོན་ཟིག་བྱུང་ནས་གློ་བུར་ཁོ་འགྲོ་དགོངས་པ་ཞུས་ནས་འགྲོ་སོང་། དེ་བྱས་ནས་ད་འགྲིག་སོང་བསམ་སོང་། དངོས་གནས་ད་གཞན་པ་དེ་དག་གཉིད་སྐྱ་ཟིག་རེད། ད་ཅིག་བྱས་ནས་འོག་གི་ཆེན་འདྲ་གཉིད་འདུག་ཟིག་རེད། དེ་ལྟར་ནི་ལམ་འགྲོ་ད་རྒྱུག་གོ་གི་བསམ་ནས་དེ་ནས་ཉི་ཟེར་མ་ཚུགས་དང་གསོལ་འདེབས་ཟིག་ཡིན། དེ་ཡིན་ད་དངོས་གནས། གྲོགས་འཕྲིན་ལས་ཆོས་སྐྱོང་གི་ད་ལྷ་བླ་མ་དང་དངོས་གནས་ཀྱང་མངོན་སུམ་དུ་ཡག་གི་ཡོད། སྤྱིར་ན་ང་དེ་ཉི་མ་འགྲོ་ཡག་གི་ད་དངོས་གནས་ཅིག་ཉེན་ཁ་དེ་འདྲ་ཞིག་བརྒྱུད་དགོས་དེ་ཚ་གི་ཚ་གི་ཆགས་གི་རོགས་དངོས་གནས། དུས་ཚོད་8་གི་སྟེང་ང་ཉལ་བཞག་གི་འདུག་སྤྱིར་ན་ང་དུས་ཚོད་12་བན་ཚེ་ཁུར་ཆ་ཉལ་གི་མི་འདུག་ང་ར་ལྟ་བ་དེ་ཞལ་འདོན་འགྲོ་ཅེས་གདན་འཇོག་གི་ཡིན། དེའི་ནུབ་མོ་དུས་ཚོད་8་གི་སྟེང་ང་ཉལ་བཞག་འོ་དེ་སྔ་ན་དེ་རེད། ངས་ད་ཅིག་ཕྱི་ལོགས་མ་ཐར་ན་ཟས་བཅད་ངོ་རྒོལ་ཡིན་འདུག་ཡ་དེ་རྩིས་བརྒྱབ་ཡོད། ཟ་མ་ཉི་མ་གཉིས་ཟ་ཟོས་མེད། ད་དེའི་རྩིས་འགྲོ་བརྒྱབ་འདུག་དེ་ཉི་མ་དེ་རྩམ་པ་ཟ་རྒྱུ་མཛད། ད་འོ་ད་འགྲིག་གི་ཁྱོད་རྩམ་པ་ཟོས་ཟེར། རྩམ་རྒན་ཟིག་ཆེ་ཟིག་ནངས་མོ་ར་དེ་ཉིན་གུང་རྩམ་པ་ཟ་རྩམ་རྒན་ཟིག་བརྫིས་ནས་དེ་དེ་ཉ་བོ་ཁ་ཟིག་ཧར་བརྒྱབ་བཞག་ད་ཁང་པ་རང་རེད། དེ་བཙོན་ཁང་མ་རེད། ཕྱི་རོ་ཡང་རྩམ་པ་ཟ་རྒྱུ་ཟེར། ཡང་རྩམ་རྒན་ཟིག་བརྫིས་ནས་དེ་ཟ་ཧར་བཞག་རྩམ་རྒན་ཟེར་ན་ཤེས་གི་འདུག་ད་ང་ཚོ་པ་ཆེན་པོ་ཟིག་བརྫིས་ནས་ཡོད་ཀ་འོ་དེ་བྱས་ནས་པ་ཉིན་གུང་པ་གཅིག་ཕྱི་དྲོ་དེ་ལ་པ་གཅིག་བརྫིས། དེ་བྱས་ནས། ད་པ་གཉིས་ཡོད་རེད། དེ་མ་གཏོགས་ངས་ཁ་ཉི་མ་གཉིས་གསུམ་ནས་ཅིག་ཁ་ལག་ཟོས་མེད། ད་དེ་བྱས་ནས་ད་མ་ཐར་ན་མུ་མཐུད་ནས་ད་ཧར་ཟས་བཅད་ངོ་རྒོལ་འགྲོ་བྱས་ནས་ཕྱི་ནང་གཉིས་ཆ་གི་ཚང་མ་མགོ་ལོག་བཞིན་འདི་ཟིག་ན་འགྲོ་བ་བསམ་གྱི་འདྲ་བོ་ཟིག་བརྡ་གཏོང་དགོས་བསམ། ད་ལྐོག་གསོད་རང་བྱས་ནས་སོང་ན་ད་ཆོ་མེད་འགྲོ་ཆགས་འགྲོ་བསམ་ནས་ཟས་བཅད་ངོ་རྒོལ་རང་གི་མར་ལམ་ཁ་འགྲོ་ཡག་གི་རྩིས་བརྒྱབ་བསྡད་ཡོད། དེ་བྱས་ནས་ད། ནུབ་མོ་དུས་ཚོད་8་གི་ཟ་མ་རག་གོ་མ་གཉིད་དུ་ར་ཧ་ལས་པ་ད་ཅིག་ཧྲབ་ཧྲབ་འགྲོ་ར། དུས་ཚོད་8་གི་སྟེང་ཉལ་བཞག་ད་ཤར་ཚག་གཉིད་སོང་ཟིག་དངོས་གནས། དེ་བ་གི་ཚ་གི་ཚི་གི་ཅི་ག་ཆག་གི་མི་འདུག་དེ་སྐབས་དེ་ལ་དངོས་གནས་ཅིག་རང་བཞིན་གི་ད་ཚ་གི་ཚི་གི་འགྲོ་ཆག་དགོས་ཡ་འགྲོ་རེད། ད་དངོས་གནས་གྲོགས་འཕྲིན་ལས་དོ་གོ་ད་རང་གློ་བུར་བ་གི་ཤེད་དང་མྱིའི་སེམས་སྐབས་ཚང་མ་ལྷོད་ད་བ་བ་དེ་ཧབ་འགྱོ་གི་ད་དུ་མོ་ཟིག་རེད། དེ་བྱས་ནས་ད་གཉིད་ད་བ་དེ་ཟ་བར་ཚིག་ཟ་ཉ་གྲོང་གི་ཤང་གི་སྒྲ་ཅག་གི་གཅིག་བསྟན་ད་དེ་ད་ལོ་ཟེར་ནས་ད་ཉལ་གོ་གི། འོ་དེ་ཉལ་གོ་དེ་སྐབས་དེ་ནས་ད་ང་ཡར་ལངས་ད་ཁོ་བལྟས་ད་ནི་ཁོའི་ཁ་པར་འདི་འདྲ་བྱས་ནས་སྣོག་ནས་ཁ་པར་དེ་ཟེར་སྣོག་དུ་མོ་ཟེར་བྱས་ནས་བཞུགས་ནས་ཁ་པར་ལག་གི་ལྷུང་སོང་གཉིད་དེ། དེ་བྱས་ནས་ཁོ་གཉིད་སོང་། དེ་ནས་ང་ཡར་ལངས་དེ་ང་ལྟ་ཡག་གི་གློག་ནི་མཚན་དེ་གློག་མཆོད་བཞག་ནས་དེ་ད་རྐང་ལྕགས་བརྒྱབ་བཞག་ནས་གཙོ་བོ་སྡུག་ཤོས་ད་རྐང་ལྕགས་བརྒྱབ་བཞག་ད་སྐེ་སྡུག་ཤོས་དེ་དེ་རེད། དང་པོ་དེ་ད་བཙོན་ཁང་ནང་མ་ཡིན་པའི་ཆ་ནས་གཙང་སྤྱོད་ནང་སོང་དུས་ཡར་ར་གི་ནང་ན་གཙང་སྤྱོད་བཙོག་དེའི་ནང་འགྲོ་དགོས་ནི་རེད། ད་རྡོ་ཟིག་ཅིག་ཁྲམ་ཁྲ་ཟིག་ད་ལྕགས་ཀྱི་འཛེར་ར་འདྲ་བོ་གཉིས་རག་སོང་། ད་དེ་ཉག་འདི་གློ་ཁུག་ན་རྫ་བོ། ད་དེ་ཉག་ཅིག་བསྐོར་རེ་དེ་ཡིན་ན་ད་ང་རང་གི་ད་དངོས་གནས་ཕྱི་ལོགས་ས་བཤད་ན་ད་ཡིད་ཆེས་བྱས་ནས་ན་མི་བྱེད་ནི་མི་བྱེད། ང་ཚོ་ད་ཚང་མ་དད་མོས་ཡིན་པའི་ཆ་ནས་དད་མོས་ཡིན་ནི་ཏག་ཏག་ཡིན་པའི་ཆ་ནས་ད་ཡིད་ཆེས་བྱེད་ཀྱི་རེད་བསམ། ང་རང་དེ་དང་ཡིད་ཆེས་བྱས་བསྡད་ཡོད། རྡོ་གི་དེ་ཚོ་དང་འཛེར་ར་དེ་ཚོ་བསྐོར་ནས་ད་འཁོར་མ་སོང་། དངོས་གནས་ད་དངོས་གནས་འཁོར་མ་སོང་བསམ་བསམ་གཏོང་སོང་། ད་ནས་དེ་ད་སྐྱབས་མགོན་རིན་པོ་ཆེ་གསོལ་འདེབས་ཟིག་མྱུར་འཛིན་མ་འདོན་བྱས་ར་འདི་མཐེ་མོང་ངོ་དེ་མཆིལ་མ་ཟུག་དེ་རློན་པ་བྱས་ནས་འཛེར་ར་གི་དེའི་ནང་འཛེར་ར་ནང་བསྐོར་བསྐོར་བྱས་ནས་ཤ་མར་འགྱོ་ནས་ཅི་གཅིག་བསྐོར་ནས་འདྲ་འཛེར་ར་འཁོར་སོང་། མཐེ་མོང་ཁ་གོ་འཁོར་ད་བསམ་བསམ་འགྲོ་མཐོང་། དེ་ནས་གཅིག་དེ་ན་མཛེ་ར་འཁོར་འདུག་ད་གི་མཛེ་ར་འདི་ད་ལྕགས་ཟིག་གོ་ནོ་ད་གི་ཚིག་སྐོར་དེ་བྱས་ནས་གླང་ལྕགས་རྐང་ལྕགས་དང་གླང་དེ་ནས་གོས་དུང་གོན་དེ་ནས་ད་ལྟད་མོ་བྱས་ནས་ལྷམ་དེ་ནུབ་མོ་འགྲོ་རྒྱུ་བྱས་ནས་ལྷམ་གོན་འདུག་ན་དེ་ཤིང་གི་སྟེང་སྒྲ་རྒྱག་གི་འདུག་བསམ་ནས་ལྷམ་ཕྱི་ལོགས་བ་དེ་བཞག་གོ། དེ་བྱས་ནས་ད་མ་ར་ལྟད་མོ་བྱས་ནས་ཁོ་ལྟ་གི་ལྟ་གི་ལྟད་མོ་བྱས་ནས་དེ་གི་སྒོ་དེ་སོ་ད་ཅིག་ང་ཚོ་གནའ་གི་ད་ཅིག་དེ་ཟྭ་ཆེན་པོ་དེ་མོ་ཟིག་རེད། ཡར་འཐེན་ནས་སར་འཐེན་བཏང་ད་སྒྲ་མི་རྒྱག་ཆེན་པོ་དེ་རེད། ད་དེ་ད་ཚག་ཚག་དངོས་གནས་མི་ཉན་བསམ། དེ་ནས་ད་སྒོ་དེ་ཡར་ལག་པ་གཉིས་ཀ་བཀྱག་ནས་ཅིག་སར་འཐེན། དེ་ནས་སྒོ་ཚིག་རྒྱ་རུ་བཀྱག་གི་མ་བཞག་སར་སྒོ་བུད་ནི་ད་ཡང་བསྐྱར་གཅིག་བསྟན་འདྲ་ར་ད་ཁོ་གཉིད་འདུག་གི། དེ་ནས་ལྟད་མོ་བྱས་ནས་སྒོ་སར་འཐེན་ནས་དེ་སར་འཐེན་བཞག་ད་སྒྲ་ཚག་སེ་བ་ད་ནང་ནས་ཟྭ་འཕྲོག་པ་ད། དེ་བྱས་ནས་ལྷམ་གཉིས་ཀ་གོན་ནས་དེ་མོ་ཟིག་བྱས་ད་སྒྲ་ཟིག་རྒྱག་འདུག་ཆག་ཆག་ཆག་སྒྲ་རྒྱག་ད་ང་དེ་ནས་སར་འགྲོ་ཡག་གི་རྩིས་འདྲ་ཟིག་ཡོད་ན་དེ་ཞིག་བསྟན་ད་ཉེན་རྟོག་པ་གི་མགོ་བ་ཏག་ཏག་བཀྲ་ཤིས་ཟེར་རེད། དེ་ཅུ་མ་ཅང་ཚེ་བཀྲ་ཤིས་ཐོབ་པ་འདུག་པ་ཟིག་མཐོང་གི་འདུག་དེ་གི་ཁྲོང་ཁ་ན་གང་མར་ནང་ན་མ་ཅང་ཚེ་ད་བཞག་ད། འདི་གི་ཧ་ར་ད་འགྲོ་ས་ཟིག་ན་དེ་ནས་ཧ་ར་སོང་ན་ངའི་གཙང་བོ་དེ་གཙང་ཆུ་གི་རྩིབ་དེ་ན་ས་ཟིག་ཕུང་བཞག་དེའི་སྒང་ནས་ཧ་ར་ལྡང་ཨ་ར་གི་རྩིས་རྒྱབ་བོ་ནི་རེད། ད་དེ་ནས་ཧ་ར་འགྲོ་ཡ་མི་འདུག་ཁོའི་ཐ་སོ་ཏག་ཏག་འགྲོ་མཐོང་གི་འདུག་ད་ཁོང་ཆུ་རྒྱུད་ཐར་འགྲོ་དགོས། ད་འདི་རྒྱུད་ཐར་འགྲོ་དགོས། དེ་རྒྱུད་ཐར་སོང་མུ་ནེ་ཁུ་ས་ར་བསྐོར་ཡོང་དགོས་འགྲོ། ད་མི་ང་འདི་ནས་ས་ར་ཧ་ར་དུ་སུག་ནས་ལྡང་ཡ་འགྲོ་དུ་མོ་ཟིན། ད་དེའི་སྒང་ནས་ཐར་འདི་བྱས་ནས་ཁོ་ད་ཀོ་ག་འགྲོ་བྱས་མ་རུང་ད་མཚམས་ས་སྒོ་ཕྱེ་གཏོང་རྒྱུ་བསམ། འདི་རྩིབ་ས་ད་ཚབ་ར་ལ་འདུག་དེ་བྱས་ནས་ད་ཡག་ཡག་དཀོན་མཆོག་དེ་བྱས་སྒོ་ཕྱེ་མ་སོང་། དེ་ནས་མར་སོང་དུས། ད་ལྕགས་སྒོ་སྒོ་ཆེན་དང་སྒོ་ཆུང་གཉིས་ཡོད་ནི་རེད། ད་ང་སྒོ་དེ་སྒོ་ལྕགས་སྒོ་འགྲམ་ལ་སླེབས་སོང་། དེ་ནས་ལྕགས་སྒོ་དེ་ཚོ་ཕྱེ་འདུག་ད་ལྕགས་སྒོ་སྒོ་ཆུང་དེ་ཚོ་བར་གི་ཅིག་ཨ་ཐར་སོང་གཅིག་བརྒྱུད་ནས་ད་ལྕགས་སྒོ་སྒོ་ཆེན་ཁོ་རང་ཕྱེ་བྱུང་། དངོས་གནས་གཅིག་གི་གཏམ་གོ་འདྲ་རེད། ད་ལྟ་དངོས་གནས་བཤད་ན་འོ་དེ་འདྲ་ཟིག་རེད། དེ་བྱས་ནས་དེ་སྒོ་ནས་བུད་དེ་ད་གི་ཡར་ལམ་གྱེན་གྱི་དེ་བརྒྱུད་གི་དེ་ནས་ཁུར་ཆུའི་མཐའ་སོ་གི་གཙང་ཆུ་གི་ཧ་རི་བུ་གཙང་ཆུ་གི་མཐའ་སོ་ནས་ཧ་ར་ཟམ་གི་ཧ་རི་བུ་དེ་རྩམ་པ་དེ་ཟིག་ཟོས། ད་ཉི་མ་ཞིག་ཟ་མ་རེད། དེ་ནས་ཆུ་གི་གོ་གི་དེ་ཆུ་གི་ཆུ་ནས་ཆུ་ཟོ་ནོག་དེ་བྱས་ང་ཞེ་དྲག་རྒྱུག་མེད་ས་མ་ད་ཆུ་རྒྱུག་གོ་ས་ར་ཁ་ནང་འཁྱག་ར་སོ་ཀྲོ་དེ་མོ་ཟིག་རེད། དེ་ནས་ཅིག་ལྷོད་ལྷོད་འདྲ་ཆགས། དེ་བྱས་ནས་ད་ཡར་བུད་དེ་ད་ལོ་གཅིག་དང་ཟླ་བ་8་དང་རི་སྒང་གི་བསྡད་དེ་རེད། ལོ་གཅིག་དང་ཟླ་བ་8་དང་རི་སྒང་གི་བསྡད་ནི་རེད། དེའི་ནང་གི་ལོ་ཟླ་བ་གཉིས་ཀྱི་འཕྲོ་ནས་ད་ལྟ་གསལ་བསྒྲགས་འདི་བཏང་རེད། ཟུར་ནང་མ་བོ་བསང་ཆུ་རྫོང་གི་ཡི་གེ་བརྒྱར་བཞག་རེད། འདི་ཟུར་ནང་མ་བོ་འདི་པར་ཆེན་པོ་འདི། འདི་ད་ཀན་སུའུ་ཞིང་ཆེན་གྱི་ད་ཁ་པར་ཟིག་རྫེབ་རྫེབ་རོང་བ་འབྲོག་པ་ལས་བྱེད་པ་ཅང་མི་མང་ཚང་མ་ད་དེ་འཕྲིན་ཐུང་ལ་བཏགས་བཞག་རེད། ད་མགོ་ལོག་འཇིགས་མེད། ད་འདི་ད་རྒྱ་སྐད་རྒྱ་ཁྱིམ་ཚེ་ཚེ་ལོང་ཤེས་དགོས་ཀྱི་ཧྲ་རན་ཧྥན་ཙི་ཐོག་ད་མྱི་བསད་ལག་དམར་གི་ད་བསམ་གི་ནང་བཞག་གི་ད་འདིར་བཏང་བཞག་རེད། ད་འདི་བཏང་ནས་ད་ཁུར་ཆུ་ཆི་ཟིག་ཟེར་ན་ད་ང་གང་ཟིག་ནས་སྐྲག་ནོ་ན་སྐྲག་ནི་མེད་ན་ད་མྱི་བསད་ལག་དམར་གི་མིང་བཏང་ད་མེ་མདའ་གི་ལག་ལས་ཀ་ལས་རྒྱུ་རྩིས་ད་རྩིས་འདི་འདི་ནས་བརྒྱབ་བཏང་ནས་ད་འདི་ཐེངས་དང་པོ་ད་དེ་རེད། མི་བསད་ལག་དམར་ཧྲ་རན་ཧྥན་ཙི་ཟེར་གོ་ནོ་ད་གི་ད་མི་བསད་ལག་དམར་ན་ད་གང་ནས་ཐུག་ན་ད་མེ་མདའ་གི་ལག་ལེན་ཡ་ཆོག་གོ་ནི་ད་དེའི་ངོ་བརྒྱ་རེད། དེ་ཡི་དུས་ད་གང་ལྟར་ལག་མ་ཤོར་ར་2014་གི་རེད། 2014་གི་ཟླ་བ་4་པའི་ནང་ཟ་ད་ས་ར་ཡོང་ཡི་གི་རྩིས། ད་ང་ཡོང་དུས་སྔ་མ་ངའི་ཡོང་ལུགས་ཡོང་སྟངས་དེ་ཚོ་མང་བོ་ཟིག་ཡོང་ལུགས་ཡོང་སྟངས་དེ་ཚོ་མང་བོ་ཟིག་བཤད་མེད། ཆི་ཟིག་བཤད་མེད་ཟེར་ན་ལམ་ཁ་འདི་ཚོ་ཙི་གེ་ཙི་ད་ང་དང་ང་ལྟ་བུའི་ད་ང་ཚོ་ཅིག་ཚེ་སྲོག་གི་ཉེན་ཁ་འཕྲད་དོན་དེ་རིང་གང་མང་ཟིག་ཡོད་ནི་རེད། དེ་མོ་དེ་ཚོ་ལམ་ཁ་རེ་རག་སོང་ན་བསམ་ནི་རེད། ང་ཚོ་ད་གངས་ཅན་དཀྱིལ་འཁོར་འདིའི་ནང་ནས་ར་མི་ཁ་ཤས་ཁ་ཤས་ཀྱིས་ད་མགོ་ལོག་འཇིགས་མེད་ཀྱི་རྐང་ལྕགས་ཏོ་རེ་བྲིས་འོང་ཟིག་མ་རེད། དེ་ཡོང་དུ་མ་དེ་ཡོང་ས་འགྱོ་ནི་མ་རེད་ཟེར་ནས་ཅིག་དོགས་པ་མི་དགོས་ནི་སུ་ལ་དོགས་པ་ཡིན་ན་ད་ཅིག་རང་བཞིན་གྱི་དྲན་པ་ད་དེ་རྒྱ་ནག་གི་བྱ་བ་སྒྲུབ་དོན་ནི་ཅང་པོ་ད་གང་མང་ཟིག་གི་ར་ད་ཟེར་གི་ད་ད་ཟུག་ཏུ་ཟེར་མ་ཟེར་ཅང་མི་ད་ང་ཚོ་ཅིག་ན་འདི་རིགས་འདི་ན་ཅིག་ལས་ཀ་ལས་གོ་ནི་རྩ་དོན་གྱི་ཕྱོགས་སུ་ལས་ཀ་བྱེད་གོ་ནི་ཡིན་ཟེར་གོ་ནི་དེ་མོ་དེ་སུ་ར་དོགས་པ་མང་ང་བྱེད་ནི་ར་ད་ཨ་མཆོག་ནང་ཡོང་གི་འདུག་གོ་གི་ར་འདུག་གི་ར་ད་དེ་ངའི་བ་གི་བཤད་ན་བཟོ་གོ་ང་ག་རེ་བྱེད་ན་ད་གི་ཅིག་མི་སར་ལྷུང་རྒྱུ་མེད་གི་བདེ་སྲུང་ནང་ན་ང་རང་གི་ཡིག་ཆ། ད་འདི་ན་དེ་རིང་བདེ་སྲུང་གི་མི་སྣ་ར་ཧེ་བོ་ཅི་རེད། བདེ་སྲུང་གི་ནང་ན་ཡོད་དགོས་ས་ན་ཡིག་ཆ་ཚང་མ་ཡོད་ད་དེ་རེད། དེ་དུས་ང་ག་རེ་བྱས་ན་ང་ཉི་མ་རེ་བ་གི་ལག་ན་བ་གི་རྒྱ་ནག་གི་ཅིག་བཟུང་བ་ཅིག་བཀག་བྱས་ན་ང་རྫས་མ་བྱས་ཅང་མེད། དེ་ནས་ངས་མ་བཤད་ཅི་ག་བཤད་མེད། ཡིན་ན་ར་དོན་གྲུབ་དབང་ཆེན་ཕྱིར་ཡར་ཡོང་དུས་སྐབས་དེ་ལ་ང་ཚོའི་ལམ་ཁ་འདི་ཡང་བསྐྱར་རྩད་གཅོད་ཅིག་བྱས་རེད། ཡང་བསྐྱར་རྩད་གཅོད་ཅིག་བྱས་དུས་ད་རྩ་བ་རང་ནས་མེད་ཁི་ཟེར། ད་དེ་ལམ་ཁ་དེ་ཁིར་གེ་ཁྲིད་ནོ་བ་རེད་ཐུག་སོང་། ད་རྒན་ཁྱེད་རང་སུ་ཡོང་ནས་འཕྲོ་དེ་ནས་ད་གི་བཤད་ན་ལམ་ཁ་དེ་ཚང་མ་ཁག་སོང་ནི་རེད། ད་རྩ་བ་རང་ནས་རེ་བ་ཟིག་རྒྱག་གི་མ་འདུག་ད་དེ་ནས་ཧ་ར་སོང་ཁྱེད་རང་གི་ལམ་ཁ་ཤེས་ནི་རེད། དེ་བས་ནམ་གི་དེ་ས་མཚམས་དེ་ཚོ་སོང་ཡ་ཅིག་ཧུ་ནི་ས་ར་ཅིག་ཡོང་ཡ་གི་དེ་ས་མཚམས་དེ་ཚོ་ནས་ཁྱེད་རང་སུ་ཅིག་མ་བ་ན་མྱི་ཁྲིད་དེ་ཡོང་ཡ་གི་རྩིས་རྒྱག་གི་མ་འདུག་ཟེར། དེ་ལྟར་བྱས་དེ་བྱས་ནས་ད་ངས་ན་དོ་ན་ནང་ང་དབྱར་ཁ་འདི་རྡ་རམ་ས་ལ་འོང་དུས་དཔེ་མཛོད་ནང་གི་སྐད་ཆ་དེ་ཤོད་ཟེར། དེ་དེའི་སྐབས་དེ་ལ་ད་ཐོག་དང་པོ་སྤྱི་ཚོགས་སྟེང་ངས་སྐད་ཆ་བཤད་ནས་ད་འདི་ཕོ་གསར་འདི་ཧ་ཤེས་གི་འདུག་ཟེར་ནས། འོ་དེ་རེད། ད་འདི་ཕོ་གསར་འདི་ད་མགོ་ལོག་འཇིགས་མེད་ཕོ་གསར་ཡིན་འདི་སྐབས་ཨ་ཙག་རྩེད་མོ་རྩེ་འདི་ར། འདི་མི་གསོད་ལག་དམར་ཟེར་འདྲ་བོ་འདྲ་བོ་འདི། རྒྱ་འདི་མི་གསོད་དེ་རི་མགོ་བུད་སོང་ནི་འཇམ་པོ་རེད། རྩེད་མོ་རྩེ་འདི་ད་འདི་སྐབས་དེ་ལོ་8་ལོ་གཅིག་དང་ཟླ་བ་8་ཀྱི་རིང་ད་ཨ་ར་དེ་འདྲ་དེ་སྐྱེས་སོང་། སྐྲ་ར་འདི་ནས་སྐྲ་སྐྱེས་སོང་ད། དེ་ནས་སྐྲ་ར་སྐྱེས་སོང་། ང་དེ་ནས་ཀྲུའུ་ཡོང་གི་ཧྲིན་ཀྲིན་ནས་ངས་པར་བླངས་ཡིན། འདིའི་པར་འདི་ཧྲིན་ཀྲིན་ནས་བླངས་ཡིན། ད་དེ་ང་རྒྱ་ནག་མར་བྲོས། ཧྲིན་ཀྲིན་ན་སོང་། ཧྲིན་ཀྲིན་ནས་འདི་ཀོང་ཞི་སོང་། ཀོང་ཞི་ནས་ཕི་ཤན་ཟེར་ས་སོང་། ཕི་ཤན་ནས་ད་གང་ཅི་ནས་དེའི་སྐབས་དེ་ལ་སྒྲུང་དཔེ་མང་པོ་ཡོད་རེད། ཉེན་རྟོག་པ་ལག་ཤོར། ད་ཉེན་རྟོག་པ་ད་ཐུག་དུ་མང་བྱས་རེད། ད་ང་རྩ་གི་ད་མེད་ཟིག་རང་ང་སྐྲག་སོང་ཟིན་པ། ད་ཡང་དེའི་སྐབས་དེ་ལ་དེ་མོ་གི་ཅིག་ཉེན་ཁ་ར་མང་པོ་འཕྲད་སོང་། དེ་ཅི་ནས་ད་ཕི་ཤན་འདི་ས་ར་ད་ཝེ་ཏི་ནམ་གི་ས་མཚམས་ཡོང་། ཝེ་ཏི་ནམ་གི་ས་མཚམས་ནས་ད་ཡོང་བ་དེའི་བར་དུ་ནས་འདི་ནས་ཕི་ཤན་ནས་ང་སྦག་སྦག་ཟིག་སྒང་ནས་ཡོང་ཡིན། སྦག་སྦག་ཟིག་སྒང་ནས་ད་ཁ་ཤས་མི་འདི་ནས་སར་ཡོང་ནི་མང་གི། རྒྱ་མི་ར་ད་ཅིག་དེ་མོའི་ཁྲིད་ནས་ཡོང་གི་ས་རེད། ད་གཞན་པ་དེ་ཚོ་ད་ཅིག་མོ་ཊ་ནང་ནས་རླབས་ཤེད་ཅན་པོ་དེའི་ནང་ནས་ཡོང་ན་འགྲིག་གི་རེད། ཁྱེད་རང་སྦག་སྦག་ནང་འགྱོ་དགོས་གི་རེད། ཁྱེད་རང་ནས་གནད་དོན་ནོ་ནི་རེད་ཟེར། ད་སྦག་སྦག་ཐབས་ཆག་ཐབས་ཆག་ཟིག་ད་ཚང་མ་རྩ་གི་ཟིན་དོ་འདྲ་བོ་སེ་རོག་ལོག་དང་དེ་འདྲ་ཟིག་གི། ད་ཝེ་ནམ་འགྲོ་རྒྱ་གར་གི་གདོང་པ་འགྲོ་དེ་འདྲ་ཟིག་གི་ཕུང་བ་བཞག་སོང་། དེ་ཅི་ནས་ང་ཟིག་དབང་དུ་དུས་ཚོད་ཕྱེད་ཀ་འདྲ་ཟིག་གི་ཐོག་ནས་ཅིག་འདི་མོ་ཁུག་འདྲ་ཟིག་ནས་འདི་མོ་འདྲ་ཟིག་གི་སྒུར་འདྲ་ཟིག་ནས་མར་འགྱོ་དུས་ཉེན་རྟོག་པ་རང་ཁྲིག་སེ་བཏང་བཞག་གར་ཀ་ས་ཁྱ་ཁྲིག་ཡོད། ཨོ་ད་དེ་རིང་ད་ལག་ཤོར་ད་ཡ་བསམ་སོང་། ད་དེ་རིང་ད་ཚར་ད་འགྲོ་བསམ། ད་ཅང་ཅེ་གདང་བཏང་ཟེར་ཡན་ཅང་མི་འདུག་དེ་ནས་ད་སྦག་སྦག་ཙམ་ད་ཙམ་ཅིག་གི་སྐྲག་ནས་གཞན་དོན་ད་སྐྱོར་གི་འདུག་ནི། ད་སྐྲག་འདོན་མ་གཏོགས་ད་ཡག་འདོན་ཚུལ་ད་མིན་ག་འདྲ་ཡིན་ད་ར། གང་ལྟར་དེ་ཅི་ནས་མར་ཡོང་ད་སྦག་སྦག་དེ་ར་བཞེངས་འདུག་གི། དེ་ནས་འདི་ས་ནས་མར་ར་སྦག་སྦག་སྐོར་རེ་ཅིག་འཇོག་གི། ད་ཉེན་རྟོག་པ་འདི་ས་ན་ཡོད་གི། ཉེན་རྟོག་པ་འདི་ས་ར་ང་ཚོ་སླེབས་སོང་། འདི་ནས་འདི་ཕྱོགས་ནས་ཡང་གི་དང་མོ་ཅི་ནས་མར་ཅིག་སྐོར་གི། ད་ང་ཚོ་ཉེན་རྟོག་པ་ང་ཚོ་ཡང་འདི་ཉེན་རྟོག་པ་བཏང་ད། ད་མི་འདུག་རང་འདུག་འགྲོ་ཆགས་སོང་། དེ་ནས་གཅིག་བསྡད་ནི་ད་ཉེན་རྟོག་པ་ཤེས་ར་འདིར་ནི་ད་གཅིག་ང་ཚོས་གཅིག་རྨི་ལམ་བཏང་ནང་བཞིན་འགྲོ་ཤར་སེ་བཏང་ཆོག་ད་དེ། ད་ང་ཧ་ལས་བཞེས་དོ་ནི་མེ་མདའ་གི་ད་ཚམ་ད་མེ་མདའ་གི་སྒྲ་རྒྱག་གི་རྒྱག་རྒྱུ་འགྱུར་གི་བསམ་གི། ད་མེ་མདའ་གི་སྒྲ་ར་རྒྱག་མ་གཏོགས་གཅིག་རླངས་འཁོར་གི་སྒྲ་ར་ཡོང་གི་མི་འདུག་དེ་མོ་བྱས་ནས་སྐར་མ་20་ཟིག་ག་ད་བརྒྱུགས་བཏང་ད་གོ། ད་ཚམ་ཚམ་དེ་སྦག་སྦག་འགྲོ་ད་ཆག་རྒྱུ་ར་ཡིན་གྱི་རེད་བསམ། ད་ཅང་ཆག་ག་མ་ཆག་ད་དེ་ནས་སྨྱུག་མ་དེ་འདྲའི་མང་པོ་སྐྱེ་བའི་ས་ཆ་དྲོ་ས་ཟེར་ད་ཐར། ང་བོབ་ཟེར་མགྱོགས་པོ་བོབ་ཟེར་ཏེ་དེ་གངས་ཆབ་ཅན་པོ་ང་ཚོ་ཆུ་ཟིག་ད་དེ་ཀ་ར་ཀོ་རེ་ཅན་པོ་འདི་ག་ཚོད་འདི་བི་སི་ཀོ་རེ་ཟིག་ད་ག་ཨོ་དེ་འདྲི་ཟིག་གཉིས་ལག་བཞག་ཁྱོད་འུ་གི་སྨྱུག་མའི་ལམ་ཁ་ཀ་ན་རྒྱུག་ཟིག་ཁོ་ཁྱབ་བརྡ་ཟིག་རྒྱག་རྒྱབ་བརྡ་ཟིག་རྒྱབ་དེ་ཁྱོད་འུ་གི་ལམ་ཁ་ཀ་འཇལ་ན་རྒྱུག་ད་སྨྱུག་མ་གི་དེ་རི་མགོ་དེ་སྒང་ན་སྨྱུག་མ་འགྲོ་དུམ་བུ་འདུག་ས་ཟིག་དེ་ཁ་ག་ཁྱོད་རྒྱུག་ག་ཐོང་། དེ་ནང་ནས་བུ་གུ་ཟིག་ཡོང་ན་རེད། མི་སྐྱ་ཆེ་ཟིག་ཡོང་ན་རེད། སུ་ཟིག་ཡོང་ན་ཁྱོད་ཡིད་ཆེས་ཆེ་གཏོང་ར། ཁྱོད་དེ་ཚོ་གཅིག་ཧ་ན་སྒུག་དགོས་རྒྱུ་མ་རེད། དེ་ཚོ་ཁོང་ཆོ་ཐུག་ཡོང་བ་ཟིག་བརྡ་མ་བརྒྱབ་ན་དྲག་གི་ཟེར། དེ་ནས་ཁོ་ཧ་རུ་སོང་སྟེ་གཅིན་པ་བཏང་ནས་ལམ་ཁ་ནས་ད་འདི་གི་ད་ཕ་མ་ཡི་ཕ་མ་ཡི་ཅང་པོ་བྱ་གི་རྒྱ་སྐད་དེ་ད་གི་ད་ཡང་སྦག་སྦག་གོང་བ་དེ་ད་ས་ར་སོང་སྟེ་དུས་ཚོད་1་འདྲ་ས་སོང་ནས་རྗེས་ནས་ད་ལབ་བཤད་སྦྱོང་མཁན་ཟིག་གི་ནང་གི་བསྡད་དེ་ད་མར་སོང་སྟེ་ད་ས་མཚམས་ཐོན་གོང་དུ་ཞིག་དམག་གི་ཚོགས་འདྲ་བོ་ཡིན་དོ་གི། དེ་ནས་ཉག་གཉིས་བར་བཞག་གི། དེ་ནས་ད་ཅིག་ང་ཐོབ་དབང་ཙམ་མ་ཟིག་ཡོད་ནི་རེད། མི་ང་ཅིག་གདོང་པ་འདྲ་བོ་ཐོབ་དབང་ངོ་མ་ཡིན་ནི་གི་ངའི་ཐོབ་དབང་མིན་ནི་དུ་མོ་ཟིག་ཡོད་རེད། དེ་བཟུང་ནས་ད་གྲོང་པ་ཟིག་མང་སོང་སོང་བསྟན་འཇོག་ཡོད་ཚུལ་ད་དེ་གི་ད་དྲག་ནར་ཟིག་ད་ང་གཉིས་ཁ་ཡི་ད་བཞག་བར་ནས་དེ་ཅི་ནས་ད་ས་མཚམས་ཡོང་དེ་ནས་ཉེ་དམག་སྒར་གཉིས་ཟིག་བརྒལ་དགོས་གི་འདུག་འགག་སྒོ་གཉིས་བརྒལ་དགོས་གི་འདུག་འགག་སྒོ་གཉིས་དེ་ནས་གཅིག་ག་བྲིས་སོང་། ང་ཅང་བྲིས་མ་སོང་། རྩིབ་གི་དེ་ཆོ་གཅིག་བྲིས། ང་གཉིས་མགོ་ཡི་ད་བཞག་དེ་ནས་ང་འདི་ཐོབ་དབང་དེ་ཅང་བལྟས་མ་སོང་། རྩིབ་གི་དེ་ཆོ་ཐོབ་དབང་ཞིག་བལྟས་བཏང་ནས་མངགས་སོང་། མངགས་ནས་ད་དེའི་ས་མཚམས་རྒྱ་བོད་རྒྱ་དང་ཝེ་ཏི་ནམ་གི་ས་མཚམས་ཏག་ཏག་ཡིན་ས་རེད། དེ་ན་གད་སྙིགས་ཧ་ལས་པ་གད་སྙིགས་དེང་སང་ད་མེད་གི་ཟེར་བ། ངོ་མ་ང་ཐོན་དུས་མ་ཅང་འདྲེ་ལ་གི་དེའི་སྣེ་ཁ་ཏག་ཏག་ན་དེའི་གད་སྙིགས་དེ་འདྲ་བོ་ཟིག་ངས་ག་དེ་ད་དྲན་གི་འདུག་དེ་མོ་ཟིག་སྦྲང་ནག་མང་འཁོར་སྡོད་ས་ཟིག་ནང་ང་འབབ་གི་བཞག་སོང་། དེ་ན་ཝེ་ཏི་ནམ་གི་ཕོ་གསར་ཟིག་སྐྱ་འདི་འདི་ཟིག་ཙོག་ཙོག་བཞག་འདུག་ཟིག་དེའི་རྩ་བཞིན་ན་ཁ་མ་རྒྱག་དེའི་རྩ་བཞིན་ན་རྒྱུག་ཟེར་གི་འདུག་དེ་ང་དེའི་རྩ་བཞིན་ནས་སྐར་མ་27་28་ཙིག་ད་འདི་མོ་ཡི་ཅིག་འདི་མོ་ཟིག་ནས་འདི་མོ་རེ་ཟིག་ཧ་ར་བརྒྱུད་དེ་འདི་མོ་རེ་ཟིག་མར་བབས་ས་རུང་འདི་མོ་ཟིག་གི་ངོས་ནས་ཐར་མར་བབས། དེ་བྱས་ནས་ད་སྡོང་རེ་ཟིག་གི་སྡོང་བུ་རེ་ཟིག་གི་དེའི་སྟེང་ནས་ཝེ་ནམ་གི་པུ་གུ་ཟིག་སར་ཡོང་གི་དེའི་ཁ་པར་ཉ་བརྗེ་བོ་བརྒྱབ་སོང་། ད་གི་དེའི་གཅིག་ཁ་པར་གཅིག་སར་བཟུང་ནས་ཁ་པར་འདི་ཁྱེར་དེའི་འདི་ཁ་པར་འདི་ཁྱེར་ད་འདི་བརྗེ་བོ་བརྒྱབ་པ་ད། འདི་ང་དེའི་རྩ་བཞིན་ནས་མར་ས་ཐོག་ཐོན་དུས་ད་སྦག་སྦག་ཟིག་མེ་བཏང་བཞག་དེའི་འཕང་བ་བདག་གི་འདུག་གི་བཞག་སོང་། ད་གི་དེའི་མར་ཟིག་གཅིག་བལྟས་ན་འདྲ་ཝེ་ནམ་གི་རྒྱ་དར་ཆ་ངས་ཤེས་གི་ཡོད་ཕྱིར་ནང་གི་མར་ཟིག་བལྟས་ན་ཝེ་ནམ་གི་སྒོ་ཆེན་ངས་དེ་ཝེ་ནམ་ཡིན་མིན་ད་གཅིག་ཤེས་གི་མ་རེད། ད་གང་ཟིག་འགྲོ་གི་ཤེས་གི་མ་རེད། མར་ཟིག་བལྟས་ན་ཝེ་ནམ་སྒོ་ཆེན་གི་དར་ཆ་དེ་ཡོང་གི་འདུག་ཨ་མ་དཀོན་མཆོག་ད་ས་མཚམས་ས་ཐོན་ནས་ཝེ་ནམ་སྒོ་ས་ཐོན་འདུག་ཨ་མ་འདུག་ཝེ་ནམ་ས་ཐོན་འདུག་བསམ་ཕྱིར་བལྟས་ཟེར་ན་རྒྱ་ནག་སྒོ་ཆེན་ཕྱི་ལོགས་ན་གི་དེའི་ས་མཚམས་ཏག་ཏག་མར་བབས་འདུག་འོ་དེ་འདྲ་བྱས་ནས་ད་སྒོ་ཆེན་ནང་གི་བུ་དེ་སྒོ་ཆེན་ན་བདག་པོ་ར་མི་འདུག་དེ་བྱས་ནས་ང་ཚོ་བཀག་ནི་ར་མི་འདུག་ཁོ་ཆ་བཞེས་གི་ད་ཡོད་གི། དེའི་བར་ནས་དུས་ཚོད་30་ཟིག་ད་ཕལ་ཆེར་འགྲོ་སོང་། ད་ལྟ་དཔེ་རང་འགྲོ་གི་འདུག་ད་ལྟ་གི་དེ་མོ་བྱས་ནས་གང་ལྟར་ཝེ་ནམ་ལོ་དེ་ནས་ཐེ་ལན་འགྲོ་དེ་ནས་ནེ་པ་ལི་དེ་བྱས་ནས་ང་ཡོང་ཡག་གི་ཡོང་རྒྱུ་དེ་ཡོང་། ད་ལྟ་ངས་སྔ་ན་འདི་པར་འདི་སྔ་ན་ཅིག་ཡོད་ནོ་འདི་ཝེ་ནམ་དང་ལོ་གཉིས་ས་མཚམས་རེད། འདི་མུ་གི་མ་གང་གི་སྦ་ས་ཡོད་ས་གན་འདི་ཝེ་ནམ་སྒོ་ཡིན། ད་འདི་ལོ་སྒོ་ཡིན་ག་ཡིན་ད་ཡིན། ད་འདི་ཉོ་གང་ལྟར་གོང་སྒོར་ང་དེ་འཁྲི་གོ་ཀྱི་རེད། གང་ལྟར་ཅིག་ཝེ་མུ་ད་ཝེ་ནམ་སྒོ་ཡིན། ད་འདི་ལོ་ཝེ་ད་ཡིན། ད་ཡིན་འདི་ད་གི་འདི་ནས་ད་ང་ཚོ་ད་ལག་འཁྱེར་ འདི་ང་རང་གི་ལག་འཁྱེར་ད་བེད་སྤྱོད་བྱས་ཡོང་ནི་ད་སུན་ཆོད་ཧན་ཆོད་ད་ནག་པོ་ཡིན་ཡོང་ནི་འདྲ་བོ་ད་རེད། དེ་ཡི་དེ་ད་ཡུལ་སྐོར་གི་ཚུགས་ཀ་འགྲོ། དེའི་སྐབས་དེ་ད་ལི་ཐང་བ་ར་ད་ང་ཚོ་བོད་པ་ར་ཁ་ཤས་འདུག་དེའི་བར་དུ་ང་ཡོང་དུས་ད་དེ་ནས་བོད་པ་ཁ་ཤས་ཐུག་སོང་། རྒྱ་མི་ར་མང་པོ་ཟིག་འདུག་འོ་ད་ཅི་ནས་ད་ང་ལོ་བོ་ནས་བལྟས་ཟིག་ད་རེད། ལོ་བོ་ནས་བལྟས་ཟིག་ད་དེ་ད་ཡིན་བཏང་གི་མི་འདུག་ད་ཆི་ཟིག་ཟེར་ན་རྒྱ་ཟོ་གི་ད་དེ་ཟིག་ཁྱེད་རང་ང་མཐོང་ཟེར་ན་ད་ཁྱོད་བཏང་ཡ་མི་འདུག་ཁྱེད་རང་ཡུལ་སྐོར་བ་རྩ་བ་རང་ཚུགས་ཀ་མི་འདུག་ཁྱེད་རང་དྲི་མ་ཁ་གི་འདུག་ཟེར། ད་ང་དེ་ལོང་འགྲོ་ཟེར་ག་ད་མཐོང་ཆུང་འགྲོ་སྣང་ཆུང་འགྲོ་བཏང་གི་འདུག་ཟེར། ང་ཚོ་ཁ་ཚུགས་ཚད་བརྒྱབ་ན་འདྲ་བསམ། ད་ང་མགྲོན་ཁང་ནང་ཡོང་ས་ར་བསམ་བློ་བཏང་ན་ར། ད་དངོས་གནས་དྲི་མ་ཁ་ན་ར་ཁ་རྒྱར་ལོ་གཅིག་དང་གཅིག་ཟ་གཟུགས་པོ་ཟིག་ག་ཁྲིད་མ་བ་མ་ད་ག་ནི་དངོས་གནས་དྲི་མ་ཁ་ཁ་བ་ར་ད་དེ་དེ་ཅི་ནས་དེ་གང་ལྟར་ཅི་ཡ་མི་འདུག་ཁོང་ཅིག་ཐང་ང་རྩུབ་ཡ་འགྲོ་ཁྱེད་རང་གི་འདུག་ཅིག་ད་འདག་རྫས་ར་དུ་མུ་དེ་ར་ཅིག་དྲི་མ་བཙན་པོ་ཅན་ཤུགས་ཆེན་པོ་ཅན་པོ་དུ་མུ་ར་ཁྱེད་རང་གི་འདུག་ད་གང་ལྟར་གཟའ་འཁོར་གཅིག་ཟ་དེ་ནས་བཀག་སོང་། དེ་ནས་ལོ་བོ་བརྒྱུད་ནས་ཝེ་ནམ་ཡོང་མི་ནས་ཆུང་གི་འདི་ཐེ་ལན་འདྲེ་ཡོང་། ཐེ་ལན་འདྲེ་ནས་འདི་ནས་ག་ན་ཡོང་ནར་འདི་བ་འོ་ནི་པ་ལེ་ཡོང་། ནི་པ་ལེ་ནས་ཡར་ད་སྣེ་ལེན་ཁང་མ་བརྒྱུད་ད་ཁྱེར་སོང་། ཐད་ཀར་གི་འདི་ནས་ད་སྣེ་ལེན་ཁང་གི་ལས་བྱེད་གྲས་ད་དེ་མཉམ་དུ་ད་འདི་སར་དབུས་ཡོང་། ད་འདི་ད་མར་འོ་ད་དེ་ནས་ད་འདི་སྐྱབས་མགོན་རིན་པོ་ཆེ་སང་མཇལ་ཁ་གི་ཐོག་མ་འདི་རེད། དེ་ནས་ད་དེའི་སྐབས་ད་ང་ཧ་ར་ད་སུད་སི་འགྲོ་དགོས་ཡ་ག་ར། དེའི་སྐབས་མཇལ་ཁ་སྐབས་ང་ཡིན་དུས་དངོས་གནས་རྒྱ་གར་འདི་ཟིག་ནས་དགོན་པ་ཟིག་ནང་འདུག་ག་ཡ་གི་རྩིས་འགྲོ་ཡིན། ད་ཅིག་སྐད་ནི་གོ་གི་མ་རེད། དབྱིན་ཇི་ནི་མི་ཤེས། ད་དེ་གི་སྐད་ཡིག་ནི་བོད་གི་ཁུར་མི་ཤེས་གི་མ་རེད། ད་སྐྱབས་མགོན་རིན་པོ་ཆེ་སང་གི་ཁྱེད་རང་གི་ག་རེ་བྱེད་རྩིས་ཡོད་སོང་གི། ད་དགོན་པ་ཟིག་ནང་འདུག་གཏོང་དགོས་ནི་མི་སང་། ད་སྡེ་ར་ལྡུན་གི་བཀྲ་ཤིས་འཁྱིལ་ད་ག་དུས་སོང་ན་ཆོག་ཆོག་བ་འགྲོ་གི་རེད། བླ་བྲང་དགོན་པ་རེད། ད་བླ་བྲང་དགོན་པ་ཡིན་དུས་ད་ང་བླ་བྲང་དགོན་པའི་གྲྭ་བ་ཡིན་པའི་ཆ་ནས་ད་དེ་སོང་བསྡད་བཞག་ན། ང་རང་གྲྭ་བ་ཟིག་ར་རེད། གྲྭ་བ་ཟིག་འདུག་ས་ཟིག་ར་རེད། ཁོར་ཡུག་ར་དཔེ་ཡག་པོ་འདུག་བསམ་ནས་རྩིས་དེ་བརྒྱབ་ན་སྐྱབས་མགོན་རིན་པོ་ཆེ་ཚང་གི་ཏག་སོང་ད་ཁྱེད་རང་སེམས་ཤུགས་ཆག་གི་མེད་ཨ་སོང་གི། སེམས་ཤུགས་ད་ཆག་གི་མེད། ད་དེ་སྐད་ཡིག་ནི་ཤེས་གི་མ་རེད། ད་དེ་ཅི་ཡ་ར་ཅང་མི་འདུག་དེ་མ་སུད་སི་གི་སྐྱབས་བཅོལ་ལེན་ཟེར་གོ་གི་ར། ད་དེ་ད་རུང་ཁས་ལེན་འགྲོ་བ་ད་ཅང་ཅི་མེད། ད་སྐྱབས་མགོན་རིན་པོ་ཆེ་བཀའ་གང་གནང་ན་ད་ཡིན་དེ་བཞིན་ནས་འདྲ་ར། སྐྱབས་མགོན་རིན་པོ་ཆེ་ཚང་ད་དེ་ནི་ད་ཡག་པོ་འདུག་ད་དེ་ཁྱེད་རང་ཚོ་ཅི་ག་སོགས་གསར་བ་འགྲོ་རེད། བོད་དྲིལ་བསྒྲགས་གི་རེད། དོན་གྱི་རེད། ཁྱོད་རྒྱུགས་ཤོག་སུད་སི་རྒྱུགས་ཤོག་ད་ཡིག་ཆ་གཙང་མ་ཆགས་འགྲོ་གི་རེད། འདི་ནི་སྐད་ཡིག་མ་ཤེས་དུས་ཀ་རྒྱ་གར་གི་ཡིག་ཆ་དེ་བརྟན་པོ་མེད་ནི་ཀ་ནི་དཀའ་ལས་དཔེ་འཕྲད་གི་རེད། དེ་བཀའ་ཆོས་རེ་རེ་དུ་མོ་རེ་གསུང་ཆོས་རེ་རེ་དུ་མོ་དེ་ཀ་ནས་དེ་སར་ཡོང་ན་འགྲིག་གི་འདུག་དེ་ཡིན་ན་མིན་ན་རྒྱུགས་ཤོག་ཁོང་དགའ་ལྡན་ཕོ་བྲང་གི་རྒྱབ་སྐྱོར་དགོས་ན་རེད། བདེ་སྲུང་ངོས་ནས་རྒྱབ་སྐྱོར་དགོས་ན་དེ་རྒྱབ་སྐྱོར་བྱེད་གི་རེད། དེ་རྒྱུགས་ཤོག་སོང་། དེ་ནས་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་གནང་བཞིན་དེ་ནས་སུད་སི་གི་ཕྱི་སྲིད་ལྷན་ཁང་གི་སར་ཅིག་ཆི་ཟིག་གོ་ནི་ད་སྐྱབས་བཅོལ་འཐེན་ནི་འགྲོ་བླངས་ནི་འགྲོ་ཅིག་ཚིག་འགྲོ་རེད། དེ་ཧུ་ན་ཉར་གྱི་ད་དམིགས་མེད་སྒྲོལ་མ་དང་འཇང་ཚུལ་ཁྲིམས་ར་འདི་སོ་ཡོད་ནི་དེ་ཆུ་དབང་པོ་ཁྲིམས་དང་དེ་ཆུ་ཡ་ད་ཕྱི་སྲིད་ལྷན་ཁང་བཤད་ནི་ཡིན་ན་རེད། དེ་བར་ཐོག་ཟེར་མ་ཕྱི་སྲིད་ལྷན་ཁང་ཅང་འཐེན་མི་འགྲོ་གི་ར། གང་ལྟར་དེ་ཅི་ནས་ད་ཕྱི་སྲིད་ལྷན་ཁང་ནང་འགྲོ་དེ་ཅི་ད་ད་བར་དུ་2015་གི་ཟླ་བ་དང་པོའི་ནང་ཚ་སུད་སི་སོང་ནས་ད་བར་དུ་ལོ་8་ཙམ་འགོར་སོང་། ད་ལོ་8་དུ་འགོར་སོང་ན་ཅིག་རང་གི་མི་འཇོན་གི་ད་སྐད་ཡིག་ར་ཚང་མ་གི་སྟེང་ནས་དཀའ་ཁག་ད་གང་མང་མང་ཟིག་ཐ་ན་ཅིག་ཕྱི་རྒྱལ་གི་མང་བོ་ཟིག་འགྲོ་དུས་གནམ་ཐང་ང་ཟིག་ནས་འགྲོ་དགོས་ན་དངོས་གནས་ང་ཚོ་འབྲོག་པ་ཅིག་ག་སྨྱོན་པ་མགོ་རྡོ་གི་རྒྱབ་ནི་འདྲ་ཟིག་རེད་ཟེར་གྱི་འདྲ་ཟིག་ད་དངོས་གནས་སྨྱོན་པ་མགོ་རྡོ་གི་གཞུ་དང་ཁ་འདྲ་ཟིག་ཡིན་ཙང་ནས་མགོ་ཡ་ར་ཅིག་གང་ཟིག་འགྲོ་དགོས་ནི་མ་ཤེས། དེ་དཀའ་ལས་ད་མང་བོ་ཟིག་འཕྲད་གི་འདུག་ཅིག་རང་རང་གི་སྒེར་གི་ངོས་དེ་ནས་ར་ད་ཅིག་གི་ནང་ན་ཅིག་འཐབ་རྩོད་དེ་ཅིག་དེ་ཅིག་འགྲེལ་བཤད་ཅིག་རྒྱག་ག་ཐུབ་པ་བསམ་ནས་ད་ལྟ་བར་དུ་ཅིག་ད་ནས་དངོས་གནས་གཞུང་རེད། ཞིག་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་རེད། ད་ལྟ་སོ་ཚང་མ་གི་སྟེང་ནས་ལམ་འགྲོ་ཟེར་དགོས་ན་རེད། དེ་མོ་བྱས་ནས་ད་བར་དུ་ཅིག་ད་ཅིག་སྡིངས་ཆ་ཆེ་མ་ཆུང་གསུམ་ད་སུ་ཟིག་གི་ཕྱོགས་ཟེར་ན་འགྲོ་གི་འདུག་ང་དངོས་གནས་ཆ་རྐྱེན་གཅིག་ག་མེད། འདུག་ས་ཆ་རྐྱེན་མེད། འགྱོ་སྐྱེལ་གི་ཆ་རྐྱེན་མེད། གཅིག་ག་ཆ་རྐྱེན་གཅིག་ག་མེད་ལ་མྱི་གཉིས་གསུམ་ཟིག་གི་ཕྱོགས་ཟེར་ན་ད་འགྲོ་གི་འདུག་ད་རྡོ་རྗེ་ཚེ་བརྟན་གི་ཤེས་གི་རེད། གང་ཡིན་ན་ད་ཅིག་དངོས་གནས་ལས་འགུལ་ཟིག་ད་ན་གཞོན་ཚོ་ད་ལས་འགུལ་གྲས་སྤེལ་དུས་ད་དངོས་གནས་ཅིག་བོད་ནང་གི་ཅིག་ད་ཅིག་གནས་སྟངས་དེ་གསལ་བཤད་བྱེད་ཐུབ་ན་བསམ་མེད། ད་ཅིག་བོད་ནང་གི་གནས་སྟངས་དེ་ཅིག་གསལ་བཤད་བྱེད་གི་འགྲོ་བྱས་ནས་ད་ད་བར་དུ་ཅིག་འགྲོ་གི་སང་ཉིན་འདྲ་འདི་ཧར་ཚེས་པ་4་ཟིག་འགྲོ་ཆོག་གི། 4་ནས་ཚེས་པ་6་ཟིག་ནས་ད་འཇར་མ་ནི་སོང་ཡོད། ཕལ་ཆེར་ཟླ་བ་གཅིག་ཡར་མར་དུང་ཟིག་ད་ཕྱོགས་བསྐྱོད་འགྲོ་གི་ཅིག་ཡང་ལས་འགུལ་ཟིག་གི་འགོ་འགྲོ་ཙམ་ད་དེ་བྱས་ནས་ད་ན་ནིང་འདི་ཏོག་དབྱིབས་ནད་དུག་གི་སྐབས་ད་ནང་ང་ཙབ་བཞག་ད་ནང་ང་ཙབ་བཞག་ན་ད་ལྟ་དེ་ང་རང་གི་ལོ་རྒྱུས་གི་མི་ཚེ་གི་ལོ་རྒྱུས་འགྲོ་དེ་ལག་བཞག་ནས་ད་རྡོག་རྡོག་འགྲོ་ཟིག་བྱས། ད་ཅིག་དུས་ཚོད་འགྲོ་དམ་འཛིན་འགྲོ་བྱས་ནས་ད་མ་ར་ཅིག་ཚ་གི་བཞག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་མཐུན་འགྱུར་རོགས་འདོན་གི་འོག་ནས་ད་བོད་ཀྱི་དཔེ་མཛོད་ཁང་གི་མ་ར་པར་སྐྲུན་གནང་སྟངས་ནི་དེ་འདྲ་ཟིག་ཡིན། ད་དེ་མོ་ཟིག་མ་ད་དམིགས་བསལ་ཅང་མེད་གི་བ་ར། དེ་ནས་རྣམ་པ་ཚོ་དུས་ཚོད་ད་ཡུན་རིང་འགོར་སོང་རྒྱུ་རེད། ད་ཅིག་དེའི་སྟེང་ནས་དྲི་བ་ར་དེ་མོ་དེ་ཡོད་ན་རྣམ་པ་ཚོ་རེད། དྲིས་ན་ཐུབ་གི། ད་ཕྱི་ལོགས་གི་ཡོང་ན་ཚང་ན་ཕྱི་ལོགས་ནས་ཅིག་ལས་ཀ་ལེན་ཆོག་ཚང་མ་གི་ད་གསར་འགྱུར་བརྒྱུད་ལམ་ར་ཚང་མ་མཁྱེན་འདུག་ནི། ད་ངས་ད་ནི་ཅིག་ཞུ་ཟིག་བཤད་མ་བྱེད་ཅང་མི་འདུག་ར། ཨ་ནི་འདི་འདྲ་བྱས་ནས་ང་ཚོ་གི་དེ་རིང་གི་ག་ལབ་དགོས་རེད། ལས་རིམ་གྱི་དངོས་གཞི་འདི་འདྲ་བྱས་ནས་ཚར་བ་ཡིན། ཨ་ནི་འདི་དངོས་གནས་བྱས་ན་ང་ཚོ་སྐར་མ་20་ཙམ་འདི་དྲི་བ་དྲིས་ལན་གྱི་འདི་འདྲ་བཞག་བསམ་ཚེ་ནི་ད་ལན་འདི་ལ་དུས་ཚོད་ཏོག་ཙམ་རྒན་ལགས་ཀྱིས་གཏམ་བཤད་གནང་ནས་མར་རིང་དྲགས་ནས་ང་ཚོ་གི་དྲི་བ་ཕལ་ཆེར་གཉིས་གསུམ་ཞིག་རྒན་ལགས་ཡར་ལེན་ན་འགྲིག་རེད་བ་རྒན་ལགས། ལགས་ཡིན་ནས་ཡིན་ནས། ལགས་སོ། ཨ་ནི་དྲི་བ་གཉིས་གསུམ་ཞིག་ཨ་ནི་ང་དྲི་བ་གཅིག་དགོས་ཀྱི་འགྲོ་སོང་། འགྲིག་རོ། དྲི་བ་མང་ནི་མི་འདུག་ད་ལྟ། ཨ་ནི་རྒན་ལགས་ང་དྲི་བ་གཅིག་དགོས་ཀྱི་འགྲོ་སོང་། ད་ལྟ་རྒན་ལགས་མཐའ་མ་མཐའ་མཇུག་དེ་ལ་ད་ཅིག་རྒྱ་ནག་གི་ཁ་ལ་འཇུ་བཟུང་མང་པོ་བྱས་ནས་ཨ་ནི་མཐའ་མ་དེར་རྒན་ལགས་ཀྱིས་ད་ཅིག་ཨ་རུ་མ་བསྟན་རོགས་བྱས་རྗེས་རིའི་སྒང་ལ་ཡ་ཅིག་ལོ་གཅིག་དང་ཙག་ཙིག་རོགས་ཅིག་བྲོས་ཡ་གི་ཅིག་ཕལ་ཆེར་འདི་འདྲའི་རོགས་ཅིག་བྲིས་ཤག་བསམ་སོང་ལོ་རྒྱུས་ནང་ལོགས། དེ་དུས་སྐབས་སུ་རྒན་ལགས་ག་འདྲས་ཅིག་ལོ་གཅིག་སྐོར་ག་འདྲས་རིའི་སྒང་ལ་བྲོས་ནས་ག་འདྲས་བསྡད་ཡིབ་བྱས་བསྡད་ཐུབ་ཡོད་ན་དེ་འདྲའི་ཡང་ང་དེ་དྲི་བ་དོགས་པ་རོགས་ཤིག་སླེབས་སོང་རྒན་ལགས། དེ་སྐོར་ལ་བིག་ཞིག་གསུང་རོགས་གནང་། རེད། ད་ངས་ད་སྐབས་ཁག་ཁྲ་དེ་དང་ཅིག་དེ་འདྲ་ཟིག་རེད། ད་ཡར་སྐབས་སྐབས་ནི་ཅིག་མགོ་ན་ཅིག་ཉལ་ས་དང་བརྟེན་ས་གཅིག་ག་མེད་ད་དེ་འདྲ་བྱས་ནས་རི་སྒང་གི་ལྷག་རེད། ཐེངས་དང་པོ་ང་རི་སྒང་འགྲོ་དུས་དེ་ད་ཧོར་ཚང་གི་མིང་ནས་རྒྱ་བོད་གཉིས་ཀྱི་ས་མཚམས་ནས་རི་སྒང་ཟ་ཡ་རི་ཧྥང་རི་ཟེར་གོ་ནི་རི་སྒང་དེ་ཅི་ན་འགོ་རེད། འགོ་དུས་ཡོང་དུས་2008་ཀྱི་ལོ་རྐང་པ་དེ་ནད་པ་བཏང་བཞག་གདོང་ནས་དེ་ཅི་ནས་རི་སྒང་ནས་རྐང་པ་ཕྱིར་ན། ད་རྫ་སྐོ་འདྲ་དུང་དེའི་ནང་མཚན་སོང་དེ་དེ་ལྷུང་རྐང་པ་ལྷུང་དེ་ཅིག་ད་གཞུག་ནས་ད་དངོས་གནས་རྒྱ་མིའི་ལག་ཤོར་ནས་མ་ཤོར་ད་མི་ཤེས། ད་རང་གི་མི་གེ་ཤི་རྒྱུ་ན་ད་འདི་ཟིན་ནས་ཤི་གི་བསམ་སོང་། དངོས་གནས་བསམ་སོང་། དེ་ནས་དབྱུག་པ་ད་རྒྱུག་པ་དུ་མོ་ཟིག་དེ་ས་ཆ་དང་ཤིང་ད་དཔེ་ཡག་པོ་ས་ཟེར། ཤིང་ཟིག་བཅད་ནས་རྡོ་གི་བརྒྱབ་ནས་བཅད་ནས་དེ་ད་ཅིག་ལག་རྟེན་འགྲོ་བྱས་ནས་བཅད་རབས་སོང་། འདི་ཕྱོགས་ཀྱི་རྐང་པ་གཡས་པ་དང་འདི་ལག་པ་གཉིས་ཀ་གི་ཤུགས་བརྒྱབ་ནས་འདི་ཡི་དེ་ལས་རྐང་པ་འདི་ཡར་འཐེན་ན་ཡོང་གི་མི་འདུག་ཨ་ཙི་ཁ་ལག་རག་པ་མ་རེད། ད་ཟླ་བ་ཉི་མ་15 20་དེ་ཡོང་དུས་གྲོད་ཁོག་སྟོང་བ་ཆགས་ནས་ད་གོས་ཐུང་འདྲ་དུ་མོ་ཟིག་ཅིག་ཡོང་ན་གོས་ཐུང་ཕྱིར་འགྲོ་གི་འདུག་སྤྱིར་བཏང་གི་ཆ་ནས་གྲོད་ཁོག་སྟོང་བ་ཆགས་སོང་དུས་སྤྱིར་བཏང་གི་སྡོམ་ཡན་ཅང་བ་མ་རེད། ད་དེ་བར་ཚིག་ཚར་འགྲོ་ཧ་ན་འགྲོ་མ་ད་ཐབས་ཨ་ཙི་ནས་རྩྭ་འདི་རྩྭ་འཐུས་ནས་གོས་ཐུང་གི་དེ་ཧོ་གྲོད་ཁོག་གཉིས་བར་རྩྭ་བརྒྱབ་ནས་དེ་བསྡད་མི་སོང་ཡིན། དེ་མ་ཡིན་སྐབས་ལས་དངོས་གནས་རིག་སོང་། དེ་མ་ཡིན་པའི་ད་དགུན་ཐོག་སྐབས་སྐབས་བ་ད་ཅིག་རྒྱ་ནག་གི་ཅིག་སྲིད་ཇུས་དམ་དྲག་གི་ཅིག་འགྱུར་བ་འགྱོ་དགོས་དུས་སྐབས་བ་ད་རི་སྒང་འགྲོ་དགོས་ཡ་དང་། དེ་ནས་ཅིག་ད་ཅིག་གབ་ས་ད་ཅིག་སྤྱིར་བཏང་གི་ཅིག་ས་ཁོངས་འགྲོ་དང་སྐབས་དེ་བྲག་གི་འོག་དང་དེ་ནས་ཅིག་དབྱར་རི་མ་ར་དགུན་དབྱར་ས་བུད་སོང་ན་དགུན་ས་གི་ཕྱི་ནས་འདུག་ཡ་འགྲོ་ད་དེ་མོ་ཏག་ཏག་གི་འོག་ནས་དབྱར་ཁ་ཆར་དང་ད་ཅིག་ཉི་མ་དེ་མོ་གི་སྐབས་ལས་མང་པོ་འཕྲད་གི་འདུག་དགུན་ཁ་ད་དབྱར་ད་འོ་ཟིག་རེད། དགུན་ཁ་གངས་དང་། ད་ཙག་མང་པོ་མཐོ་སྒང་ནས་འདུག་དགོས་དུས་ད་ཧ་ཅང་གི་དཀའ་ལས་འཕྲད་གི་འདུག་དེ། འདི་གི་ད་ལྟ་འདི་རྐང་པ་གི་འདི་ཕྱོགས་སུ་རྒྱུད་དུ་ཟིག་གི་ན་ཚང་མ་འདི་རྫ་སྒང་ཟིག་བརྒྱུད་དེ་དེ་ཉི་མ་དེ་སྐབས་དེ་ལ་རྒྱ་དམག་མང་པོ་ཟིག་དེ་ནས་ཡོང་གི་འདུག་ཟེར། ང་ཆོ་སྐྲག་ནས་བྲོས་དུ་ཟིག་བྱས་ནས་ཧམ་ད་དེ་ཚོ་ཚང་མ་ཡག་པོ་ཟིག་གོ་ད་དེ་ཅིག་མ་འགྲིག་ཁྱེར་སོང་། རྐང་པ་ར་ཕྱིད་དེ་འདྲའི་རོ་ཆགས་སོང་། ད་དེ་སྐབས་ལས་ཤིའུ་ཟིག་འགྲིག་ག་རེད། ད་དེ་བྱས་ནས་ཡང་ཅིག་མི་ཟིག་ག་ཅིག་བློ་གཏད་ཅེས་གཏོང་ས་ཟིག་ན་ཅིག་དམིགས་བསལ་མང་བོ་ཟིག་བ་མ་རེད། ད་གཅིག་ལ་གཉིས་གསུམ་ཟིག་བ་ནི་དེ་མ་གཏོགས་ཅན་དེ་ནི་ད་ང་རྫ་དེ་དེ་ད་ན་ལྷག་དོན་དུ་ཉེན་ཁ་འདུག་དེ་བྱས་དུས་ད་སྐབས་སྐབས་བ་གྲོད་ཁ་རག་གོ་ནི་སྐབས་སྐབས་ཟ་མ་ར་རག་གོ་མ་རེད། དེ་འདྲ་བྱས་ནས་གཞུང་གི་ཆ་ནས་ད་ཅིག་ང་ཚོའི་ལུས་ཀྱི་སྟེང་གི་དཀའ་ཁག་ཟིག་གོ་ན་ད་ཅིག་ན་འགྲིག་འགྲོ་གི་འདུག་ད་གང་ལྟར་མནར་གཅོད་ཡིན་ན་ར་ད་ག་རང་རེད། ལོ་གཅིག་ད་ཟླ་བ་8་ད་རི་སྒང་ག་དེ་སྐམ་ནོ་དེ་ཡིན་ན་ར་ད་དཀའ་ཁག་མང་བོ་ཟིག་རིག་འདུག་དཀའ་ཁག་དེ་ལ་ང་ཚོ་གདོང་ལེན་བྱེད་དགོས། དེའི་སྐབས་དེ་ལ་ཅིག་སེམས་ཤུགས་མི་ཆག་པ་དེ་ད་ཧ་ལས་པ་གལ་ཆེན་པོ་བསམ་དགོས། སེམས་ཤུགས་མ་ཆག་པ་བྱས་ནས་ད་དེའི་སྐབས་ཕྱི་ལོགས་ག་འགྲོ་ཡ་དང་ད་ནི་རྣམ་པ་ཚོ་དང་མདུན་ནས་དེ་རིང་འདི་ཅིག་ལས་བསྡོམས་ཀྱི་ཚིག་འདྲ་བོ་ཅིག་བཤད་ཡ་གི་བསམ་བློ་དངོས་གནས་འཁོར་གི་ར་བ་མ་རེད། ད་དེ་རེད། རང་རང་གི་དཀའ་ཁག་ལ་གདོང་གཏད་དེ་ཐུབ་སོང་ན་མཐའ་མཇུག་གི་རྒྱལ་ཁ་ཟེར་དགོས་ར་གང་གྲུབ་འབྲས་ཟེར་དགོས་ན་ད་དེ་འདྲའི་གི་ཡང་རྣམ་པ་ཚོའི་ངོས་ནས་ཡང་དེ་འདྲའི་བྱེད་ཡ་གི་དངོས་གནས་གོ་སྐབས་ཟེར་དགོས་ལ་ཆོག་གི་འདི་གཅིག་བྱས་ནས་དཀའ་ཁག་ལ་གདོང་ལེན་ཡེད་ཐུབ་ནི་གི་གྲུབ་འབྲས་རེད་བསམ་གོ། ང་རང་གི་ངོས་ནས་ད་ག་དུས་ན་ང་ཚོ་དེ་རེད། ཕྱིའི་ལུས་སྟེང་གི་དཀའ་ཁག་དེ་ལ་ཅི་མི་སྙམ་པའི་ང་ཚོ་བཟོད་པ་སྐྱེ་དགོས་དེ་ཧ་ཅང་གལ་ཆེན་པོ་རེད། འཐབ་རྩོད་ཀྱི་བརྒྱུད་རིམ་ཚོ་སྟེང་ནས་དེ་རེད། གཉིས་པ་གི་སྟེང་ནས་ཐབས་ངའི་སེམས་ཀྱི་སྟེང་ནས་དཀའ་ཁག་ཟེར་བ་འདི་དེ་རེད། ད་ང་ཚོ་བཙན་བྱོལ་གྱི་ད་དྲི་བ་འདྲི་ནས་མེད་པའི་ཆ་ནས་ངས་དེ་ལྷན་པ་དེ་རྒྱག་ཐུབ་བསམ་སོང་། བཙན་བྱོལ་གྱི་ང་ཚོ་དམངས་གཙོ་ལུང་པ་ཡིན་པའི་ཆ་ནས་ང་ཚོས་གང་བཤད་བཤད་རེད། བདེན་པ་རེད། ང་ཚོ་ག་དུས་ཡིན་ན་ཅིག་ང་ཚོ་བཙན་བྱོལ་གྱི་གཞུང་ནས་བཙན་བྱོལ་ནས་གང་དུས་ཡིན་ན་ཅིག་གཞས་མཉམ་པོ་ཟིག་ལེན་དགོས། ང་ཚོ་རང་དམངས་གཙོ་ཡིན། ང་ཚོ་གང་ཅི་ན་ང་ཚོ་ཕྱི་ལོགས་འགྲོ་དུས་ང་ཚོ་འཆམ་ཐག་ཆོད་ཡིན་ཟེར་མང་པོ་ཟིག་གསུང་གོ་རེད། རང་རེད། བདེན་པ་རེད། འཆམ་ཐག་ཆོད། ཁྱེད་རང་ཚོ་གཞས་བཏང་ན་མྱིག་མིག་གི་སྐྱེ་ཁུ་སར་གི་གཞས་བཏང་ན་མིག་དེ་ན་གི་རེད་མ་གཏོགས་ང་ཚོ་ད་རྩ་དོན་ན་ད་གྱོང་རག་གོ་མ་རེད། 2008་གི་ལོ་ང་ཚོ་ག་རེ་བྱུང་བ་རེད་ཟེར་ན། ང་དངོས་གནས་ཕྱིའི་མནར་གཅོད་ཀྱི་ཚོར་བ་ལས་ནང་གི་བློ་ཕམ་བྱུང་ཤོས་དེ་ག་རེ་ཡིན་ཟེར་ན། ངས་དེ་རིང་ད་ཅིག་ཞུས་བཞག་ན་འགྲིག་རྒྱུ་རེད་བསམ་ན། མ་འགྲིག་ན་དགོངས་དག་ཞུ། དངོས་གནས་ངས་ད་ཅིག་ཞུ་བསམ་སོང་། དེ་ཡིན་ན། འཐབ་ཕྱོགས་གཅིག་གྱུར་པུའུ་ང་ཚོ་ཐེངས་མནར་གཅོད་རག་དགོས་དུས་སྐབས་སུ་འཐབ་ཕྱོགས་གཅིག་གྱུར་པུའུ་བརྙན་ཐུང་ཁྱེར་འོང་ད། འཐབ་ཕྱོགས་གཅིག་གྱུར་པུའུ་ཀན་སུའུ་ཞིང་ཆེན་གྱི་ཉེན་རྟོག་ཁང་ཀ་ཆི་གི་ཉེན་རྟོག་གི་འགོ་བ་ཡུས་ཏན་ཀྲུའུ་ད་ལྟ་དེ་རྒྱ་རྒན་དུ། ད་ལྟ་ངའི་རྩིས་ན་ཡོད་ནི་རེད། དེ་གི་ཀན་ལྷོ་བོད་རང་སྐྱོང་ཁུལ་གི་ཉེན་རྟོག་ཁང་གི་འགོ་བ་ཀྲང་པིན་ཆན་ཟེར་སོང་དེ། དེ་ཆ་འོང་དེ་ལས་བརྙན་ཐུང་ཐུང་ཁྱེར་འོང་དེ། བརྙན་ཐུང་ཐུང་དེའི་ནང་ན་ག་རེ་འདུག་ཟེར་ན། ང་ཚོ་གྲོས་ཚོགས་གྲོས་འགྱོ་གི་འདུག་དེ་འདྲ་ཟེར། མཚན་མོ་གློག་ད་གློག་བཀར་བཞག་གི་འདུག་གློག་བཀར་སྐབས་སུ་ད་ཡར་འོང་ངས་དེ་ཞིག་གནད་ཡོད་མི་སྣ་འབྲེལ་ཡོད་པ་ཞིག་སྙན་ཞུ་བཏང་དུས་བཞུགས་མོལ་ཚོགས་འདུ་ཡིན་ས་རེད། ད་ལྟ་ག་རེ་བྱས་ནས་བརྙན་དེ་ཤོར་སོང་ན་ཟེར་གི། རྒྱ་རི་སྒྲོལ་མ་དེ་དུས་ད་ལྟ་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་འདི་དེ་དུས་ཚོགས་གཞོན་དེ། སྐུ་ངོ་སྔོན་སོ་ཟིག་ད་མྱི་གཅིག་གཉིས་ཟིག་གི་ད་མཐོང་གི་འདུག་ངས་ཤེས་གི་འདུག་མྱིང་བཟུང་མ་བཟུང་བྱ་མི་འདུག་སྔོན་སོ་ཟིག་བརྒྱུགས་ནས་ད་མ་འགྲོ་ཟེར་དགོས་ས་རེད། སྒྲ་མི་ཤེས། སྒྲ་མེད་གི། ད་རྒྱ་ཡིག་གི་འདི་འགྲེལ་བཤད་ཅིག་བརྒྱབ་བཞག་གི། ད་འདི་རེད། ཅིག་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐག་བྲོས་སོང་ནི་ཟེར་འགྲོ། དེ་འདྲའི་རྒྱ་གི་ད་ཅིག་སྡུག་ཅག་འགྲོ་ཅིག་བཤད་བཞག་གི། དེ་ཁོང་ཚོས་ག་རེ་བཤད་གི་ཟེར་ན། ཁྱེད་རང་གི་ཡིད་ཆེས་བྱེད་ས་གི་ལེན་ཧྥང་ཀྲུང་ཧྥུ་ཟེར་གི། ད་ལེན་ཧྥང་ཀྲུང་ཧྥུ་ཟེར་ན་བཙན་བྱོལ་གཞུང་ཟེར་དགོས་ས་རེད། ལེན་ཧྥང་ཀྲུང་ཧྥུ་གི་ད་འདི་མི་དམངས་འཐུས་མི་ཚོགས་ཆེན་སྐོང་ཚོགས་ཡེད་མ་ཐུབ་ནི་རེད་ཟེར། ད་ཁྱེད་རང་ཚོ་ཡིད་ཆེས་བྱེད་ས་ཡོད་གི་ད་མེད་གི་ཟེར། ད་ང་ཚོ་ཁ་ཐུག་འགྲོ། ད་འདི་ད་ལྟ་གི་ཉེན་རྟོག་པ་དང་དེ་ཚོ་ལ་ཁ་ཐུག་བཅག་ག་དེ་ཡིན་ན་རྡུང་གོ་ནི་རེད། གཙབ་གོ་ནི་རེད། ད་དངོས་གནས་རང་གི་བཟོ་སྐྲུན་བྱས་དོ་ནི་རེད། ད་དེ་ད་དངོས་གནས་དྲང་གནས་ཅིག་སེམས་གཏིང་ཟིག་ཅིག་མེ་མདའ་གི་ཟིག་གཞུས་བཏང་འདྲ་ཟིག་ཨ་ཧ་ཧ། ད་རང་དམངས་གཙོ་ལོག་པ་རེད། ལུང་པ་རེད། ད་དེ་རྩ་རྒྱག་རྒྱུ་ཡོད་རྒྱུ་རེད། ད་ང་ཚོ་དེ་འདི་བཞག་བཏང་ངེ་འགྲོ་དགོས་ཡ་ད་མི་འདུག 2008་གི་ལོ་གི་གནད་འགག་འདི་འདྲའི་ཟིག་ལ་དངོས་གནས་དྲང་འདི་ན་ང་ཚོ་ཤ་གི་ད་ལྕགས་ད་གཏུག་གི་ག་ནས་བཀོད་དེ་ན་མནར་གཅོད་འདི་མོ་ཟིག་གི་སྟེང་ནས་གདོང་ལེན་ནས་བཀོད་དེ་སྐབས་སུ་ང་ཚོ་འདི་འདྲའི་ཟིག་ད་ཅང་མེད་གི་བསམ་མེད། དངོས་གནས་བློ་ཕམ་ཞིག་བྱུང་སོང་། ད་དེ་ད་མ་འོངས་པ་ཡིན་ན་ང་ཚོ་དངོས་གནས་ཅིག་གཞི་མཉམ་པོ་ཟིག་མི་ལེན་ན་ཅི་ནས་ག་དུས་ན་ང་ཚོ་རྙོག་དྲ་བྱུང་དུས་དཀོན་མཆོག་གསུམ་དངོས་གནས་ཕྱོགས་གཅིག་མེད། ད་དངོས་གནས་དཀོན་མཆོག་གསུམ་དཔང་པོར་བཞག་ནས་ཕྱོགས་གཅིག་མེད། ད་ག་དུས་ན་སེམས་ཟིག་ནག་ལྷུང་གྱིན་འདུག་ད་ང་ཚོ་ད་མཉམ་པོ་ཟིག་བཞག་གི་རེད། ད་ཡང་དེ་བརྙན་ཐུང་ཐུང་དེ་ཁྱེར་སོང་། ད་ཡང་འུ་ན་བཙོན་ཁང་ནང་ནང་འདི་ཚོ་ཡང་གཞུ་སྐྱིད་རེད་གོ་ནས་བསམ་དུས། ཅིག་བ་གི་དབུགས་མི་ཁ་ཅིག་དེའི་སྐབས་ཀྱི་ཚོར་བ་དེ་ཡོང་དུས་དབུགས་ཁ་སོ་མི་ལོང་བ་བྱས་དུས་དེ་འདྲའི་གི་ཚོར་བ་དེ་ཡོང་གི་འདུག་དཀོན་མཆོག་གསུམ་ཡོང་གི་འདུག་ད་ལྟའི་དེ། རྣམ་པ་ཚོས་དེ་བཀའ་སྤྱི་གཉིས་ཆ་གི་ངོས་ནས་ནས་ད་མ་འོངས་པ་ན་ན་གཞོན་དེ་ཚོའི་ངོས་ནས་ཅིག་ད་ང་རང་གི་གཞི་འདི་དེ་རང་འདི་གཞི་དགོས་ཀྱི་ཟེར་འདི་ཅི་མི་དགོས་ཀྱི་ཟེར་མི་ཤེས་གི། ད་གནས་བབ་ལྟར་ད་རང་གི་སེམས་ཀྱི་སྟེང་གི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་ཡིན། ད་གི་སྟེང་ནས་ད་ཅིག་འགྲིག་མ་སོང་བ་ད་དེ་མོ་ཡོད་ན་ནི་བཟོ་གསར་མཐོར་གཤེགས་བྱས་ནས་ད་དངོས་གནས་ང་རང་གི་ནི་དེ་ཅིག་ཕོག་དགོས་ཡ་དང་འདི་ཅིག་གི་ཕྱོགས་ཟིག་ག་རྒྱག་དགོས་ཡ་དང་དཀོན་མཆོག་གསུམ་དངོས་གནས་མེད། དེ་ཅིག་ད་མ་འོངས་པ་ང་ཚོ་བཙན་བྱོལ་མི་ནི་ཆང་གི་གཞིས་ལུས་རྒྱ་ཆེའི་མི་མང་གི་བཙོན་ཁང་ནང་ན་ཡོད་ནི་ང་རང་གི་ད་འཐབ་གྲོགས་སྙིང་འདྲ་མང་པོ་ཟིག་ཡོད། འོ་དེ་ཚོའི་དཀའ་ཁག་མང་པོ་ཟིག་ད་འདི་གདོང་ལེན་འདུག་དེ་འདི་མོ་བྱེད་གི་ད་ན་འདི་ཆོ་གི་སེམས་ཤུགས་ཆག་གི་རེད་བསམ་རྒྱུ་མ་གཏོགས་ཟེར་མི་ཅིག་མེད་གི། དེ་ཡི་དེ་ད་ངས་བཤད་ད་མི་ཐུབ་གི། དེ་མོ་ཟིག་བྱས་ནས་ད་རྣམ་པ་ཚོ་ཚང་མ་དགོངས་དག་བཞིན་ཐུགས་རྗེ་ཆེ། མ་འོངས་པ་ན་ཚང་མ་གི་དེ་སེམས་པ་འཛིན་རྒྱུ་རེ་ཡིན། ཐུགས་རྗེ་ཆེ། ཆབ་སྲིད་བཙོན་ཟུར་དགེ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དུས་རབས་21་ནང་ལ་ད་དཔེ་མི་ཚེ་ནང་ལ་དེ་འདྲ་གོ་མ་མྱོང་ཅིག་བཤད་སོང་ར། སེམས་ཁྱོད་རང་ནི་བྱེད་ཐུབ་མ་སོང་། ཁྱེད་རང་དེ་འདྲའི་དཀའ་ལས་བརྒྱབ་ཕེབས་ཤག་དངོས་གནས་ཁོ་རང་རྗེས་སུ་ཡི་རང་ཡོད། དངོས་གནས་ཁོ་རང་དེ་འདྲའི་ཧང་སངས་སོང་། སྒྲུང་མང་པོ་ཀློག་མྱོང་གོ་མ་མྱོང་འདྲ། དེ་འདྲ་ད་ལྟ་བར་དུ་གོ་མ་མྱོང་ད། ཧམ་གོ་ར་སང་དེ་རིང་འདི་གོ་འདི་ར་ཡག་པོ་ཞེ་དྲག་བྱུང་སོང་བསམ་ང་རང་ལ་ད་ད་རང་ཞུ་ཡས་ཡིན། ང་ཚོ་ཚང་མ་ངོས་ནས་ཁྱེད་རང་ལ་དམིགས་བསལ་གྱི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་འདྲས་ཞིག་མ་བཀའ་མོལ་གནང་བ་གི་མྱང་ཡ་ད་མང་པོ་མྱངས་རེད་ནས་ང་ཚོ་བཤད་ཐུབ་ཀྱི་མ་རེད། ཁ་ཤས་དཀའ་ངལ་ཡོད་རེད། འདི་ནས་དེ་རིང་ཁྱེད་རང་གིས་འདི་འདྲས་གསུངས་བྱུང་བ་དེ་ད་ང་ཚོ་དཔེ་སེམས་ནང་ལ་དཔེ་ཚོར་བ་མ་འདྲ་ཅིག་སླེབས་སོང་ནས་ཁོ་རང་རྗེས་སུ་ཡི་རང་ཡོད། རྗེས་སུ་ཡི་རང་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། དྲི་བ་འཁྱེར་དགོས་ཀྱི་མེད། ལགས་སོ། འདི་དྲི་བ་མེད་ན་ད་ང་ཚོས་དེ་རིང་འདི་འདྲས་བྱས་ནས་ད་ཕལ་ཆེར་ལས་རིམ་འདི་འདི་འདྲས་བྱས་མཇུག་བསྡུ་ཡིན། ཨ་ནི་དང་པོ་ངས་ལས་རིམ་མཇུག་མ་བསྡུ་སྔོན་ལ་ད་ངས་ཀྱི་ང་ཚོ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་བྱས་ནས་རྒན་ལགས་ལ་ཅིག་ཁ་ལོ་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་རྒན་ལགས་དེ་རིང་གཏམ་བཤད་གནང་རོགས་བྱས་ཐོབ་ཐོབ་ཆགས་ཀྱི་རོགས་ཞེས་འདི་འདྲས་བྱས་ནས་རྒན་ལགས་ལ་ཅིག་རེ་སྐུལ་ཞུས་པ་ནང་བཞིན་རྒན་ལགས་ཀྱིས་དེ་ལ་ཨ་ནི་ཅིག་ཐུགས་སྨོན་གནང་བྱས་ནས་དེ་རིང་དེ་སྐུ་ངལ་འཛེམས་མེད་ཐོག་ལ་ཕེབས་བྱས་ནས་རྒན་ལགས་གཏམ་བཤད་གནང་བ་དེ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྒན་ལགས་ཀྱི་གཏམ་བཤད་དེ་དངོས་གནས་རེད། ཅིག་ཁ་ལོ་སེམས་ཚོར་ཆེན་པོ་ཞེ་པོ་ཞིག་ད་ང་ཚོ་གི་ད་ངའི་ལག་མོ་ནས་རྒན་ལགས་ཀྱིས་དེ་ནས་མང་པོ་ཅིག་གསུངས་གནང་སོང་། ཨ་ནི་ཅིག་སེམས་ཤུགས་རེད། སྙིང་སྟོབས་རེད། ཨ་ནི་ཅིག་དམིགས་བསལ་ང་ཚོ་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིད་ཆེས་རེད། དད་པ་འདི་ཚང་མ་གི་ཅིག་མང་པོ་ཞེ་པོ་ཅིག་འདི་ནས་མ་ཅིག་ད་གསུངས་གནང་སོང་། ཨ་ནི་འདི་ནང་བཞིན་ང་ཚོ་དེ་གཏམ་བཤད་ལས་རིམ་དེ་ལ་བཅར་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་དངོས་གནས་ཀྱི་སེམས་ཚོར་ཆེན་པོ་ཅིག་སྐྱེ་བའི་ངས་རེ་བ་ཞུ་གི་ཡོད་ལབ་ཞུ་ཡ་ཡིན། ཨ་ནི་མཐའ་སྡོམ་དེ་ལ་ངས་ཀྱི་ང་ཚོ་ཕྱི་དྲིལ་སྐུ་ངོ་དྲུང་ཆེ་མཆོག་ནས་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་མཚོན་དོན་ཆེད་དུ་སྐུ་ངོ་ད་ལྟ་རྒན་འཇིགས་མེད་མཆོག་ལ་ཨ་ནི་ཕྱག་རྟགས་ཆུང་ཆུང་ཞིག་ཕུལ་རོགས་གནང་ལབ་ཀྱི་ལ།